From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་24། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་10་རེས་གཟའ་སྤེན་པ་ཉིན་གྱི་བོད་ནང་ཉིན་གཅིག་ནས་200་ཚེས་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་ཀྱི་རང་བཙན་སྒེར་ལངས་བཟོ་བ་ལོ་59་འཁོར་བའི་ཉིན་མོ་དེ་རེད་ཡོད་རེད། ཕྱི་ལོ་1959་ལོ་ལ་བོད་ཀྱི་རྒྱལ་ས་ལ་བོད་མི་ཚོས་ཀྱི་རང་བཙན་སྒེར་ལངས་བཟོ་དུས་འབྲེལ་ཡོད་མི་སྣ་རེ་ཡོད་པ་གྲས་ལ་སྐབས་དེ་དུས་ཀྱི་ལོ་རྒྱུས་དྲི་བ་ནང་དུམ་བུ་དང་པོ་ནས་གཉིས་པ་གཉིས་རྣམ་པ་ཚོས་ཀྱི་གསན་ཚར་ཟིན་རེད། ད་དུམ་བུ་གསུམ་པ་དེ་གསན་རོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེན་གཡོལ་ཆེད་ས་གནས་གཞན་ཞིག་ལ་ཕེབས་རྒྱུ་ཐུགས་གཏན་འཁེལ་བ་བཞིན། མགྲོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་ལགས་ཀྱི་རྒྱུས་སྟོན་བཀོད་སྒྲིག་འོག་ཀུན་བདེ་གླིང་རྫ་ས་འོད་ཟེར་རྒྱལ་མཚན་ལགས་སོགས་ཕྱག་རོགས་ཁག་ཅིག་ལ་ལས་བགོས་གནང་ཡོད་པ་བཞིན། ཞུ་སྒོའི་ལས་དོན་རྣམས་གསང་བ་ཕྱི་གྱར་མི་འགྲོ་བར་ཕེབས་སྒྲིག་ཞུ་དགོས་ཀྱི་ཡོད་ཅིང་། དེ་ཡང་འབྲེལ་ཡོད་རྣམས་ནས་རང་གི་སྲོག་ལ་ཐུག་ཀྱང་གནད་དོན་དེ་ཕྱི་གྱར་མི་འགྲོ་བར་འགན་ལེན་དམ་བཅའ་གཙང་མ་བཞག་ཡོད་པ་རེད། དེ་ཡང་བཀའ་ཟུར་དམ་པ་ཀུན་བདེ་གླིང་རྫ་ས་འོད་ཟེར་རྒྱལ་མཚན་ལགས་ཀྱིས་འདི་ག་ཨ་རི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། མཐའ་མར་དེ་ད་དེབ་ཐེར་དམག་སྒར་གྱི་ནང་ནས་ད་ད་ལྟ་འགོ་ཁྲིད་ཀྱི་མདའ་དཔོན་བཀྲ་ཤིས་དཔལ་རབ་ལགས་དང་། རོ་དཔོན་དབང་ལྡན་ལགས་འདུག་བརྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་འདུག་དེ་ཁོང་ཚོ་གསུམ་པོ་དེ་བདེ་སྐྱིད་གླིང་ག་ཡ་ངའི་ཤག་ལ་ཡ་སྐད་བཏང་བྱས། ད་དེ་རིང་ང་ཚོ་དེ་ཡ་བཀའ་མོལ་ཅིག་ད་ཉེན་ཁ་ཆེན་པོ་རུ་ཅིག་ད་ཅིག་ཛ་དྲག་པོ་ཅིག་གི་བཀའ་མོལ་ཞུ་ཡ་ཡོད། བྱས་ཙང་དེ་སྐད་ཆ་དེ་ཕྱི་ལ་ཕྱིན་ན་ནི་དངོས་གནས་དྲང་གནས་པའི་ཞེ་པོ་ཅིག་གི་ད་ཅིག་ད་ག་ཟེར་དགོས་རེད། ད་དྲག་ད་སྡུག་ཅག་ཞེ་པོ་ཅིག་ཡོང་ས་རེད། བྱས་ཙང་ད་འདི་ཚོ་པས་ཅིག་ང་རང་གསུམ་པོ་དེ་གི་མ་གཏོགས་ཅིག་ཁོ་ན་གསུམ་དང་ང་མ་གཏོགས་ཅིག་ད་མ་ཕྱིན་པ་རུ་དེ་འདྲས་ཅིག་དེ་བྱེད་དགོས་ཀྱི་འདུག་བྱས་ཙང་འདི་ཕྱི་གྱར་མི་འབྱུང་རུ་ཅིག་ངེས་པར་དུ་དགོས་ཀྱི་འདུག་བྱས་ཙང་ཨ་ལས་ངས་ལ་ཡ་ངས་བཀའ་མོལ་དུ་མ་ཞུས་གོང་ལ་ཡ་ང་རང་ཚོ་ཅིག་གཅིག་གིས་གཅིག་ལ་ཡ་དམ་ཚིག་གཙང་ངེས་ཁས་བྱས་ང་ཚོ་མནའ་བསྐྱལ་ན། ཨ་ནི་པས་ད་ང་རང་ཚོ་བོད་པ་ཟེར་མཁན་དེ་ད་འདི་མ་གཏོགས་ཐབས་ཤེས་གང་ཡོད་མ་རེད། མནའ་བསྐྱལ་ན་ཡག་པོ་ཡོང་གི་ཡིན་པ་འདྲ་ག་འདྲས་འདུག་ཟེར། ད་ག་རང་ཞུ་གི་ཡིན། ཁོ་རང་ཚོ་གིས་དང་བློ་ཁོ་རང་རུ་གནང་རྗེས་འདུག་བྱུང་སོང་། གྲྭ་བཞི་དམག་སྒར་གྱི་བརྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་ནས་ཕེབས་ཐོན་གྱིས་རྒྱ་གར་གྱི་ས་མཚམས་བར་སྐུ་སྲུང་བའི་ཞབས་ཞུར་བཅར་མཁན་ཞིག་ཡིན་ཞིང་། ཁོང་དེང་སྐབས་བཞུགས་སྒར་རྡ་རམ་ས་ལར་བཞུགས་ཡོད་པས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ཕྱོགས་གསང་རྒྱ་གནང་ཕྱོགས་ཐད་ཁོང་ལ་བཅར་འདྲི་ཞུས་སྐབས་ཁོང་གིས་གསུངས་དོན། སྐབས་དེའི་ཕྱག་ལས་གནང་མཁན་གཞུང་ཞབས་རྣམ་པ་ཚོ་དང་གནད་ཡོད་མི་སྣ་ཚོས་གསང་བ་དམ་པོ་གནང་ནས་ཕྱི་བསྒྲགས་རབ་དེ་འདྲའི་རྩ་བ་ནས་བྱུང་ཡོད་མ་རེད། ཡིན་ནའི་ང་ཚོ་ད་ཅིག་ལས་འགན་ཡོད་པ་ཚོ་ལ་ཆ་བཞག་སོང་ན་ང་ཚོ་གྲྭ་བཞི་དམག་མིའི་འགོ་དམག་རབ་ཅིག་ཆ་བཞག་ན་ཨ་ནི་ཁོང་ཀུན་བདེ་གླིང་གཟིམ་ཤག་བདེ་སྐྱིད་གླིང་གའི་གཤམ་དེ་ཡོད་རེད། དེའི་ནང་ལ་ཨ་ནི་བཙུན་མ་དམར་ནག་གཉིས་དཔང་པོར་བཞག་ནས་དམ་བཅའ་བཞག་དགོས་ཀྱི་ཅེས་བཀའ་གནང་སོང་། དམ་བཅའ་ག་རེ་བཞག་དགོས་རེད་ཞུ་དུས་སྒང་ལ་ཨ་ནི་ད། རྒྱལ་བ་རིན་པོ་ཆེ་འདུག་ཆིབས་བསྒྱུར་གནང་གི་ཡོད་རེད་ཅེས་གསུངས་པ་མ་གཏོགས་ཆིབས་བསྒྱུར་ག་པར་གནང་དང་མ་གནང་དང་། དུས་ཚོད་ག་རེ་ཡིན་མིན་རྩ་བ་ཉིད་ནས་གསུངས་ཡོད་མ་རེད། དེ་ད་གསང་བ་དམ་པོ་ཞིག་བྱེད་དགོས་རེད། ཁྱེད་རང་ཚོས་དམ་བཅའ་བཞག་དགོས་རེད་ཟེར་ནས་ང་ཚོ་བཙུན་མ་དམར་ནག་གཉིས་ཀྱི་མདུན་ལ་ཁོང་ཀུན་བདེ་གླིང་དང་བཀྲ་ཤིས་དཔལ་རབ་ལགས་གཙོ་བོ་བྱས་ནས་དམ་བཅའ་འདུག་བཞག་བྱས། དེའི་དམ་བཅའ་བཞག་མཁན་དམག་སྒར་འགོ་བྱེད་ནང་ནས་རུ་དཔོན་དང་པོ་བསོད་ནམས་རྡོ་རྗེ་དང་བཞི་པ་དབང་ལྡན་བཀྲ་ཤིས། བརྒྱ་དཔོན་ང་སྐལ་བཟང་དགྲ་འདུལ་བཅས་འདུག་སེ་རེད། ང་ཚོ་དམ་བཅའ་བཞག་མཁན་འདུག་བཞག་པ་རེད། དེ་མ་གཏོགས་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། བཀའ་ཟུར་དམ་པ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཀྱིས་མུ་མཐུད་གསུངས་དོན་ལ། སྤྱི་ཟླ་3་པའི་ཚེས་17་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་ནས་ཉེན་གཡོལ་ཕེབས་རྒྱུ་ཐུགས་གཏན་གཙང་འཁེལ་ཟིན་རྗེས། ༸གོང་ས་མཆོག་དང་བཀའ་བློན་རྣམ་པ། ཡོངས་འཛིན་རྣམ་གཉིས། ཡབ་གཞིས་སྐུ་འཁོར་བཅས་ཚོགས་ཁག་ཆ་བགོས་ཀྱིས་ཕེབས་སྒྲིག་ཞུས་ཏེ། རིམ་བཞིན་ར་མ་སྒང་གྲུ་ཁའི་ཕྱོགས་སུ་ཕེབས་གནང་ཡོད་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་ནོར་བུ་གླིང་ག་ནས་ཡར་ཆིབས་ཐོག་འཁྱོག་སྟངས་འདི་གས་དེ་སྐུ་ངོ་ཆེན་མོ་ང་གཉིས་འཆར་གཞི་རུ་ཅིག་བཏིང་བྱས། ད་ཆུ་ཚོད་འདི་འདྲ་ཅིག་ལ་ཡ་ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་རྒྱུ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་བཀའ་ཤག་སྐུ་འཁོར་འདི་གས་དེ་ཕེབས་རྒྱུ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་བཀའ་ཤག་མཉམ་དུ་ལ་ཡ་བཙུན་གཟིམ་རྣམ་པ་ཚོ་དང་འདུ་སྐུ་ངོ་ཚོ་འདུག་སེ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་ཡོངས་འཛིན་རྣམ་པ་ཚོ་ཕེབས་ཡ་ཡིན་ད། སྐུ་འཁོར་འདི་གས་དེ་ཕེབས་ཡ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་ད་ཡབ་གཞིས་ཀྱི་སྐུ་འཁོར་ཚོ་ཕེབས་ཡ་ཡིན་ད་ཟེར་བྱས་པས། དེ་གས་དེ་ཕར་ཚུར་གྲ་སྒྲིག་རུ་ཆུ་ཚོད་ཆུ་ཚོད་ཆུ་ཚོད་བཀག་བྱས་འདུག་སེ་ཞུས་པ་ཡིན། དེ་བྱེད་དུས་ག་ནས་ཨ་ནི་འདི་ནས་མི་སྣ་ཡར་མོ་ཊའི་ནང་ལ་ཡར་མི་སྣ་ཡར་ཕེབས། དེ་ནས་ཨ་ནི་ཆང་སྒོའི་ཁ་ཐུག་དེ་ཡར་མོ་ཊ་དེ་བཀག་མར་བབས། དེ་ནས་ཨ་ནི་ཕར་ཚུར་ཅིག་ཕེབས་ནས་ངའི་ཤག་གི་ལྟག་སྒོ་དེ་ཡོད་རེད། དེ་ནང་ནས་ཕེབས་བྱས་ས་ས་རུ་དེ་ཕ་གིའི་ངའི་ཤག་གི་ལྟག་སྒོའི་ནང་ནས་ཡར་ཕེབས་ཏེ་ཡི་གེ་ཤག་ལ་ཡར་ཨ་ནི་སྐྱབས་རྗེ་རྣམ་པ་གཉིས་དང་བཀའ་ཤག་དང་སྐུ་ངོ་བཙུན་གཟིམ་རྣམ་པ་ཚོ་དང་འདུག་སེ་བྱས་བྱས་མི་སྣ་ཡར་ཕེབས་ཡས་བཏང་རབས་དེ་གས་དེ་འདུག་སེ་དེ་རྟེན་འབྲེལ་ཞུ་བྱས། དེ་ནས་ཨ་ནི་ཚོགས་ཁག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 ་བྱས་བྱས་ཕར་ར་མ་སྒང་གྲུ་ཁ་ཡར་ཕར་འདུག་སེ་རིམ་པས་རིམ་པས་རིམ་པས་བྱས་འདུག་སེ་ཕར་ཕེབས་པ་རེད། དེ་ཉིན་མཚན་གྱི་ཆུ་ཚོད་10་པ་ཙམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ན་བཟའ་དཀྱུས་མ་ཆུ་ཆེན་མཆོད་དེ་སྐུ་སྲུང་ཡིན་ཁུལ་གྱི་གསང་རྒྱ་དམ་པོའི་ཕེབས་ཐོན་གནང་ཡོད་པ་དང་། དེ་ཡང་༸གོང་ས་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་ནོར་གླིང་ཕོ་བྲང་བཞག་སྟེ་ཕྱོགས་ཕེབས་གནང་དགོས་གྱུར་བའི་གནས་ཚུལ་བྱུང་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ལ་ཚོར་སྣང་ཇི་བྱུང་སྐོར་འདི་ལྟར་འགྲེལ་བརྗོད་གནང་འདུག། ངོས་ལ་དམག་མིའི་གྱོན་གོས་ཤིག་དང་ཞྭ་མོ་ཞིག་གོ་སྒྲིག་ཡོད་པ་ལྟར་ཆུ་ཚོད་10་མ་ཟིན་ཙམ་ལ་ངས་ཡིད་སྐྱོ་ལྷང་ལྷང་གིས་བཅོམ་ལྡན་འདས་ཀྱིས་གནང་བའི་གྱོན་པ་གྲྭ་ཆས་ཕུད་དེ་ཁོང་གི་ཆས་གོས་གྱོན། དེ་ནས་ལྷ་ཁང་དུ་ཕྱིན། རང་གི་གདན་ཁྲིའི་ཐོག་བསྡད་དེ་སངས་རྒྱས་ཀྱི་གསུང་ཤེར་ཕྱིན་8000་པ་ཞིག་ཞལ་མཇལ་གྱིས་དབུ་ནས་བཟུང་སྟེ་ཇི་ལྟར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ངེས་པར་འབྱུང་བར་གྱུར་བ། དེ་བཞིན་དུ་ཁྱོད་སྤོབས་པ་གྱིས་ཤིག་ཅེས་པའི་བར་བཀླགས་ཏེ་སྨོན་ལམ་བཏབ། གློག་ཞུ་ཅུང་ཟད་འོད་མདངས་ཆུང་དུ་བཏང་། ཕྱི་རུ་ཐོན་སྐབས་བསམ་བློའི་ནང་ཡིད་སྐྱོའི་ཚོར་བ་གང་ཡང་མ་བྱུང་ཞིང་། ཆུ་ཚོད་ཀྱི་ཚག་སྒྲ་དང་ངོས་རང་རྐང་པ་སྤོས་པའི་སྐད་སྒྲ་མ་གཏོགས་གཞན་ཚང་མ་ཁུ་སིམ་འཇམ་ཐིང་དུ་གནས་པའི་ངང་མར་ཡོང་སྟེ་ཕོ་བྲང་གཟིམ་སྒོ་ནང་མར་དམག་མི་གཅིག་དང་སྒོ་བར་པར་དམག་མི་གཅིག་བཅས་ངོས་སྒུག་སྡོད་བྱས་འདུག། ཁོང་ཚོའི་ས་ནས་མེ་མདའ་རིང་མདའ་གཅིག་བླངས་ནས་ཕྲག་ཏུ་བཀལ་ཏེ་དམག་མིའི་ཆས་ཚུལ་ཆ་ཚང་བ་བཟོས། དམག་མི་ཚོས་ངའི་རྗེས་སུ་ཡོང་། ངའི་མི་ཚེའི་ནང་འཚོ་བ་བདེ་སྐྱིད་དུ་མྱོང་བའི་སྐྱེད་མོས་ཚལ་ལྡུམ་ར་མཚན་མོའི་མུན་པས་ཁྱབ་ཅིང་། ཟླ་བའི་འོད་སྣང་ཅུང་ཟད་འཕྲོ་བའི་ནང་རྐང་འགྲོས་ཀྱིས་ཡོང་། སྐུ་སྲུང་མདའ་དཔོན་གྱིས་ལྡུམ་རའི་སྒོ་དང་ལྕགས་རི་ནང་མའི་སྒོ་སྲུང་བ་ཚོ་ཕན་ཚུན་ཁ་འཐོར་གྱིས་བཏང་སྟེ་ཁོ་རང་སྒོ་དང་པོའི་འགག་དང་རོགས་མི་གཞན་གཉིས་རྒྱལ་སྒོ་གཉིས་པའི་འགྲམ་ནས་མཉམ་དུ་བྱུང་། གྲུ་འཛིན་ཕོ་བྲང་གི་དཔེ་མཛོད་ཁང་དང་མགོན་པོ་ཁང་སོ་སོའི་མདུན་དུ་སླེབས་མཚམས་ཞག་ཕུད་ཀྱིས་གུས་འདུད་སྨོན་ལམ་རེ་བྱས། སྤྱི་མཁན་དང་མགྲོན་ཆས་སྐུ་སྲུང་མདའ་དཔོན་བཅས་མདུན་ཕྱོགས་དང་ཁོ་བོ་དང་དམག་མི་གཞན་གཉིས་རྒྱབ་ཕྱོགས་སུ་བསྐྱོད་དེ་ལྷོ་རྒྱུད་གླིང་གའི་ནང་ནས་ལྕགས་རི་ཕྱི་མའི་སྒོ་འགག་ཏུ་ཕྱིན་ཞིང་། མི་མང་ཚོས་ངོས་མི་ཤེས་པའི་ཆེད་དུ་ངས་མིག་ཤེལ་ཕུད་ཡོད་སྟབས་ཕྱིའི་མུན་ནག་དང་བཅས་ཧ་ལོལ་ཞིག་གི་ནང་བཅའ་སྐྱོད་བྱས། ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཀྱིས་གསུངས་དོན་ལ། ནོར་གླིང་ཕོ་བྲང་དུ་གཞུང་ཞབས་ཆེ་འབྲིང་དང་སྐུ་སྲུང་བ་སོགས་མང་པོ་ཡོད་པ་མ་ཟད། ཕོ་བྲང་གི་ཕྱིར་ལྷ་སའི་མི་མང་སྟོང་ཚོ་མང་པོ་ཡོད་པ་ཚོས་༸གོང་ས་མཆོག་གི་ཉེན་སྲུང་ལས་འབྱོར་ཡོད་སྟབས། མི་མང་དང་ལས་བྱེད་པའི་ཤེས་ཚོར་མི་ཡོང་བའི་ཆེད། ཕྱི་ཚེས་17་གོང་ནས་དགོང་ལྟར་མགྲོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་ལགས་དང་ལས་བྱེད་གཞན་རྣམས་ཀྱིས་ཕོ་བྲང་གི་སྐུ་སྲུང་ལ་ཞིབ་འཇུག་ཏུ་ཕེབས་ཀྱི་ཡོད་པའི་ཚུལ་གྱིས་དགོང་ལྟར་སྐོར་གཡེང་གནང་ཡོད་པ་དང་། ཕྱི་ཚེས་17་ཉིན་དངོས་གཞིའི་ཆིབས་བསྒྱུར་སྐབས་རྣམ་ཀུན་སྐོར་སྐྱོད་གནང་གི་ཡོད་པའི་ངང་ཚུལ་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུས་ཀྱིས་ར་མ་སྒང་གྲུ་ཁའི་ཕྱོགས་སུ་ཕེབས་ཐོན་མཛད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་ནོར་བུ་གླིང་ག་ནས་དྲན་དགོས་རེད་པ། ད་ནོར་བུ་གླིང་ག་ལ་ཡ་དེའི་སྐུ་མདུན་བཞུགས་ཡོད་ན། དེའི་སྐུ་མདུན་གྱི་སྐུ་སྲུང་འདི་གས་དེ་ནང་མའི་སྐུ་སྲུང་འདི་གས་དེ་ཡོད་རེད། དེ་ནས་འདིའི་ལྕགས་རི་གཅིག་ཡོད་རེད། དེའི་ནང་ལོགས་འདི་གས་དེ་ལ་ཡ་མི་མང་གི་སྐུ་སྲུང་གཅིག་ཡོད་རེད། ལྕགས་རིའི་ཕྱི་ལོགས་འདི་གས་དེ་ལ་ཡ་མི་མང་གི་སྐུ་སྲུང་གཅིག་ཡོད་རེད། ད་འདི་གས་དེ་གང་ག་ལོག་གཅིག་གིས་མ་ཤེས་པ་འགྲོ་གི་རེད་པ། ད་ག་འདྲ་སེ་དོན་དགོས་རེད། འདི་དེ་ནི་པ་དོན་དག་ནང་ནས་དོན་ཤེས་ཀྱི་ཡོད་མ་རེད། དོན་མ་ཤེས་པ་གི་ཡིན་ཙང་ཨ་ནི་དེ་དེའི་སྐོར་ལ་ཡ་འཆར་གཞི་རུ་མང་པོ་ཞིག་བཏིང་རྗེས་དེ་སྔ་ཉིན་ནས་རེ་ཅིག་དགོང་དག་མཚན་ནག་གུང་ལ་ཡ་ཅིག་སྐོར་གཡེང་རེ་ཅིག་རྒྱབ་པ་ཅིག་ག་ཅིག་ཅིག་མཚན་ལ་ཡ་ཅིག་སྤེལ། ད་སྐུ་མདུན་ཕེབས་དུས་ག་ནས་ཕེབས་སྟངས་ཀྱི་དེའི་བཟོ་ལྟ་བྱས་རྗེས་ཕེབས་མཁན་དེ་སྤྱི་ཁྱབ་མཁན་པོ་དང་ད་ག་ནང་བཞིན་སྐུ་ངོ་ཆེན་མོ་དང་ད་ནི་བཀའ་ཤག་ནས་བཀའ་བློན་སྐུ་ན་གཅིག་གཉིས་རེ་འདི་བྱས་རྗེས་འདུག་ཟེར་ནས་དགོང་དག་མཚན་ལ་ཡ་ནང་སྦྱོང་རེ་བྱས་རྗེས་དེ་མི་ཚོས་བསམ་ཨོ་མདང་དགོང་གི་སྐོར་གཡེང་ལེགས་སོ་དོ་དགོང་གི་སྐོར་གཡེང་ཡོང་གི་བསམ་བསམ་རེ་མ་གཏོགས་སྐུ་མདུན་དངོས་གནས་ཕེབས་དུས་ག་ནས་ཧ་གོ་ཡ་མེད་པ་ཅིག་ད་དོན་དགོས་རེད་པ། ཁོ་གོ་ན་ནི་མ་དེ་བྱས་རྗེས་མ་དོན་དུས་ག་ནས་འོ་འདུག་ཟེར་རྗེས་སྐུ་མདུན་ནོར་བུ་གླིང་གི་ རྒྱལ་སྒོ་ལྷོ་སྒོ་འཇོག་ལ་གཞུང་སྒོ་དེ་ཤར་རེད། ལྷོ་དེ་ནོར་བུ་གླིང་ག་དེ་རེད། ནོར་བུ་གླིང་ག་རྒྱལ་སྒོ་བཞི་ཡོད་རེད། ཤར་སྒོ་ནུབ་སྒོ་བྱང་སྒོ་ཚུར་དེ་ནོར་བུ་གླིང་ག་སྒོ་བཞི་ཡོད། སྒོ་བཞིའི་ནང་ནས་གཞུང་སྒོ་དེ་ནས་མ་ཕེབས་ཏེ་ལྷོ་སྒོ་དེ་ནས་ཕེབས་ན་ཕར་དེ་ནས་ཕར་བལྟས་ཚེ་མི་ཉུང་བ་དང་། ལམ་སང་ཤིང་ནགས་དཀྱིལ་ཐུག་གི་རེད། ཤིང་ནགས་ལ་ཐུག་གི་ཡིན་ཙང་དེ་ཚེ་ཤིང་ནགས་དེ་ཕར་བགྲོད་འགྲོ་དུས་ག་ནས་ད་ག་ལམ་སང་ཡར་ཕེབས་ན་དེ་ཐུག་གི་རེད། ག་ཚོད་རེད། ཨ་ནི་དེ་ནས་ཕར་བྱེ་མ་དང་རྡོ་རུག་དཀྱིལ་ལ་ཡ་རྡོ་རོག་དེ་འདྲ་ཆུའི་རྡོ་རོག་དེ་འདྲ་ཡོང་བ་དེ་འདྲ་དཀྱིལ་ལ་ཕེབས་ན་ཨ་ནི་ཕ་གི་གཙང་སྒོ་ཕར་ཐུག་འགྲོ་གི་རེད། དེ་འདྲ་སོང་ཙང་ཕ་ནས་ཕེབས་ཆོག་ཆོག་བྱས་བྱས། གྲ་སྒྲིག་ཞུས་བཞག་པ་རེད། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་ནོར་གླིང་ཕོ་བྲང་ནས་ཕེབས་ཐོན་མཛད་སྐབས། སྐྱིད་ཆུ་བྱང་རྒྱུད་ནོར་སྟོད་གླིང་གའི་ནང་རྒྱ་མིའི་དམག་སྒར་ཆགས་ཡོད་པར་བརྟེན། རྡོ་རུག་ཅན་གྱི་ཕེབས་ལམ་ལ་ཆིབས་པ་ཆིབས་ཁྲའི་ཐོག་ཕེབས་དགོས་ཀྱི་ཡོད་སྟབས། རྒྱ་དམག་གིས་རྟའི་རྨིག་སྒྲ་གོ་ཐོས་བརྒྱུད་༸གོང་ས་མཆོག་ཕེབས་ཀྱི་ཡོད་པ་ཤེས་རྟོགས་ཡོང་ཉེན་ཐུགས་འཚབ་དང་བཅས་ཕེབས་གྲུ་ཀོ་བའི་ནང་གསང་སྟབས་ཀྱིས་ཕེབས་ཏེ་གཙང་པོ་བཅད་ཡོད་པ་དང་། གཙང་ཆུ་ཐོན་རྗེས་སྔ་ས་ནས་གོ་སྒྲིག་ཞུས་པ་བཞིན་ཆིབས་རྟར་ཆིབས་ཏེ་དེ་ཉིན་མཚན་གང་ཕེབས་ཡོད་འདུག། དེ་ཡང་གྲྭ་བཞི་བརྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་ཀྱིས་༸གོང་ས་མཆོག་ར་མ་སྒང་གྲུ་ཁར་ཕེབས་ཐོན་གནང་སྐབས་ཀྱི་གནས་ཚུལ་སྐོར་འགྲེལ་བརྗོད་གནང་དོན། དེ་དུས་དེ་ནི་སྐུ་མདུན་ཚུར་ཕྱིན་ནས་ཆུ་ཚོད་10་པ་ཙམ་རེད་བཞག་ན་དེ་འདྲས་རེད། དེ་དུས་ནོར་བུ་གླིང་ནས་ཆིབས་པ་ཁྲིད་ནུས་ཀྱི་ཡོད་མ་རེད། དེ་དང་ཀུན་བདེ་གླིང་མི་ཁོང་རྡ་ས་གི་ཀུན་བདེ་གླིང་ནས་གྲ་སྒྲིག་གནང་ཆིབས་པ་རྐྱང་པོ་ཡག་པོ་ཅིག་ཆིབས་པ་རང་འགྲིག་ཅིག་ཁྲིད་གནང་ཤག། དེ་དང་ཁོང་ཀུན་བདེ་གླིང་དང་ང་བཅས་ནོར་བུ་གླིང་གའི་ད་ལྷོ་ཕྱོགས་ཀྱི་གྲམ་པ་ཕོ་བྲང་ནས་ཚུར་དེ་གཙང་པོའི་ཕར་དེ་དཀྱིལ་དེ་ཨ་ནི་ཆིབས་པ་འདི་ཉར་བྱས་སྒུག་བསྡད་པ་ཡིན་ན། ཨ་ནི་དེ་འདྲས་ཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕ་ནས་ཚུར་ཆིབས་བསྒྱུར་གནང་གི། སུ་ཡིན་པ་སུ་ཡིན་པ་གསུང་གི། ཨ་ནི་ཀུན་བདེ་གླིང་ཡིན་ཞུ་གནང་། ཨ་ནི་རོགས་པ་དེ་སུ་ཡིན་པ་རེད་གསུངས། གྲྭ་བཞི་བརྒྱ་དཔོན་སྐལ་བཟང་དགྲ་འདུལ་རེད། ཨོ་མིང་སྒྲ་ལེགས་པོ་བྱུང་། མིང་སྒྲ་ལེགས་པོ་བྱུང་གསུངས་སོང་། དེ་ནས་སྐུ་མདུན་ཆིབས་པ་ཆིབས། ཨ་ནི་ངས་ཆིབས་འདྲི་ཞུས། ཨ་ནི་ཕར་ར་མ་སྒང་གྲུ་ཁར་ཕེབས་རེད་ན། ར་མ་སྒང་གྲུ་ཁར་ཕེབས་དུས་སྒང་ལ་ཨ་ནི་ཕེབས་གྲུ་ཡོད་དེ་ནང་དེ་ཆིབས་པ་ཕར་གདན་འདྲེན་ཞུས། སྐུ་མདུན་ཀོ་བ་ནང་ཕར་ཕེབས། འདུག་སེ་ཕེབས་པ་རེད། དེ་ལྟར་གསང་རྒྱ་དམ་པོས་༸གོང་ས་༸སྐྱབས་མགོན་ཆེན་པོ་སྟོན་འཁོར་ལྷན་རྒྱས་ལྷ་ས་ནས་ཕེབས་ཐོན་མཛད་དེ་མཚན་གང་ཆིབས་བསྒྱུར་གནང་ཡོད་པ་དང་། དེ་ཡང་མགྲོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་ལགས་ཀྱིས་རང་རྣམ་སྐུ་ཚེ་ལོ་རྒྱུས་ཧྲག་བསྡུས་ཞེས་པའི་ནང་། 1959་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ཐུབ་པ་དང་། གདན་འདྲེན་ཞུ་ཐུབ་པ་དེ་ཡིས་དེང་སང་ཕྱི་ནང་གང་སར་བོད་འདི་ང་ཚོའི་ཕ་ཡུལ་ཡིན་ཞེས་བོད་ཀྱི་སྤྱི་དོན་ཤོད་རྒྱུ་དང་གཏམ་རྒྱུད་ཡོད་ཚད་ཚུར་ཆིབས་བསྒྱུར་གནང་ཐུབ་པ་ལས་བྱུང་བ་རེད་ཅེས་གསུངས་འདུག་པ་བཞིན། 1959འི་ཕྱི་ཟླ་3་པའི་ཚེས་17་ཉིན་འགལ་རྐྱེན་གང་ཡང་མེད་པར་བདེ་བླག་ངང་ཆིབས་བསྒྱུར་གནང་ཐུབ་པ་དེ་ནི་འཛམ་གླིང་ནང་བོད་དོན་འཐབ་རྩོད་འཇགས་མ་ཡལ་བར་མུ་མཐུད་གསོན་པར་གནས་པའི་རྨང་གཞི་ཚུགས་ཡོད་པ་རེད། ལྷ་སའི་མང་ཚོགས་ཀྱིས་སྤྱི་ཚེས་19་ཙམ་ལ་མ་གཏོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་ཟིན་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་མེད་ཅིང་། ལྷ་སའི་ནང་རྒྱ་དམག་གིས་མེ་སྒྱོགས་ ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་ཀྱི་རང་བཙན་སྒེར་ལངས་བཟོ་བ་ལོ་59་འཁོར་བའི་ཉིན་མོ་དེ་རེད་ཡོད་རེད། ཕྱི་ལོ་1959་ལོ་ལ་བོད་ཀྱི་རྒྱལ་ས་ལ་བོད་མི་ཚོས་ཀྱི་རང་བཙན་སྒེར་ལངས་བཟོ་དུས་འབྲེལ་ཡོད་མི་སྣ་རེ་ཡོད་པ་གྲས་ལ་སྐབས་དེ་དུས་ཀྱི་ལོ་རྒྱུས་བྲིས་པ་ནང་དུ་ད་དུམ་བུ་བཞི་པ་དེ་གསན་རོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་ལྷ་ས་ནས་ཕེབས་ཐོན་མཛད་དེ་ལྷོ་ཁ་ཁུལ་གྱི་རི་རྒྱུད་ས་ཁུལ་དུ་ཉིན་བསྟུད་མར་ཕེབས་གནང་མཛད་ཡོད་པ་དང་། དེ་ཡང་ཕེབས་ལམ་གྱེན་དུ་མང་ཞིང་རྡོ་རུག་ཅན་གྱི་ལམ་འཕྲང་ཐོག་ཆུ་ཚོད་མང་པོ་ཆིབས་པ་ཆིབས་ཁྲལ་དང་ཡང་སྐབས་རེ་ཞབས་ཐང་ཕེབས་དགོས་པ་སོགས་སྐུ་ངལ་ཧ་ཅང་ཆེན་པོ་བྱུང་ཡོད། དཔེར་ན། སྐྱིད་གཤོངས་ར་མའི་དགོན་ནས་ཕེབས་ཐོན་གནང་བའི་ཉིན་ཆུ་ཚོད་18་ཙམ་ཆིབས་རྟར་ཕེབས་འདུག་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་དང་སྐུ་སྲུང་དམག་མི་བཅས་ཉིན་མོ་ཚོ་ཁག་ཆུང་ཆུང་དུ་ཆ་བགོས་ཀྱིས་ཕེབས་དགོས་པ་བྱུང་ཡོད་ཅིང་། མཚན་མོ་དགོན་པ་དང་གྲོང་གསེབ་སོགས་ཀྱི་ནང་མཐུན་རྐྱེན་ཧ་ཅང་ཐ་ཤལ་གྱི་ནང་བཞུགས་དགོས་བྱུང་ཡོད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་འདི་ལྟར་གསུངས་འདུག། ང་ཚོའི་འགྲིམ་འགྲུལ་དེ་དག་སྔར་ལས་སྐྱོ་སྣང་ཆེ་བའི་ངང་དུ་ཕྱིན། ཁོ་བོ་རང་ལོ་ན་གཞོན་ཞིང་ལུས་སྟོབས་གང་ལེགས་ཡོད་ཀྱང་འགྲུལ་གྲོགས་རྒན་པ་ཚོ་འགྲིམ་འགྲུལ་རིང་པོ་དང་མྱུར་སྐྱོད་བྱ་དགོས་ཀྱི་དཀའ་ཚེགས་ཆེན་པོ་བྱུང་། ༸གོང་ས་མཆོག་སྐུ་འཁོར་ལྷན་རྒྱས་ཕེབས་སའི་རི་རྒྱུད་ས་ཁུལ་དེ་དག་འབྲུག་དང་རྒྱ་གར་ཕྱོགས་སུ་ཕེབས་སྐྱོད་བྱེད་སའི་ལམ་ཆུང་མང་པོ་ཡོད་པ་དང་། དུས་རབས་མང་པོའི་གོང་བོད་པ་དང་འབྲུག་པ་ཚོའི་ཚོང་པ་ཚོ་ཕར་འགྲོ་ཚུར་འོང་བྱེད་སའི་ལམ་འཁེལ་གྱི་ཡོད་པ་རེད། ཕེབས་ལམ་དེ་དག་བརྒྱུད་ཕེབས་རྒྱུར་ཐག་གཅོད་གནང་བའི་རྒྱུ་མཚན་གཙོ་བོ་ནི། ཕྱོགས་གཅིག་ནས་ལྷོ་ཁ་ཁུལ་དུ་ཆུ་བཞི་སྒང་དྲུག་གི་ལྟེ་གནས་གཙོ་བོ་དེ་ཡོད་པ་དང་། ས་ཁུལ་དེ་དག་ན་རྒྱ་དམག་ཉུང་བ་ཡོད་པ་མ་ཟད། ཕྱི་ཟླ་3་པའི་ཚེས་17་ཉིན་གནས་ཆུང་ཆོས་སྐྱོང་སྤྱན་འདྲེན་ཞུས་པའི་ནང་ས་ཁུལ་དེ་བརྒྱུད་ཕེབས་དགོས་པའི་བཀའ་ལུང་གསལ་པོ་ཕེབས་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་བཙན་བྱོལ་ནང་གི་རང་དབང་ཞེས་པའི་ནང་འདི་ལྟར་གསུངས་འདུག། ཕྱི་ཚེས་16་ཉིན་རྒྱ་མིའི་དམག་དཔོན་ཐན་ཀོན་སན་ལ་ལན་འདེབས་ཀྱི་སྣེ་ཁྲིད་མཐའ་མ་དེ་བཏང་རྗེས་ཐག་གཅོད་མ་ཐུབ་པར་དེ་མུར་ལུས་པའི་སྐབས། ཉིན་རྗེས་མ་དེར་གནས་ཆུང་ཆོས་སྐྱོང་ལ་ལམ་སྟོན་ཞུ་ཆེད་སྐུ་གསོལ་ཞུས་པས། གནས་ཆུང་གིས་དོ་དགོང་འཕྲལ་དུ་བསྐྱོད་དགོས་ཞེས་ལུང་ཕེབས་ཤིང་། དེ་ཡང་གནས་ཆུང་སྐུ་རྟེན་བློ་བཟང་འཇིགས་མེད་ཀྱི་ཕྱག་ཏུ་ཤོག་བུ་ཞིག་དང་སྨྱུ་གུ་ཞིག་བླངས་ནས་ནོར་གླིང་ཕོ་བྲང་ནས་རྒྱ་གར་གྱི་ས་མཚམས་སུ་ཡོད་པའི་བོད་ཀྱི་གྲོང་གསེབ་མཐའ་མ་དེ་བར་རྟག་བརྟན་ལམ་སྟོན་ཧ་ཅང་གསལ་པོ་ཞིག་གནང་རྗེས་སྐུ་སངས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་ནས་ཕེབས་པའི་གནས་ཚུལ་སྐོར་ལྷ་སའི་མི་མང་གིས་ཕྱི་ཚེས་19་དགོང་དྲོ་ཙམ་ལ་མ་གཏོགས་ཤེས་རྟོགས་བྱུང་མེད་པ་རེད། དེ་ཡང་སྐབས་དེར་སྐུ་སྒེར་དྲུང་ཡིག་ཡིན་པ་མཁན་ཆུང་རྟ་ར་བ་མདོ་སྔགས་མཐར་ཕྱིན་ལགས་དང་། ཕྱིས་སུ་མཚན་བསྒྱུར་གནང་ནས་ལོ་མང་སྐུ་སྒེར་དྲུང་ཆེའི་ཐུགས་འགན་བཞེས་བཞིན་པ་རྟ་ར་བ་བསྟན་འཛིན་ཆོས་ཉིད་ལགས་ཀྱིས་འདི་ག་VOA་རླུང་འཕྲིན་ཁང་ལ་གསུངས་དོན། ནོར་བུ་གླིང་ག་ནས་ཆིབས་བསྒྱུར་གནང་པའི་སྐབས་ལ་ནོར་བུ་གླིང་གའི་ནང་ལ་ཡོད་པའི་ད་མི་ཉུང་ཤས་ཅིག་མ་གཏོགས་གཞུང་ཞབས་སྤྱི་བྱིངས་ཀྱིས་ཆིབས་བསྒྱུར་གནང་པའི་གནས་ཚུལ་རྩ་བ་ནས་ཤེས་ཡོད་མ་རེད། ནོར་བུ་གླིང་གའི་ནང་ལ་གཞུང་ཞབས་སྤྱི་བྱིངས་ཀྱིས་མ་ཤེས་པ་ཡིན་དུས་ད་ནང་བཞིན་ནོར་བུ་གླིང་གའི་ནང་ལོགས་དང་ཕྱི་ལོགས་ལ་སྡོད་མཁན་གྱི་ད་ལྷ་ས་ནས་འཛོམས་བསྡད་པའི་ཕོ་བྲང་སྲུང་སྐྱོབ་ཞུ་མཁན་གྱི་དམག་མི་ཚོ། དམག་མི་དང་བོད་དམག་ཚོ་ཁག་ཚོས་རྩ་བ་ནས་ཤེས་ཡོད་མ་རེད། ད་ཏ་རིག་18་ཀྱི་ཉིན་མོ་འདི་རྩ་ནས་ཤེས་ཡོད་མ་རེད། ད་ཏ་རིག་19འི་ཉིན་མོ་འདི་ད་ཕལ་ཆེར་སྔ་ཏོག་དེ་བ་ནས་ཏོག་ཏོག་ཙམ་ད་ནོར་བུ་གླིང་གའི་ནང་ལ་ཡོད་པའི་མི་ཚོས་ད་ཏོག་ཏོག་ཙམ་མགོ་ཚོས་ཀྱི་ཡོད་རེད། དངོས་སུ་ཁྱབ་བསྒྲགས་བྱས་ཡོད་མ་རེད་དེ། ད་གཅིག་ལ་གཅིག་བརྒྱུད་ཀྱིས་ཏོག་ཏོག་ཙམ་མགོ་ཚོས་ཀྱི་ཡོད་རེད། བྱས་ཙང་ཏ་རིག་19འི་ཉིན་མོ་དེ་ནོར་བུ་གླིང་གའི་ཕྱི་ནང་ལ་ཡོད་པའི་མི་ཕལ་ཆེར་གྱིས་ད་མགོ་ཚོས་ཀྱི་ཡོད་དུས། ད་ཁོ་ཚོ་དང་འབྲེལ་བ་ཡོད་པའི་ལྷ་ས་ཚོ་ད་སོ་སོའི་ནང་མི་སྤུན་ཀྱག་ལ་སོགས་པ་དེ་འདྲས་ལ་འབྲེལ་བ་བྱུང་ནས་ད་ལྷ་ས་གིས་ཤེས་ཡོད་པ་ཚོད་དཔག་བྱས་པ་ཡིན་ན་ཕལ་ཆེར་ད་ཏ་རིག་18 19འི་དགོང་དག་དེ་བར་ལ་ལྷ་ས་གིས་ཤེས་ཡོད་ཀྱི་རེད་བསམ་པ་ཚོད་དཔག་བྱས་ན་དེ་རེད་མ་གཏོགས་གཞན་ང་ཚོ་ནོར་བུ་གླིང་གའི་ནང་ལ་བསྡད་ཙང་ལྷ་ས་ཡིས་ག་དུས་གོ་ཡོད་མེད་ངེས་གསལ་ཤེས་ཐུབ་ཡ་ཡོད་མ་རེད་བ། ཚོད་དཔག་བྱས་པ་ཡིན་ན་ཏ་རིག་19འི་དགོང་དག་འདི་ད་ཕལ་ཆེར་སྐད་ཆ་དེ་ལྷ་སར་ལྷག་ཡོད་ཀྱི་རེད་བསམ་དེ་འདྲ་དྲན་གྱི་ཡོད། ཡང་སྐུ་སྒེར་དྲུང་ཆེ་རྟ་ར་བ་བསྟན་འཛིན་ཆོས་ཉིད་ལགས་ཀྱིས་འདི་ག་VOA་རླུང་འཕྲིན་ཁང་ལ་གསུངས་དོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་ནས་གསང་སྟབས་ཀྱིས་ཕེབས་པའི་སྐོར་རྒྱ་ནག་གཞུང་གིས་གཏན་ནས་ཤེས་ཚོར་མ་བྱུང་བར། ༸གོང་ས་མཆོག་ནོར་གླིང་ཕོ་བྲང་དུ་བཞུགས་ཡོད་ཤག་བྱས་ཏེ། ཕྱི་ཚེས་19་དང་20་སོ་སོར་ཕོ་བྲང་ཕྱོགས་སུ་དམིགས་འཛུགས་བྱས་ཏེ། མེ་སྒྱོགས་ཀྱི་གཏོར་རྒོལ་བྱས་འདུག་པ་མ་ཟད། ལྷ་ས་གྲོང་ཁྱེར་ནང་རྒྱ་དམར་དབང་འཛིན་པ་ངོ་རྒོལ་སྒེར་ལངས་བྱེད་མཁན་བོད་མི་མང་གི་ཐོག་ཡ་ང་སྙིང་རྗེ་མེད་པར་སྤྱི་བའི་གོ་མཚོན་གྱི་གཏོར་རྒོལ་རྒྱུན་མི་ཆད་པ་བྱས་ཏེ། བོད་མི་སྟོང་ཚོ་མང་པོ་དམར་བསད་བཏང་བའི་ཐབས་སྐྱོའི་གནས་ཚུལ་དེ་བྱུང་བ་རེད་ཅེས་འགྲེལ་བརྗོད་གནང་གི་འདུག་པ་དང་། ཡང་ཁོང་གིས་གསུངས་དོན་ལ། ༸གོང་ས་མཆོག་ཕེབས་ཐོན་གནང་བའི་གནས་ཚུལ་དེ་ཐོག་མའི་ཆར་ཕྱི་ཚེས་20་ཉིན་མི་མང་འཐུས་མི་ཚོགས་ཆེན་ལ་གསལ་བསྒྲགས་གནང་འཆར་ཡོད་ན་ཡང་། དེའི་ཉིན་རྒྱ་མིས་གཏོར་རྒོལ་ཤུགས་ཆེ་བྱས་རྐྱེན་ཚོགས་འདུ་གོ་སྒྲིག་ཐུབ་ཐབས་གཏན་ནས་མེད་ཅིང་། གཞུང་ཞབས་པ་དང་ཕོ་བྲང་སྲུང་བྱ་ཞུ་མཁན་མི་མང་གིས་རྒྱ་དམར་གྱི་གཏོར་རྒོལ་ལ་རྒོལ་ལན་མུ་མཐུད་བྱས་ཡོད་ཀྱང་། རིམ་པས་གཅིག་ནས་གཅིག་བརྒྱུད་དེ། ༸གོང་ས་མཆོག་ནོར་གླིང་ཕོ་བྲང་ནས་ཕེབས་ཐོན་ཟིན་པའི་གནས་ཚུལ་དེ་ཤེས་རྟོགས་བྱུང་རྗེས། རང་ཉིད་ཐར་ཐབས་སུ་ནོར་གླིང་ཕོ་བྲང་གི་རྒྱལ་སྒོ་ལྷོ་མ་ནས་ར་མ་སྒང་གྲུ་ཁའི་བརྒྱུད་བྲོས་ཐབས་བྱས་ཡོད་པ་རེད། རྒྱ་དམར་གྱིས་མི་མང་དེ་ཚོར་མེ་སྒྱོགས་ཀྱི་མདེལ་ཆར་པ་བབས་པ་ལྟར་གཏོར་རྒོལ་བྱས་ཏེ། མི་མང་བརྒྱ་ཕྲག་འགའ་ཤས་སྡེབ་གསོད་བྱས་པའི་ཐབས་སྐྱོའི་གནས་ཚུལ་དེ་བྱུང་བ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཆུ་ཚོད་3་པ་ཅིག་ནས་མེ་སྒྱོགས་བརྒྱབ་སོང་། ང་ཚོ་ར་དེ་རྒྱབ་ད་ག་བསྡད་ཡོད་རེད། ང་ཚོ་མི་ལྔ་དྲུག་བདུན་ཅིག་ཡོད་རེད་ད། སྔོན་མ་ཞོགས་ཀས་འགྲོ་བའི་སྐུ་སྐྱེ་ཁོ་རང་རང་ཡོད་རང་ཅག་ཡོད། ཐུགས་སུ་བསྡད་ཡོད། བསྡད་ཡོད་པའི་ཆུ་ཚོད་3་པ་ཅིག་ལ་ད་དེ་ནས་མར་ཅིག་ནོར་བུ་གླིང་གའི་ལྷོ་སྒོ། ལྕེ་སེ་ཕོ་བྲང་ལྷོ་སྒོ་དེའི་ཁུལ་ནས་ད་རྟ་པ། རྐང་ཐང་། དེ་འདྲའི་མི་མང་པོ་ཞེ་པོ་ཅིག་གྲ་མ་འདྲ་འདུག་ཐོག་མ་ཐོན་པ་མཐོང་མ་སོང་། གང་འཚམ་ཅིག་ཆུ་ཚོད་3་པ་4་པ་ཅིག་ལ་མེ་སྒྱོགས་ཞེ་པོ་ཅིག་བརྒྱབ་སོང་། མེ་སྒྱོགས་ཞེ་པོ་ཅིག་མ་གི་གྲམ་སྟངས་དེ། གཙང་པོའི་ཁའི་ར་མ་སྒང་གྲམ་སྟངས་དེ་མེ་སྒྱོགས་ཞེ་པོ་ཅིག་ཨ་ནི་ང་ཚོ་མེ་སྒྱོགས་རྒྱག་སར་ལྟ་དུས་ཙ་ནས་ད་མིག་ད་འདི་འདྲ་རེད། མིག་ད་ནག་སང་ངེ་སང་ངེ་བྱེད་པ་ག་ལ་མེ་སྒྱོགས་ཀྱི་མཐའ་ལས་ནང་དེ་ཨ་ནི་འདི་མཐོང་གི་འདུག་བ། ཞེ་པོ་ཅིག་བརྒྱབ་སོང་། ཆུ་ཚོད་2་ཙམ་དྲན་རྒྱག་གི་ཡོད། དེ་ཉིན་མོ་དེ་ མེ་སྒྱོགས་བར་མ་ཆད་པ་ནོར་བུ་གླིང་ག་ལ་རྒྱག་པར་ཕྱིན་ན་ག་ས་ག་ལ་ག་ས་ག་ལ་དེ་རྒྱག་དེ་རྒྱག་དེ་རྒྱག་ས་མ་ཆག་བཟོ་གི་ཡོད་རེད་དེ། ཕ་གིར་ད་མེ་སྒྱོགས་ཆར་པ་བབས་པ་རེད། དེ་ཕ་གིར་ག་བྱས་པ་རེད་ཟེར་ན་ད། ང་ཚོ་མི་མང་པོ་ཞེ་པོ་ཅིག་ལྷོ་རྒྱུད་ལ་ཡོད་པའི་མི་ལྷོ་རྒྱུད་དང་ནུབ་རྒྱུད་ཡོད་པའི་མི་མང་པོ་ཞེ་པོ་ཅིག་ར་མ་སྒང་ལ་ཆུ་ཚོད་3་པ་ཅིག་བོད་ཕྱིན་ཐོན། ད་ཁོ་མཐོང་གི་ཡོད་རེད་པ། རྒྱ་མི་ག་ས་ག་ནས་མཐོང་གི་ཡོད་ཙང་ད། མེ་སྒྱོགས་རྒྱབ་བསྡད་པ་ཞེ་པོ་ཆགས་ད། དཔེ་ར་བ་ཅིག་ད་ཐབས་སྡུག་བྱས་སོང་སྟེ། མེ་སྒྱོགས་ཆར་པ་བབས་སོང་། ད་ང་ཚོ་ཀུན་བདེ་གླིང་ཁང་པ་དེ་ཁྲིད་བྱས་ནས་ཡོང་ནས་འདུག་སེ། ཚུར་དུ་ཡོང་ནས་ད་མི་གུ་རུབ་ཅིག་ཡོད་དེའི་ནང་ནས་ད། རྒན་པ་ཟེར་ནས་མི་འདུག་རྒན་པ་ད་གས་ཡིན་ན་མི་འདུག་ད་འགོ་ཁྲིད་མཁན་རེད་མ་རེད་སོང་ཙང་ད་ང་ངས་འགྲོ་གི་ཡོད་པ་འདྲ་དོ་བྱས་འདུག་ཕྱིན་གཅིག་དེ་ནས་ཡར་བལྟས་པ་ཡིན། དེ་ནས་ཡར་བལྟས་པ་ཡིན་པ་ད་ལམ་ཁ་ད་ག་རང་ཡོད་རེད། འདི་ནས་ཚུར་བདེ་སྐྱིད་གླིང་གའི་ཤར་ངོས་དེ་ཚུར་གླིང་སྐོར་ལམ་ཁ་ཁང་པ་ཡོད་རེད། གླིང་སྐོར་ལམ་ཁ་ཡོད་རེད། གླིང་སྐོར་ལམ་ཁ་འདུག་སེ་འགྲོ་ས་ཅིག་དེ་ནས་ཚུར་རྒྱ་མི་འགྲོ་གི་རྒྱ་མི་ལྔ་དྲུག་དེ་འདྲ་སྐོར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 ་མི་ལྔ་དྲུག་དེ་འདྲ་རྒྱ་མི་འགྲོ་གི་རྒྱ་མི་དེ་སླེབས་ཚར་ཤག་ད་དེ་ནས་ཚུར་ཡོང་ནས་ཕར་ཕྱི་ལོགས་རྒྱ་མི་འདི་ནས་ཡར་ཅིག་བལྟས་པ་ཡིན། འདི་ནས་ཡར་བལྟས་པ་ཡིན་པས། འདི་ནས་མར་རྒྱ་མི་ཡོང་གི། འདི་མར་རྒྱ་མི་ཡོང་གི། ལག་པ་གཡུག་གི་གཡུག་གི། རྒྱ་མི་ཁ་ཤས་ལག་པ་གཡུག་གི་གཡུག་གི། ད་དེའི་ཁ་ཐུག་དེ་ང་ཚོ་དེ་སླེབས་དུས་ད་མེ་མདའ་ཞེ་པོ་ཅིག་རྒྱག་གི། མེ་མདའ་ཆེན་པོ་དེ་འདྲ་རེད་མི་འདུག་ང་ཚོ་ཨ་མཆོག་ལ་གོ་ཡག་དེ་ཤིང་གི་སྒྲ་དེ་གོ་གི། ཚ་ཚ་ཚ་ཚ། ད་དེ་ཤིང་མང་པོ་ཡོད་རེད། ཤིང་སྡོང་ཆེན་པོ་ཤིང་ལ་ཐེབས་ཡོད་རེད། འདྲ་ཞིག་འདྲ་ན་འདི་ཕར་མེ་མདའ་ཆུང་ཆུང་ཞིག་སྤྲིན་རྒན་ཟེར་ཨི་ཁུང་ར་མང་པོ་ཡོད་པ། མདེའུ་ཆུང་ཆུང་ཁ་མང་པོ་ཡོད་པ་འདུག་ཨང་། དེ་ཚོ་སྤྲོད་མེད་ན་སོ་སོ་སོ་ཏྲ་ཏྲ་ཏྲ་བར་མ་ཚར་རྒྱག་གི་ཡོད། ཁྱེད་ཚོ་འདི་ནས་ལྟ་དུས་ཙ་ནི་ཡ་གི་རྒྱ་མི་ཡོད་པ་མཐོང་སོང་། འདི་ནས་ལྟ་དུས་འདི་ནས་མར་རྒྱ་མི་ཡོང་གི་ཡོད། ད་ལྷོ་ར་མ་སྒང་བརྒྱུད་ནས་ཡོང་མཁན་འོ་ད་ཆུ་ཚོད་3་པ་ལ་ལྔ་བདོའི་རྒྱལ་པོ་ལས་དེ་ད་ཞེ་པོ་ཅིག་མི་མང་པོ་ཞེ་པོ་ཅིག་ཉམས་ཆག་འཕྲོ་བརླག་འགྲོ་ཡ་ཐུག་ཕྱིན་པ་རེད། བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་མི་ཚོས་གོང་ས་མཆོག་གི་སྐུ་ཕྱྭའི་གསུང་རྩོམ་ཞུ་རྒྱུ་དང་བོད་རང་དབང་སྒེར་ལངས་བྱས་པའི་གནས་ཚུལ་རྣམས་སྐབས་དེའི་འཛམ་གླིང་གི་གསར་ཤོག་གང་སར་ཐོན་ཡོད་པ་དང་། ཨ་རི་དང་རྒྱ་གར་སོགས་ཡུལ་གྲུ་མང་པོའི་སྲིད་གཞུང་གིས་བོད་ནང་གི་ཛ་དྲག་གནས་སྟངས་ལ་བློ་འཚབ་ཆེན་པོ་གནང་ཡོད་པ་མ་ཟད། ཡུལ་གྲུ་དེ་དག་གི་ནང་གནས་འཁོད་བོད་མི་ཉུང་ཤས་ལས་མེད་པ་དེ་དག་དང་། བོད་མི་ཤ་ཚ་ཅན་ཚོས་ལྡི་ལི་དང་ནིའུ་ཡོག་གྲོང་ཁྱེར་བཅས་སུ་བོད་ནང་རྒྱ་དམར་གྱིས་དྲག་པོའི་གཏོར་རྒོལ་བྱེད་བཞིན་པ་འགོག་ཐབས་ལ་རྔམ་སྟོན་སྐད་འབོད་སོགས་གནང་ཡོད་པ་རེད། སྐབས་དེའི་བོད་ནང་གི་གནས་ཚུལ་ཕྱིར་བསྒྲགས་མྱུར་པོ་བྱེད་རྒྱུར་དེང་སང་ནང་བཞིན་འཕྲུལ་རིག་གི་བརྒྱུད་ལམ་མེད་ན་ཡང་། ལྷ་སར་ཡོད་པའི་རྒྱ་གར་དང་བལ་པོའི་གཞུང་ཚབ་ཁག་བརྒྱུད་བོད་ནང་གི་གནས་ཚུལ་རྣམས་གསར་ཤོག་དང་རླུང་འཕྲིན་ཁག་བརྒྱུད་ཕྱིར་བསྒྲགས་བྱས་ཡོད་པ་རེད། དཔེར་ན། 1959་ལོའི་ཕྱི་ཟླ་3་པའི་ཚེས་20་ཉིན་རྒྱ་གར་གྱི་གྲོང་ཁྱེར་ཀ་ལ་ཀ་ཏ་ནས་བཏོན་པའི་ཉིན་རེའི་གསར་ཤོག་The Statesman་ཞེས་པའི་ནང་གནས་ཚུལ་བཀོད་དོན་ལ། བོད་ཀྱི་རྒྱལ་ས་ལྷ་སའི་ནང་གཞི་རྒྱ་ཆེ་བའི་འཐབ་རྒོལ་འགོ་འཛུགས་བྱས་འདུག་པ་དང་། འཐབ་རྒོལ་ཆེ་ཤོས་དེ་པོ་ཏཱ་ལའི་ཉེ་འཁོར་བྱུང་འདུག་ཅེས་བཀོད་ཡོད་པ་དང་། ཡང་གསར་ཤོག་དེའི་ནང་མུ་མཐུད་བཀོད་དོན་ལ། ད་ལྟའི་ཆར་གོང་ས་ཏཱ་ལའི་བླ་མ་མཆོག་ནོར་གླིང་ཕོ་བྲང་ནང་བཞུགས་ཡོད་དང་བྲོས་བྱོལ་དུ་ཕེབས་ཡོད། ཡང་ན་རྒྱ་དམག་གིས་འཛིན་བཟུང་བྱས་ཡོད་པ་སོགས་ཀྱི་ཐད་གནས་ཚུལ་ཁ་གསལ་གང་ཡང་ཤེས་རྟོགས་ཐུབ་ཀྱི་མི་འདུག་ཅེས་བཀོད་པ་སོགས་རྒྱལ་སྤྱིའི་གསར་འགྱུར་ལས་རིགས་ཚོས་དོ་སྣང་ཆེན་པོ་བྱས་ཡོད་འདུག་བོད་ཀྱི་རྒྱལ་ས་ལྷ་སའི་ནང་ནོར་གླིང་ཕོ་བྲང་དང་པོ་ཏཱ་ལ་གཙུག་ལག་ཁང་སོགས་མི་ཚོགས་ཆེ་བའི་ས་ཁུལ་ལ་རྒྱ་དམག་གིས་མེ་སྒྱོགས་དང་ལྕི་བའི་མེ་མདའ་ཚད་མེད་བརྒྱབ་ཡོད་པ་མ་ཟད། ལྷ་སའི་ནང་ཉིན་བསྟུད་མར་རྒྱ་ནག་དབང་འཛིན་པར་ངོ་རྒོལ་སྒེར་ལངས་བྱེད་མཁན་བོད་མི་ཚོར་རྒྱ་དམག་གིས་དྲག་གནོན་བྱས་ཏེ་བོད་མི་སྟོང་ཚོ་མང་པོ་དམར་བསད་བཏང་ཡོད་པ་དང་། དེ་བས་མང་བ་འཛིན་བཟུང་བཙོན་འཇུག་བྱས་ཡོད་པ་རེད། འོན་ཀྱང་བོད་མི་ཚོས་ད་དུང་སྙིང་སྟོབས་མ་ཞུམ་པར་རྒྱ་མིའི་དམག་མིའི་གཏོར་རྒོལ་ལ་ཕར་རྒོལ་བྱས་ཡོད་ཀྱང་། སྐབས་དེར་བོད་མི་རྣམས་དཔའ་བོ་ལག་རྡུམ་དུ་གྱུར་ནས་རྒྱ་མིའི་དམག་མིའི་གོ་ལག་གི་ནུས་པར་ཁ་གཏད་གཅོག་མ་ཐུབ་པར་དེ་མུར་ལྷག་པ་རེད། དེ་ཡང་རྒྱ་ནག་གཞུང་གི་གཞུང་འབྲེལ་ཡིག་ཆའི་ནང་ལྷ་སའི་དོན་རྐྱེན་འོག་བོད་མི་ཁྲི་ཚོ་8་ལྷག་ཙམ་ལ་སྲོག་སྐྱོན་བྱུང་ཡོད་སྐོར་འགྲེལ་བརྗོད་བྱས་ཡོད་འདུག་སྐུ་ཞབས་བྱམས་པ་བསྟན་འཛིན་ལགས་ནི་དེ་སྔའི་གཞུང་ཞབས་ཡིན་པ་དང་། ལྷ་སའི་ནང་དུས་ཟིང་བྱུང་སྐབས་གཙུག་ལག་ཁང་གི་སྲུང་བྱའི་འགན་འཁུར་ནང་ཞུགས་ཡོད་པར་བརྟེན། རྒྱ་དམག་དང་འཐབ་རྒོལ་བྱས་རྗེས་མཐའ་མ་སྤྱི་ཟླ་3་པའི་ཚེས་21་ཉིན་རྒྱ་དམག་གིས་འཛིན་བཟུང་གིས་ལོ་18་རིང་རྒྱ་མིའི་བཙོན་ཁང་དུ་མནར་གཅོད་མྱངས་ཡོད་པ་རེད། 1983་ལོར་བཙན་བྱོལ་དུ་ཕེབས་ཏེ་དེང་སྐབས་སྐུ་སྒེར་ཡིག་ཚང་ནང་ཕྱག་ལས་གནང་བཞིན་ཡོད་པ་དང་། འདི་ག་རླུང་འཕྲིན་ཁང་གིས་ཁོང་ལ་བཅར་འདྲི་ཞུས་སྐབས་ཁོང་གིས་གསུངས་དོན་ལ། རྒྱ་མིས་སྐུ་མདུན་ཆིབས་བསྒྱུར་གནང་བ་དེ་རྩ་བ་ནས་ཤེས་མི་འདུག་བ། ཤེས་མ་རེད་བ། མ་ཤེས་དུས་ཁོ་ཚོ་ནོར་བུ་གླིང་ག་མེ་སྒྱོགས་འདི་ག་དེ་རྒྱབ་དུས་ག་ནས་ཁོ་ཚོའི་ཐོག་མ་དང་པོའི་བསམ་བློའི་ནང་ད་རྒྱལ་བ་རིན་པོ་ཆེ་ཕལ་ཆེར་ད་མེ་སྒྱོགས་ཐལ་བ་རེ་ཅིག་བཟོས་ཚར་ཡོད་བསམ་བསམ་ཁོ་ཚོའི་བསམ་བློ་འདི་ཡོད་པ་འདྲ་འདུག་བ། བྱས་ཙང་དེ་ནི་མ་ཨ་ནི་རྒྱུས་ཡོད་པའི་མི་དེ་འདྲས་ཁྲིད་ཡོང་རྗེས་ཨ་ནི་ཐོག་མར་ནོར་བུ་གླིང་གའི་ནང་ནས་མི་ཟིང་ཡག་ནང་ཨ་ནི་གོ་རིའི་གང་ག་ཚུར་བསྔོགས་བྱས་བལྟས་བྱས་དེ་དེའི་དཀྱིལ་སྐུ་མདུན་ཡོད་མེད་ལྟ་གི་ཟིག་འདུག་བ། ཁོ་ཚོ་པའི་དམ་ག་ནས་སྐུ་མདུན་ད་བས་འདི་བྱེད་ཡག་གི་གཏམ་བཏང་ཡོད་འདྲ་འདུག་བ། ད་སྐུ་མདུན་མེད་དུས་ག་ནས་ཨ་ནི་ཁོང་ཚོ་ཧང་རུ་རྦད་སངས་བྱས་ཁོ་རང་ཚོ་ཧ་རུ་རྦད་དུ་ལོག་བྱས་དེ་འདྲའི་གནས་ཚུལ་བྱུང་བ་རེད། སྐུ་སྒེར་དྲུང་ཡིག་སྟག་ར་བ་མདོ་སྔགས་བསྟན་འཛིན་ལགས་ཀྱིས་ལྷ་སའི་ནང་རྒྱ་དམག་གིས་གཏོར་རྒོལ་བྱས་གནས་སོགས་ལྷ་སའི་གནས་ཚུལ་རྣམས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་རྗེས་མུ་མཐུད་ཅེ་ཡན་ཞེས་པའི་ས་གནས་ནས་ལྷུན་རྩེའི་ཕྱོགས་སུ་ཕེབས་ཐོན་གནང་འདུག་པ་དང་། རྒྱ་ནག་གཞུང་གིས་གོང་ས་མཆོག་ཕེབས་ཐོན་གནང་བའི་གནས་ཚུལ་ཤེས་རྟོགས་བྱུང་འཕྲལ། ༸གོང་ས་ཏཱ་ལའི་བླ་མ་མཆོག་བོད་མི་ལོག་སྤྱོད་པ་ཚོས་བཙན་ཁྲིད་བྱས་ལུགས་དང་། དགའ་ལྡན་ཕོ་བྲང་པའི་གཞུང་རྩ་མེད་བཟོས་ལུགས་སོགས་གསལ་བསྒྲགས་བྱས་རྗེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཤག་ལྷན་རྒྱས་ཀྱིས་གཡུལ་རྒྱལ་ལྷུན་རྩེ་རྫོང་དུ་གནས་སྐབས་སྲིད་གཞུང་གསར་འཛུགས་ཀྱི་གསལ་བསྒྲགས་གནང་བ་སོགས་ཀྱི་སྐོར་ལེ་ཚན་རྗེས་མ་དེ་སང་ཉིན་གྱི་ལས་རིམ་ནང་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་ཀྱི་རང་བཙན་སྒེར་ལངས་བཟོ་བ་ལོ་59་འཁོར་བའི་ཉིན་མོ་དེ་རེད་ཡོད་རེད། ཕྱི་ལོ་1959་ལོ་ལ་བོད་ཀྱི་རྒྱལ་ས་ལ་བོད་མི་ཚོས་ཀྱི་རང་བཙན་སྒེར་ལངས་བཟོ་དུས་འབྲེལ་ཡོད་མི་སྣ་རེ་ཡོད་པ་གྲས་ལ་སྐབས་དེ་དུས་ཀྱི་ལོ་རྒྱུས་བྲིས་པ་ནང་དུ་ད་དུམ་བུ་ལྔ་པ་དེ་འབུལ་རྒྱུ་ཡིན། སྐུ་སྒེར་དྲུང་ཆེ་རྟ་ར་བ་བསྟན་འཛིན་ཆོས་ཉིད་ལགས་ཀྱིས་གསུངས་དོན་ལ། ཕྱི་ཚེས་19་ཉིན་ཁོང་ལྷ་ས་ནས་ཐོན་ཏེ་སྐྱིད་གཤོངས་ཞེས་པའི་ས་གནས་སུ་འབྱོར་སྐབས། ལྷ་སའི་ནང་རྒྱ་དམག་གིས་གཏོར་རྒོལ་ཚབས་ཆེ་བྱས་པའི་གནས་ལུགས་འཁོད་པའི་སྙན་ཞུ་ཞིག་ཕུལ་ཡོད་པ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་ཅན་ཡན་ཟེར་བའི་ས་གནས་སུ་ཕེབས་སྐབས་ཕྱག་སོན་བྱུང་འདུག་པ་དང་། དེའི་ནང་ལྷ་སའི་གནས་སྟངས་གསལ་འཁོད་ཡོད་པ་དེས་རྐྱེན་བྱས་ཏེ། འཕྲལ་དུ་ས་གནས་དེ་ནས་ཕེབས་ཐོན་དང་སྦྲགས། རྒྱ་དམག་གིས་རྗེས་འདེད་བྱེད་སྲིད་པའི་ཐུགས་དོགས་ཀྱིས་སྐུ་འཁོར་རྣམས་གཡུལ་རྒྱལ་ལྷུན་རྩེ་རྫོང་གི་ཕྱོགས་སུ་ཕེབས་ཐོན་གནང་འདུག་ཅེས་འགྲེལ་བརྗོད་གནང་གི་འདུག་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷུན་རྩེ་རྫོང་གི་ཕྱོགས་སུ་ཕེབས་ཐོན་རྗེས། རྒྱ་དམག་གིས་རྗེས་འདེད་འདྲ་བྱེད་སྲིད་པར་རྒྱབ་ཕྱོགས་ནས་སྐུ་ཕྱྭའི་ཉེན་སྲུང་འགོག་སྡོམ་གྱི་ཆེད། ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་སྣ་དཀར་རྩེ་ཕྱོགས་དང་མཁན་ཆུང་དངོས་གཞི་བ་དང་རྩིས་དཔོན་རྣམ་སྲས་གླིང་གཉིས་ལྕགས་ཟམ་དང་སྐྱིད་ནག་སོགས་ལ་རྒྱབ་ཕྱོགས་ནས་སྲུང་སྡོམ་ཆེད་གཞུང་དམག་དང་ཆུ་བཞི་སྒང་དྲུག་གི་དམག་མི་ཡུལ་དམག་བཅས་ཆ་བགོས་ཀྱིས་མངགས་གཏོང་གནང་འདུག་དེ་ཡང་1996་ལོར་བཀའ་ཟུར་དམ་པ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་སུ་འདི་ག་VOA་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་སྐབས་ཁོང་གིས་འགྲེལ་བརྗོད་གནང་དོན། རྒྱབ་ཕྱོགས་ཀྱི་སྐུ་ཕྱྭའི་སྲུང་སྡོམ་ཞུ་ཡག་དེ་ད་རྒྱ་མིའི་ཉེན་ཁ་ར་བ་ཆེན་པོ་ཞེ་དྲག་ཡོད་པ་ཡིན་ཙང་དེ་དཔེ་དམག་སྒར་ལ་ཆ་བཞག་གི་ན་ང་རང་ཚོ་ད་གཞུང་གི་གཞུང་དམག་ག་ལ་གང་འཚམ་འདྲ་ཅིག་ཡོད་རེད། ད་རེས་དེའི་རྒྱབ་ལ་ཡ་སྐུ་མདུན་ཆིབས་བསྒྱུར་གྲུབ་པའི་རྒྱབ་ལ་ཡ་ནམ་ཡིན་སྟོད་སྨད་འདྲ་བ་བྱས་བྱས་སྐུ་སྲུང་གི་ཕ་གིའི་ལས་འགན། སྐུ་སྲུང་མདའ་དཔོན་གྱི་ཚབ་རེད་དེ་སྐུ་སྲུང་དམག་སྒར་ལ་ཡ་དེ་ལས་འགན་གྱི་ཚབ་དེ་རག་ཤག་མདའ་དཔོན་ལ་ཡ་བཀའ་མངགས་གནང་བྱས་ཡོད་པ་འདྲ། དེ་འདྲ་སོང་ཡིན་ཙང་རག་ཤག་མདའ་དཔོན་དང་། ད་ལྟ་རོ་དཔོན་བསོད་བཀྲས་ཁོ་གཉིས་གཉིས་ཀྱིས་དམག་མི་ག་ལ་གང་འཚམ་ཅིག་ཁྲིད་བྱས་དེ་འདྲ་བྱུང་ཤག་དེ་གས་དེ་ཡོད་རེད། ད་ག་ནང་བཞིན་གྱི་ཅིག་དེ་ཡང་གྲབས་བྱེད་དམག་སྒར་ནང་ནས་ད་ལྟ་སྐུ་སྲུང་ལ་ཡོད་མཁན་གྱི་ནང་ནས་ཚང་མ་ཕར་ལྷན་བཅར་ཞུ་དགོས་ཀྱི་ཡོད་མེད་ལྟ་གི་ལྟ་གི་བྱས་ཏེ་དེ་གས་དེ་ནང་ནས་རྒྱས་བསྡུས་བྱེད་ཡ་ཡོང་གི་རེད། ཨ་ནི་ལྷག་པར་དུ་ཡང་ཆུ་བཞི་སྒང་དྲུག་གི་དམག་མི་ཁྱོན་ཆེན་པོ་ཡོད་པ་ཡིན་ཙང་འདི་གས་འདི་གས་དེ་གང་ག་ལོག་ཚུར་ཅིག་རུག་རུག་རུག་བཟོས་བྱས་ཅིག་ད་སྐུ་སྲུང་རྒྱབ་ཕྱོགས་འདི་ནས་དཔེ་ཚུར་སྲུང་སྡོམ་རུབ་ཡག་པོ་ཅིག་མ་བྱུང་ན་འདི་དཔེ་གལ་ཆེན་པོ་ཞེ་དྲག་འདུག་བྱས་ཙང་ཁྱོད་རང་འདིའི་འགན་འཁུར་རུབ་བྱེད་དགོས་རེད་ཟེར་བྱས་བྱས་ང་ཡ་བཀའ་ཤག་ནས་འདི་འདྲ་ཅིག་བཀའ་བསྒྱུར་གནང་བྱུང་། འདི་གཞི་བཞག་གི་ཅིག་ད་ཁོང་ཚོ་དམག་སྒར་ཚོ་རེད་དེ་ཚོ་ལ་ཡ་ཅིག་བཀོད་འདོམས་བྱེད་རྒྱུ་རེད་ཅིག་ཕར་ཚུར་ས་བཀྲམ་བྱས་ད་གལ་ཆེ་ཤོས་གོ་བསྡུར་རུབ་བྱེད་པའི་ག་དུས་ག་ནས། རྒྱང་རྩེ་དཀོན་མཆོག་ལ་ཡ་རྒྱ་མིའི་དམག་མི་ཤུགས་ཆེན་པོ་ཡོད་རེད། དམག་ཤུགས་ཆེན་པོ་ཡོད་རེད། དེ་གས་དེ་ཡར་ཡོང་པ་ཡིན་ན་ཨ་ནི་སྣ་དཀར་རྩེ་བརྒྱུད་ནས་ཡར་འབྲོག་དཀོན་མཆོག་ནས་བྱས་བྱས་འབྲོག་བྲག་རྩ་ལ་ཡ་འབྲོག་བྲག་རྩ་ལ་ཡ་འབྱོར་བྱས་ཕི་ནས་ཨ་ནི་གྲི་གུ་བྲག་དེ་ཚོའི་མཚོན་ན་དང་དེ་ཚོའི་ས་རུ་བཀག་ན་ལས་སླ་པོ་ཞེ་དྲག་ཡོད་རེད་ཟེར་མཁན་ཅིག་ད་བར་ལུང་པ་རྒྱུས་ཅན་དེ་ཚོ་གི་སྐད་ཆ་རབ་དེ་འདྲ་བཤད་བྱས་དེ་འདྲ་བྱུང་ཟེར་ཙང་དེ་གས་དེའི་ཐོག་ལ་ཡ་དམག་སྒར་ཚོ་བགོ་བཤའ་བརྒྱབ་བྱས་ད་ལྟ་རག་ཤག་མདའ་དཔོན་ང་མཉམ་དུ་ལ་ཡ་དེའི་ལས་ཀ་མཉམ་དུ་བྱས་ཏེ་ཉར་བ་ཡིན། རོ་དཔོན་བསོད་བཀྲས་གལ་ཆེན་པོ་བྱས་བྱས་ཕ་གིའི་དུག་གཏོང་ལ་ཡ་དམག་མི་དེ་གས་དེ་བཀུག་བྱས་ཕར་ཡར་འབྲོག་ཁུལ་ལ་ཡ་ཕར་རྒྱུགས་ཤོག་ཟེར་བྱས་བྱས་བཏང་བ་ཡིན། འདི་དང་ཕ་གིའི་ཆུ་བཞི་སྒང་དྲུག་གི་འགོ་འཛིན་འདྲ་པོ་ད་ལྟ་ཨ་མདོ་ལེགས་བཤད་དང་དེ་ནས་ད་ལྟ་མི་ཉག་ཡོན་ཏན་ཟེར་མཁན་དེ་ཚོ་གྲས་ཁོ་ཚོ་ཁ་ཤས་ཀྱི་ཕ་གིར་ཡོད་ཤག་དེ་གས་དེ་ལས་ཕར་ཡི་གེ་བཏང་བྱས་ཨ་ནི་རོ་དཔོན་བསོད་བཀྲས་དང་མཉམ་འབྲེལ་གྱི་ཐོག་ནས་བྱ་སྒོ་བྱེད་དགོས་རོགས་ག་རེ་ཡོད་ནས་དེ་གས་དེ་དཔེ་ཁྱེད་རང་ཚོ་ཁུར་མཉམ་ལེན་གྱི་ཐོག་ནས་ས་ཆ་དེ་གས་དེ་སྲུང་སྡོམ་བྱེད་སྟངས་བྱེད་ལུགས་དེ་འདི་འདྲ་འདི་འདྲ་འདི་འདྲ་བྱེད་ཞེས་བྱས་འདུག་སེ་བྱས་ནས་ཕར་བཀོད་མངགས་བྱས་བྱས་ཕར་བཏང་བྱས་དེ་བྱས་པ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་ས་ནས་ཕེབས་ཐོན་གནང་སྐབས་རྒྱ་གར་ལ་ཤར་ཕེབས་གནང་རྒྱུའི་དགོངས་གཞི་མེད་ཅིང་། བོད་ཀྱི་ས་ཁུལ་བཙན་ས་གང་རུང་ཞིག་ཏུ་བཞུགས་ནས་རྒྱ་ནག་གཞུང་དང་མུ་མཐུད་ཞི་གྲོས་གནང་སྟེ་བོད་ནང་དྲག་ཟིང་གི་གནས་ཚུལ་འཇགས་ཐབས་ཀྱི་དགོངས་བཞེས་གནང་ཡོད། དེ་ཡང་སྐུ་སྒེར་དྲུང་ཆེ་རྟ་ར་བ་བསྟན་འཛིན་ཆོས་ཉིད་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་དོན། ལྷོ་ཁ་ཁུལ་ལ་བཞུགས་པའི་རྩིས་དཔོན་རྣམ་སྲས་གླིང་པས་སྙན་སེང་ཞུས་གནང་ཡོད་རེད། ཨེ་ནི་ལྷ་ས་རང་ནས་དངོས་སུ་སྙན་ཞུ་ཕུལ་མཁན་དེ་ངས་ལྷ་སའི་གནས་ཚུལ་དེ་འདྲ་བྱུང་སོང་ཟེར་ནས་སྐྱིད་གཤོངས་ནས་སྙན་ཞུ་ཕུལ་ཁོ་ཆ་ལ་སོན་པ་རེད། ཁོས་ད་ཕེབས་ལམ་དེ་བར་ལ་བཞུགས་ཤག་ལྕང་མའི་རེ་ཙི་གཉིས་གནང་ཡག་གི་དགོངས་བཞེད་ཡོད་པ་དེ་ཚོ་ཚང་མ་ལོག་ད་འགྱུར་བ་ཕྱིན་འདུག་བ། ཕྱིན་ནས་གཙོས་སའི་ཕེབས་ནས་ཨེ་ནི་ལྷུན་རྩེ་ལ་དེ་གཞུང་གི་ གནས་སྐབས་གཞུང་གསར་འཛུགས་གནང་ཡ་ཁོ་ཡི་མཛད་སྒོ་དེ་གནང་ནས་ལྷུན་རྩེ་རྫོང་ལ་མ་བཞུགས་བྱས་ནས། དེ་ཉེ་བ་ཅིག་ལ་ས་གནས་དྲིའུ་ལའི་དགོན་པ་ཡིན་མིན་དེ་འདྲ་ཅིག་ལ་བཞུགས། དེ་ནས་ཨ་ནི་ཤར་རྒྱག་རྒྱ་གར་ཕྱོགས་ལ་ཕེབས་ཡ་ལ་ཐུགས་གཏན་འཁེལ། མ་གཏོགས་ལྷ་ས་ལ་དེ་འདྲའི་ཟུང་འཁྲུག་ཅིག་མ་བྱུང་ན་རྒྱ་གར་ལ་ཕེབས་ཡ་ཅིག་ད་གི་དགོངས་གཞི་རྩ་ནས་ཡོད་མ་རེད། ལྷ་ས་ལ་དྲག་གནོན་དེ་བྱས། དེ་བྱས་པའི་གནས་ཚུལ་དེ་ག་དེ་གསལ་གསལ་ཏིང་ཏིང་མཁྱེན་ཡོང་དུས། ཨ་ནི་ཁོས་རྐྱེན་གཅིག་བྱས་འདུག་ཨ། རྐྱེན་གཅིག་དེ་ཨ་ནི་ངའི་ཡུལ་དུ་མི་མང་ནང་ལ་གསུངས་ཤག་ཨ་ནི་རལ་གྲི་ཡོད་ཆུང་ཆུང་ཞིག་འཁྱེར་རྒྱུ་ཡོད་དེ་ནས་གོ་བྱུང་བྱས་ནས་ཨ་ནི་ལྷ་ས་ལ་རྒྱ་མིས་གསལ་བསྒྲགས་བྱས་ནས་ད་བོད་ས་གནས་གཞུང་འདི་རྩ་བ་ནས་མེད་པ་བཟོས་ཚར་ཡིན། ཀྲུང་དབྱང་དབང་ཆ་ཟིན་པ་ཡིན་ཟེར་ནས་ཨ་ནི་གསལ་ཁྱབ་བསྒྲགས་བྱས་ཤག་དེ་འདྲས་བྱས་པ་ཡིན་ཙང་དེ་འདི་འདྲས་ཨ་ནི་བྱས་ཚར་དུས་ཙང་ནས་ཨ་ནི་རྒྱ་མི་ལ་དངོས་སུ་ཡང་ད་དུང་བཀའ་མོལ་གནང་ཡག་གི་གཞི་རྩ་བསྡད་མེད་པ་ཡིན་ཙང་ཕེབས་ཡག་གི་རྐྱེན་དེ་ཚོ་འདྲས་བྱས་འདུག། 1959ལོའི་ཕྱི་ཟླ་3པའི་ཚེས་26ཉིན་ཐོན་པའི་རྒྱ་གར་གྱི་ཉིན་རེའི་གསར་ཤོག་སི་ཊེ་ཊི་སི་མེན་ཞེས་པའི་ནང་བཀོད་དོན་ལ། རྒྱ་ནག་གཞུང་གིས་གོང་ས་མཆོག་ནོར་གླིང་ཕོ་བྲང་ནས་ཕེབས་ཐོན་གནང་བའི་གནས་ཚུལ་དེ་ཕྱི་ཟླ་3པའི་ཚེས་25ཙམ་ལ་ཤེས་རྟོགས་བྱུང་འདུག་པ་དང་། དེ་ནས་ཉིན་གསུམ་སོང་རྗེས་རྒྱ་ནག་གི་སྲིད་བློན་ཀྲོའུ་ཨེན་ལེ་གྱིས་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་མིང་ཐོག་གཏམ་བཤད་ཅིག་ཤིན་ཧྭ་གསར་སྤེལ་ལས་ཁང་བརྒྱུད་གསལ་བསྒྲགས་བྱས་པ་དེའི་ནང་། ཉིན་མོ་དེ་ནས་བཟུང་བོད་ས་གནས་སྲིད་གཞུང་ཕྱིར་བསྡུ་དང་བོད་ཀྱི་སྲིད་སྐྱོང་དབང་ཚད་ཆ་ཚང་བོད་རང་སྐྱོང་ལྗོངས་གྲ་སྒྲིག་ཚོགས་ཆུང་ཟེར་བར་ཡོད་ཅིང་། ཏཱ་ལའི་བླ་མ་ལོག་སྤྱོད་པས་བཙན་ཁྲིད་བྱས་པར་བརྟེན་བོད་རང་སྐྱོང་ལྗོངས་གྲ་སྒྲིག་ཚོགས་ཆུང་གི་ཚོགས་གཙོར་པཎ་ཆེན་རིན་པོ་ཆེ་བསྐོ་གཞག་བྱས་ལུགས་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་དེ་ལྟར་བོད་གཞུང་ཕྱིར་བསྡུ་བྱས་ལུགས་གསལ་བསྒྲགས་བྱས་པའི་ལན་དུ། གཡུལ་རྒྱལ་ལྷུན་རྩེ་རྫོང་དུ་འཕྲལ་སེལ་བོད་གཞུང་གསར་འཛུགས་གནང་བའི་གསལ་བསྒྲགས་གནང་བ་དང་ཆབས་ཅིག་སྟབས་བདེའི་མཛད་སྒོ་ཞིག་གནང་བའི་ཐོག་སྲིད་ཚབ་ཀླུ་ཁང་པ་དང་སྲིད་ཚབ་བློ་བཟང་བཀྲ་ཤིས་ལགས་རྣམ་གཉིས་སྲིད་བློན་ངོ་མར་བསྐོ་གཞག་གནང་བའི་གསལ་བསྒྲགས་གནང་འདུག། སྐབས་དེར་བཀའ་བློན་ཟུར་ཁང་དབང་ཆེན་དགེ་ལེགས་ཀྱིས་བོད་ཆོལ་ཁ་གསུམ་ཡོངས་ཀྱི་རྫོང་གཞིས་འགོ་པ་རྣམས་ལ་ཡོངས་ཁྱབ་གསལ་བསྒྲགས་གནང་བའི་ནང་། ད་ལྟ་ཟིང་འཁྲུག་གི་གནས་སྐབས་ལ་སོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་སར་ལྷིང་བཞུགས་མཛད་རྒྱུ་ཆབ་སྲིད་ཀྱི་ཁུར་འཛིན་གསེར་རྒྱ་དང་བཅས་བོད་མི་མང་ཚང་མའི་བློས་ཀྱིས་བཟོད་མིན་ཐོག་བོད་དང་བོད་ཆེན་པོའི་ལྗོངས་ཀྱི་ཕན་བདེའི་རྩ་བ་རྒྱལ་བསྟན་ཆབ་སྲིད་དང་སྐྱེ་འགྲོ་ཡོངས་ཀྱི་འཕྲལ་ཕུགས་བདེ་དོན་རླབས་ཆེན་སླད་དུ་ཕྱི་རྒྱལ་ས་ཐོག་གང་འོས་སུ་གདན་ཞུ་བྱེད་རྒྱུ་ཡིན་ཞིང་། ལྷ་སས་མཚོན་པའི་གྲོང་ཁྱེར་རེ་ཟུང་ལ་རྒྱ་དམར་གྱི་དཔུང་དམག་ཡོད་པ་མ་གཏོགས། དབུས་གཙང་སྟོད་སྨད་བར་གསུམ་གྱི་ཆབ་སྲིད་ཀྱི་དབང་ལུང་གཞུང་དགའ་ལྡན་ཕོ་བྲང་པའི་རྒྱལ་ཁབ་གསར་དུ་བཙུགས་རྒྱུའི་རྒྱལ་ས་ལྷ་ས་ཁུལ་དུ་ཟིང་འཁྲུག་ལ་བརྟེན། གཡུལ་རྒྱལ་ལྷུན་རྩེ་ཕོ་བྲང་དུ་གཏན་འབེབས་ཀྱིས་སྲིད་ཚབ་ཟུར་པ་བློ་བཟང་བཀྲ་ཤིས་ལགས་དང་། སྲིད་ཚབ་བདེ་མཁར་བ་གཉིས་ལ་སྲིད་བློན་ངོ་མར་བསྐོ་གཞག་བསྩལ་ཏེ་སྦུག་དམ་བཀའ་ཡིག་ཟུར་གསེང་གྲུབ་ཅིང་། ད་ཕྱིན་གཞུང་སྒེར་གྱི་ལས་དོན་སྙན་སེང་ཞུ་དགོས་ཡོད་ཅི་མཆིས་འདི་ག་གཡུལ་རྒྱལ་ལྷུན་རྩེ་རྒྱལ་སར་ཞུ་དགོས། སྐུ་ཞབས་བྱམས་པ་བསྟན་འཛིན་ལགས་ཀྱིས་གསུངས་དོན་ལ། ལྷ་སའི་མི་མང་གིས་ལྷུན་རྩེ་རྫོང་དུ་བྱེས་གཞུང་གསར་འཛུགས་གསལ་བསྒྲགས་གནང་བ་དང་། གོང་ས་མཆོག་སྐུ་འཁོར་ལྷན་རྒྱས་རྒྱ་གར་ཕྱོགས་སུ་བཙན་བྱོལ་ལ་ཕེབས་ཐོན་གནང་བའི་གནས་ཚུལ་དེ། རྒྱ་གར་རྒྱལ་ཡོངས་རླུང་འཕྲིན་གྱི་བོད་སྐད་ལས་རིམ་བརྒྱུད་ཤེས་ཚོར་བྱུང་ཡོད་པ་དེ་ཡིས། གནས་སྐབས་རྒྱ་མིའི་དྲག་གནོན་གྱི་དཀའ་སྡུག་བརྗེད་དེ། དགའ་སྤོབས་ཀྱི་ཚོར་བ་གསར་པ་ཞིག་སྤྲད་ཡོད་ཅེས་གསུང་གི་འདུག། སྐབས་དེ་དུས་ག་ནས་ཡིན་ན་ད་ནོར་བུ་གླིང་གའི་ནང་ལ་ཡ་མི་བསད། ལྷ་སའི་ནང་ལ་མི་བསད། ག་ས་ག་ལ་མི་བསད། ད་ཅིག་གཙུག་ལག་ཁང་དེ་ཚོ་མེ་མདའ་བརྒྱབ། ད་ད་ཞེ་པོ་ཅིག་བྱས། དེའི་གཞུག་གུ་ད་ག་ད་ལྷ་སའི་ནང་ལ་ཡོད་པའི་ད་བུད་མེད་ཙམ་མ་གཏོགས་སྐྱེས་པ་ཕལ་ཆེ་བ་འཛིན་བཟུང་བྱས་ཏེ་བཙོན་ཁང་ནང་ཚུད་བྱས། ད་བས་དངོས་གནས་དྲང་གནས་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་ཅིག་གནས་ཚུལ་ཧ་ཅང་ཐབས་སྡུག་ཤོས་བྱུང་བྱས་འདུག་ཟེར་ཡོད་རེད། དུས་སྐབས་འདིའི་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཨ་ནི་ཕར་བས་ག་ཚོད་རེད་ཐུག་ཉེན་ཁ་ལས་གྲོལ་ནས་ལྷུན་རྩེ་ཆིབས་བསྒྱུར་གནང་། ལྷུན་རྩེ་ནས་ཕ་གིར་ཨ་ནི་བྱེས་གཞུང་ཨ་ནི་ཕ་གིར་ལྷུན་རྩེ་ལ་ཡ་དབུ་བརྙེས་པའི་ཁྱབ་བསྒྲགས་གནང་བ་དང་། དེ་ནས་གཞི་ནས་ཨ་ནི་ལྷུན་རྩེ་གནས་ཚུལ་ཛ་དྲག་ཕྱིན་རྒྱ་གར་ཆིབས་བསྒྱུར་གནང་བའི་གནས་ཚུལ་དེ་ཐོས་དུས་ག་ནས་ད་བོད་མི་མང་སེམས་ལ་ད་དངོས་གནས་དྲང་གནས་སྡུག་པོ་ཞེ་པོ་ཅིག་མྱང་གི་ཡོད་རེད། དེ་སྡུག་བསྔལ་གྱི་ཚོར་བ་དེ་དེ་མ་ཐག་ཏུ་ད་ག་ཚོད་རེད། རང་གི་བདེ་སྐྱིད་དང་ཨ་ནི་རྒྱལ་ཁ་ལ་གྱུར་བྱས། ད་རྒྱལ་བ་རིན་པོ་ཆེ་ད་ག་འདྲ་ཕེབས་ཐུབ་པ་དེ་ང་ཚོ་ད་རེས་དམག་འཁྲུག་གི་ཐོག་ནས་ང་ཚོ་ཕམ་ཉེས་ཡོང་གི་ཡོད་དེ། རྩ་བའི་རྒྱལ་ཁ་དེ་ང་ཚོ་ཐོབ་པ་ཡིན་པ་ཅིག་གདེང་ཚོད་རྙེད་བྱས། ཚང་མ་ལ་ད་ག་འདྲ་ཨ་ནི་དམག་འཁྲུག་ལ་ཕམ་ཉེས་བྱུང་ནས་ཨ་ནི་ག་ཚོད་རེད། བསམ་བློ་དེ་རྩ་བ་ནས་མེད་པའི་མཐར་ཐུག་གི་རྒྱལ་ཁ་སོ་སོའི་ལག་པར་ཡོད་བསམ་པའི་ཨ་ནི་གདེང་ཚོད་དེ་སྤོབས་པ་བྱས་ནས་ཚང་མ་ལ་དགའ་པོ་ཞེ་པོ་བྱུང་བ་རེད། ཕྱི་ཟླ་3པའི་ཚེས་28ཉིན་རྒྱ་ནག་གི་སྲིད་འཛིན་ཀྲོའུ་ཨེན་ལེ་མིང་ཐོག་བོད་ས་གནས་སྲིད་གཞུང་མཁོ་བསྡུ་བྱས་ཏེ། བོད་རང་སྐྱོང་ལྗོངས་གྲ་སྒྲིག་ཚོགས་ཆུང་བསྐྱར་སྒྲིག་བྱས་པ་ཟེར་བའི་གཏམ་བཤད་དེ་པེ་ཅིན་རླུང་འཕྲིན་བརྒྱུད་གསལ་བསྒྲགས་བྱས་ཡོད་པ་མ་ཟད། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་བོད་ནང་དམག་དཔུང་ཁ་སྣོན་བཏང་སྟེ། དྲག་པོའི་དབང་ཤུགས་བཟུང་དགོས་པའི་བཀའ་བཀོད་བཏང་ཡོད་པ་བཅས། བོད་ལ་དྲག་གནོན་གྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པར་བརྟེན། གོང་ས་མཆོག་མུ་མཐུད་བོད་ཀྱི་ས་ཁུལ་གང་ཞིག་ཏུ་བཞུགས་ནས། རྒྱ་ནག་གཞུང་དང་ཞི་འགྲིག་གནང་རྒྱུའི་དགོངས་བཞེད་དེར་ཐུགས་རེ་བྲལ་བ་མ་ཟད། གོང་ས་མཆོག་སྟོན་འཁོར་ཧྲག་བསྡུས་དཀར་པོ་ལ་བརྒྱུད་མཚོ་སྣར་ཕེབས་སྐབས་གློ་བུར་དུ་གནམ་གྲུ་སྔོ་སྐྱ་ཞིག་ཡོང་སྟེ་ནུབ་བྱང་དུ་འཕུར་སྐྱོད་བྱས་པ་དེ་ཡིས་རྒྱ་མིའི་ལྟ་ཉུལ་དུ་བཏང་བར་ཐུགས་དོགས་བྱུང་བ་བཅས་རྒྱུ་མཚན་ལ་བརྟེན་ནས་རྒྱ་གར་དུ་བཙན་བྱོལ་ལ་ཕེབས་རྒྱུ་ཐུགས་ཐག་བཅད་དེ། རྒྱ་གར་གྱི་ས་མཚམས་སུ་བཙན་བྱོལ་ལ་ཕེབས་འཐུས་ཆོག་པར་རྒྱ་གར་གཞུང་ལ་ཆོག་མཆན་ཞུ་ཆེད་ཕ་ལྷའི་སྲས་བཀྲ་ཤིས་དབང་ཕྱུག་ལགས་དང་རྩེ་དྲུང་ཆང་ཁྱིམ་པ་སྐལ་བཟང་ཐུབ་བསྟན་གཉིས་གཏོང་གནང་མཛད་ཡོད་པ་རེད། དེ་ཡང་ ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་འདི་ལྟར་གསུངས་འདུག། སྐབས་དེར་ང་ཚོས་དེ་སྔོན་བློ་ཡུལ་དུ་མེད་པའི་དངོས་ཡོད་ཀྱི་གནས་ཚུལ་ཞིག་དང་ལན་འདེབས་བྱེད་དགོས་བྱུང་། དེ་ནི་ཁོ་བོ་བོད་ནང་རི་ཁུལ་ཕན་ཚུན་དུ་དེད་ན་རྒྱ་མིའི་བྱེས་འདེད་གཏོང་རྒྱུ་དང་ངས་གར་ཡོད་སར་དམག་མང་བ་ཡོང་རྒྱུ། ངའི་སྲོག་སྐྱོབ་ཀྱི་དོན་དུ་བོད་མི་དཔའ་བོ་མང་པོ་ཆུད་ཟོས་བཟོ་རྒྱུ་སོགས་དང་དགོས་པ་གཞན་པ་ཡང་བྱུང་སྟེ། ང་ཚོ་རྒྱ་གར་དུ་སྡོད་ཆོག་པའི་སྙན་སེང་ཞུ་ཆེད་ས་མཚམས་སུ་ལས་བྱེད་པ་གཏོང་རྒྱུར་གྲོས་ཐག་བཅད། རྒྱ་གར་གཞུང་ནས་བཀའ་འཁྲོལ་མ་བྱུང་བར་རང་མཚམས་ཀྱིས་འགྲོ་རྒྱུར་འདོད་པ་མེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་མང་མང་ཞེས་པའི་ས་གནས་སུ་ཕེབས་འབྱོར་ཟིན་མཚམས། དེའི་གོང་རྒྱ་གར་གཞུང་ལ་ཆོག་མཆན་བཀའ་འཁྲོལ་ཞུ་ཆེད་གཏོང་གནང་མཛད་པའི་མི་འགྲོ་གཉིས་ཕྱིར་འཁོར་གྱིས། ལྡི་ལི་ནས་རྒྱ་གར་གཞུང་གིས་༸གོང་ས་མཆོག་སྟོན་འཁོར་ལྷན་རྒྱས་རྒྱ་གར་དུ་ཕེབས་འཐུས་དང་། རྒྱ་གར་གྱི་ས་མཚམས་སུ་རྒྱ་གར་གྱི་དཔོན་རིགས་ཀྱིས་བསུ་ལེན་ཞུ་རྒྱུའི་གོ་སྒྲིག་ཞུས་ཡོད་པ་སོགས་སྙན་སེང་ཞུས་རྗེས། རྒྱ་གར་གྱི་ས་མཚམས་སུ་ཕེབས་ཐོན་གནང་འདུག་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་རྒྱ་གར་དུ་བཙན་བྱོལ་ཞབས་སོར་འཁོད་མཚམས། དེའི་གོང་1951ལོར་བཙན་ཤེད་ཀྱིས་གྲོས་མཐུན་དོན་ཚན་17ཟེར་བ་བཞག་ཡོད་པ་དེ་ངོས་ལེན་མེད་སྐོར་དང་། ༸གོང་ས་མཆོག་དང་གང་གི་བཀའ་བློན་རྣམས་གང་དུ་ཕེབས་བཞུགས་གནང་ཡོད་པ་དེར་བོད་གཞུང་གི་སྒྲིག་འཛུགས་ཡོད་པའི་གསལ་བསྒྲགས་གནང་སྟེ། བོད་རང་དབང་རྩོད་ལེན་གྱི་ལས་འགུལ་གྱི་རྨང་གཞི་དབུ་འཛུགས་གནང་བ་བཅས་ཀྱི་ལེ་ཚན་དེ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་ཀྱི་རང་བཙན་སྒེར་ལངས་བཟོ་བ་ལོ་59འཁོར་བའི་ཉིན་མོ་དེ་རེད་ཡོད་རེད། ཕྱི་ལོ་1959ལོ་ལ་བོད་ཀྱི་རྒྱལ་ས་ལ་བོད་མི་ཚོས་ཀྱི་རང་བཙན་སྒེར་ལངས་བཟོ་དུས་འབྲེལ་ཡོད་མི་སྣ་རེ་ཡོད་པ་གྲས་ལ་སྐབས་དེ་དུས་ཀྱི་ལོ་རྒྱུས་བྲིས་པ་ནང་ད་དུམ་བུ་དྲུག་པ་དེ་ཡོད་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་བསྟན་སྲིད་མི་རིགས་དང་རྒྱལ་ཁབ་ཀྱི་མ་འོངས་མདུན་ལམ་ཆེད། ལྷ་ས་ནས་རྒྱ་གར་ས་མཚམས་བར་བདུན་ཕྲག་གསུམ་ཙམ་རིང་ཕེབས་ལམ་གྱེན་ཐུར་ཅན་གྱི་ལམ་འཕྲང་མང་པོ་བརྒྱུད་དེ་ཕེབས་དགོས་བྱུང་ཡོད་པ་དེ་ཡིས་སྐུ་ཐང་ཧ་ཅང་མཉེས་པོ་བྱུང་ཡོད་པའི་ཁར། ཆུ་དྭངས་མོ་ཞེས་པའི་ས་གནས་སུ་ཕེབས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྲན་བུ་སྐུ་ཁམས་མི་བདེ་བའི་ཚུལ་བཞེས་ཡོད་ན་ཡང་། སྐུ་འཁོར་ཕེབས་རོགས་ཚང་མ་སེམས་ངལ་མི་ཡོང་བའི་ཆེད་སྙུན་གཞི་བཞེས་ཚུལ་ཙམ་ཡང་གསུངས་མེད། དེ་ཡང་བཀའ་བློན་ཤན་ཁ་བ་འགྱུར་མེད་བསོད་ནམས་སྟོབས་རྒྱལ་ལགས་ཀྱིས་རང་གི་ལོ་རྒྱུས་ལྷད་མེད་རང་བྱུང་བཟང་ཞེས་པའི་ནང་གསུངས་དོན། ཆུ་དྭངས་མོར་ཕེབས་སྒྲིག་སྣེ་ལེན་བཟང་པོ་གནང་། དེར་གནམ་གཤིས་དྲོ་ཚད་ཆེ་བས་གོང་ས་མཆོག་དབུ་གུར་ནང་སྐུ་བསིལ་བ་ལྟ་བུའི་སྙུང་གཞི་གིས་ཚེ་རོ་འཕར་ལྡང་གིས་སྙུང་ཁམས་ལྗི་བ་བཞེས་འདུག་ཀྱང་། ཚང་མ་སེམས་ངལ་བྱུང་ཆེད་སྙུང་ཚུལ་བཞེས་པའི་སྐོར་བཀའ་གསལ་གང་ཡང་མ་གནང་བར་བཞུགས་ཡུལ་ཁང་ཆུང་ཞིག་གི་ནང་སྤོས་གནང་མཛད་སོང་། བཀའ་བློན་ཤན་ཁ་བ་འགྱུར་མེད་བསོད་ནམས་སྟོབས་རྒྱལ་ལགས་ནི་སྐབས་དེར་གོང་ས་མཆོག་གི་ལྷན་དུ་བོད་གཞུང་གི་བཀའ་བློན་གསུམ་བཙན་བྱོལ་དུ་ཕེབས་པའི་ཁོངས་ནས་གཅིག་ཡིན་པ་དང་། བཀའ་བློན་གཞན་གཉིས་ནི་ཟུར་ཁང་དབང་ཆེན་དགེ་ལེགས་དང་སྣེའུ་ཞྭ་ཐུབ་བསྟན་ཐར་པ་གཉིས་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་གཞན་ལ་ཉེན་གཡོལ་ཕེབས་དགོས་པའི་གནས་སྟངས་ཆགས་ཚེ། རྒྱ་གར་ལ་ཕེབས་རྒྱུའི་དགོངས་བཞེད་ཡོད་པ་དེ་རྒྱ་གར་གཞུང་གིས་སྔ་ས་ནས་མཁྱེན་གྱི་ཡོད་ན་ཡང་། དེའི་སྐོར་རྒྱ་གར་གཞུང་གིས་ཡོངས་ཁྱབ་གསལ་བསྒྲགས་གཏན་ནས་གནང་མེད་པ་རེད། དེ་ཡང་བཀའ་ཟུར་ཕ་ལྷ་ཐུབ་བསྟན་འོད་ལྡན་ལགས་སུ་བོད་ཀྱི་དཔེ་མཛོད་ཁང་གིས་བཅར་འདྲི་ཞུས་པའི་ནང་ཁོང་གིས་གསུངས་དོན་ལ། ༸གོང་ས་མཆོག་རྒྱ་གར་དུ་ཕེབས་འཆར་ཡོད་སྐོར་ལྷ་སར་ཡོད་པའི་རྒྱ་གར་གཞུང་ཚབ་བརྒྱུད་སྔ་ས་ནས་སྙན་སེང་ཞུས་ཡོད་ཅེས་གསུངས་འདུག། ལོ་དེའི་ཕྱི་ཟླ་4པའི་ཚེས་3ཉིན་རྒྱ་གར་རྒྱལ་ཡོངས་གྲོས་ཚོགས་ཆེན་མོ་རྒྱས་འཛོམས་ཐོག་སྲིད་བློན་ཇ་ཝར་ལལ་ནེ་རུས་༸གོང་ས་ཏཱ་ལའི་བླ་མ་མཆོག་བོད་ཀྱི་ས་མཚམས་བརྒལ་ནས་རྒྱ་གར་གྱི་ས་ཐོག་བདེ་བར་ཞབས་སོར་འཁོད་ཟིན་འདུག་ཅེས་གཞུང་འབྲེལ་གྱི་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་དང་། སྐབས་དེར་རྒྱ་གར་གྱི་གྲོས་ཚོགས་ནང་གཞུང་འཛིན་ཀོང་རེས་ཚོགས་པ་དང་ཕྱོགས་འགལ་སྤྱི་ཚོགས་རིང་ལུགས་ཚོགས་པའི་འཐུས་མི་ཚོས་དགའ་གུས་ཆེན་པོས་ལག་པ་ཤུགས་ཆེར་བརྡབས་ཏེ་དགའ་བསུ་ཞུས་འདུག་པ་དང་། སྲིད་བློན་ནེ་རུས་མུ་མཐུད་གསུངས་དོན་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་རེ་འདུན་གནང་བ་བཞིན་ཁོང་དང་ཁོང་གི་སྐུ་འཁོར་80སྐོར་ཞིག་ཡོད་པ་ཚང་མར་ཆབ་སྲིད་ཀྱི་བཙན་བྱོལ་བའི་གནས་བབ་འབུལ་རྒྱུའི་ཐག་གཅོད་གནང་བ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་དང་འབུམ་སྡེ་ལ་བརྒྱུད་རྒྱ་གར་གྱི་ས་གནས་ཏེས་པུར་དུ་ཕེབས་འབྱོར་གནང་སྐབས། རྒྱ་གར་གཞུང་གི་སྐུ་ཚབ་པི་ཀེ་མེ་ནོན་དང་གསུང་སྒྱུར་ཡ་པ་བསོད་ནམས་སྟོབས་རྒྱལ་ལགས་རྣམ་གཉིས་ཆེད་བཅར་གྱིས། རྒྱ་གར་གྱི་སྲིད་བློན་ནེ་རུས་འཚམས་ཞུའི་རྟ་མགྲིན་ཕུལ་གནང་མཛད་དེ། རྒྱ་གར་གཞུང་མང་གིས་དགའ་བསུ་ཞུ་གནང་མཛད་ཡོད་པ་རེད། དེ་ཡང་སྲིད་བློན་པཎྜི་ཏ་ནེ་རུའི་རྟ་མགྲིན་དེའི་ནང་། ང་དང་ངའི་ལས་རོགས་ཚོས་ཁྱེད་ལ་དགའ་བསུ་ཞུ་རྒྱུ་དང་། རྒྱ་གར་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཐུབ་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཁྱེད་དང་ཁྱེད་ཀྱི་སྐུ་འཁོར་ཚོ་རྒྱ་གར་དུ་བཞུགས་རྒྱུའི་མཐུན་རྐྱེན་ཇི་དགོས་ང་ཚོས་དགའ་པོའི་ངང་ནས་བསྒྲུབ་རྒྱུ་ཡིན། རྒྱ་གར་མི་མང་གིས་ཁྱེད་ལ་སྔར་བཞིན་གུས་བཀུར་ཞུ་རྒྱུར་ཐེ་ཚོམ་མེད། འཚམས་འདྲི་བཅས་པཎྜི་ཏ་ནེ་རུས། སྐབས་དེར་རྒྱ་གར་སྤྱི་ཚོགས་རིང་ལུགས་ཚོགས་པའི་དབུ་ཁྲིད་ཇ་ཡ་པྲ་ཀཱཤ་ནཱ་རན་མཆོག་གིས་དབུ་ཁྲིད་དེ་སྤྱི་ཚོགས་རིང་ལུགས་ཚོགས་པས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་མ་ཟད། བོད་ནང་རྒྱ་ནག་གིས་དྲག་གནོན་བྱེད་བཞིན་པ་མཚམས་འཇོག་བྱེད་དགོས་པར། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་དང་བོམ་བེ་གྲོང་ཁྱེར་གཉིས་ཀྱི་ནང་གཞི་རྒྱ་ཆེ་བའི་རྔམ་སྟོན་སྐད་འབོད་ཀྱི་ལས་འགུལ་རིམ་པར་སྤེལ་ཡོད་པ་རེད། ༸གོང་ས་མཆོག་ཏེས་པུར་ཞེས་པའི་ས་གནས་སུ་ཕེབས་འབྱོར་གནང་སྐབས། ཨ་རིའི་སྲིད་འཛིན་ཨེ་སན་ཧོ་ཝར་གཙོས་འཛམ་གླིང་གི་དབུ་ཁྲིད་མང་པོ་ཞིག་གིས་གོང་ས་མཆོག་སྐུ་འཁོར་ལྷན་རྒྱས་རྒྱ་གར་ས་ཐོག་བདེ་ཕེབས་བྱུང་ཡོད་པ་དེར་འཚམས་ཞུའི་རྟ་མགྲིན་ཕུལ་འབྱོར་བྱུང་འདུག་པ་མ་ཟད། རྒྱལ་སྤྱིའི་གསར་ལམ་ཁག་ལ་གོང་ས་མཆོག་བོད་ཀྱི་རང་དབང་འཐབ་རྩོད་ཆེད་རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་སྐོར་དང་། བོད་ནང་རྒྱ་ནག་གི་ལྟོ་གོས་དྲག་གནོན་བྱེད་ཕྱོགས་བཅས་ཀྱི་སྐོར་གནས་ཚུལ་ཡོངས་གྲགས་སུ་ཁྱབ་སྤེལ་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་པེ་ཅིན་རླུང་འཕྲིན་དང་ཤིན་ཧྭ་གསར་སྤེལ་ལས་ཁང་གཉིས་བརྒྱུད། སྐུ་དྲག་དང་ལོག་སྤྱོད་མི་སྣ་ཚོས་གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་ལ་བཙན་ཁྲིད་བྱས་པར་བཅས་རྒྱལ་སྤྱིའི་ནང་གནས་ཚུལ་ཁྱབ་སྤེལ་བྱས་ཡོད་པ་རེད། དེར་བརྟེན་ཏེ་ཛ་པུར་དུ་ཞབས་སོར་འཁོད་མཚམས་རྒྱལ་སྤྱིའི་མང་ཚོགས་ཀྱིས་དངོས་དོན་གྱི་གནས་ཚུལ་ཤེས་རྟོགས་ཐུབ་ཐབས་ལ། འཛམ་གླིང་ཡུལ་གྲུ་གང་ས་ནས་འབྱོར་བའི་གསར་འགོད་པ་དང་བརྙན་འཕྲིན་གྱི་པར་པ་སོགས་གསར་འགོད་པ་བརྒྱ་ཕྲག་བརྒལ་བ་གྲོང་ཁྱེར་དེར་ཆེད་བཅར་ཞུས་ཡོད་པ་རྣམས་ལ། གསར་འགོད་ལྷན་ཚོགས་དང་པོ་དེ་གནང་ནས་གནས་ལུགས་གསལ་བཤད་གནང་ཡོད་པ་རེད། གཡུ་ཐོག་འཇིགས་མེད་ལགས་ནི་ཏེ་ཛ་པུར་གྲོང་ཁྱེར་ནང་རྒྱལ་སྤྱིའི་གསར་འགོད་པ་ཚོར་འབྲེལ་གཏུག་གནང་བའི་འགན་འཁུར་བཞེས་མཁན་དེ་ཡིན་པ་དང་། སྐབས་དེར་ཁོང་སྲིད་ཚབ་གཡུ་ཐོག་གི་ལྷན་དུ་གོང་ས་མཆོག་ཕེབས་བསུར་བཅར་ཡོད་པ་རེད། དེང་སྐབས་ཁོང་ཨ་རིར་བཞུགས་ཡོད་པས། སྐབས་དེའི་རྒྱལ་སྤྱིའི་གསར་འགོད་པ་ཚོས་དོ་སྣང་ཆེ་ཤོས་གནད་དོན་གང་ལ་བྱས་ཡོད་དང་། ས་གནས་གང་དང་གང་ནས་གསར་འགོད་པ་འཛོམས་ཡོད་པ་བཅས་ཀྱི་སྐོར་བཀའ་འདྲི་ཞུས་པར་ཁོང་གིས་དྲན་གསོ་གནང་དོན། ཏེ་ཛ་པུར་ཟེར་མཁན་དེ་ཆིབས་བསྒྱུར་གནང་དུས་ཙ་ནས་ལུང་པ་དེའི་ས་ཁུལ་རུ་ཁོ་ར་ད་གྲ་རྒྱས་པོ་མེད་པ་ཅིག་ས་ཆ་ད་ཞེ་དྲག་ཆུང་ཆུང་ཅིག་རེད་ཤག་རེད་ཤག་དེ་ད་དེའི་མི་ཕྱི་རྒྱལ་གྱི་ག་སོགས་རེད། གསར་ཤོག་འགོད་མཁན་འབྱོར་བ་ལ་སོགས་པ་དེ་མིན་པའི་ད་བོད་པ་བོད་རིགས་ཚོ་འབྱོར་བ་ལ་སོགས་པ་ལྟ་དུས་ཙ་ནས་མི་ཁོ་ར་ཞེ་པོ་ཅིག་གིས་མང་པོ་བྱས་ནས་ཁ་ཤས་སྒུག་བརྒྱབ་ནས་བསྡད་དགོས་པ་བྱུང་སོང་། ད་ཕྱི་རྒྱལ་གྱི་གསར་ཤོག་འགོད་མཁན་ད་ཚུར་འབྱོར་མཁན་དེ་ཚོ་ཕ་གིའི་གནམ་གྲུའི་བབས་ཐང་ཟེར་མེད་པ་བྱས་ཙང་སོ་སོ་སོའི་གནམ་གྲུ་ཆུང་ཆུང་དེ་འདྲའི་ཁ་ཤས་སླེབས་བྱས་དེ་འདྲའི་མང་པོ་སླེབས་ཤག་སླེབས་ནས་ཁོ་ཚོ་ཡིན་དེ་བསྡད་ས་ཁག་པོ་བྱས་ཕར་ཚུར་ཧ་རུ་བ་རུ་བྱས་ནས་ད་ཕ་གིའི་སྒུག་ད་མ་བྱས་ནས་རྒྱབ་བྱས་འདུག་སེ་བསྡད་སོང་། དེའི་སྐབས་དེ་ད་བོད་ལ་ཟིང་ལངས་པ་དེ་ཚང་མས་ཧ་གོ་གི་ཡོད་རེད་དེ། ད་ཤུགས་ཆེ་ཆུང་ག་ཚད་ལངས་མེད་དེ་སུ་གཅིག་གིས་ཤེས་ཀྱི་ཡོད་མ་རེད་པ། དེ་མ་ཚད་པའི་ད་རྐང་རབ་དེ་རྒྱ་མིས་དྲིལ་བསྒྲགས་ཤུགས་ཆེན་པོ་བྱས་ནས་སྐུ་མདུན་རྦད་དེ་ཁོ་རང་ཕན་འདོད་མེད་པ་བཙན་དབང་བྱས་ནས་ཕར་ཁྲིད་སོང་ཟེར་བྱས་དེ་དྲིལ་བསྒྲགས་འཛམ་བུ་གླིང་ལ་འདི་སྔོན་ནས་ཁོ་ཚོས་དྲིལ་བསྒྲགས་ཐེངས་མང་པོ་བྱས་ཡོད་རེད། དེ་བྱས་ཡོད་ཙང་ད་ཚགས་པར་རྒྱག་མཁན་མང་པོ་ད་རྐང་རབ་དེ་ཡིད་བཞིན་ནོར་བུ་ཚོ་ཁོ་རང་དགོངས་པ་དང་མཐུན་པའི་ཐོག་ནས་ཕེབས་པ་ཡིན་ན་ད་དེ་ཡང་ཅིག་ཆིབས་ཞབས་དང་དེ་བ་བཀའ་བློན་རེད་དེ་ཚོས་ཚུར་ཅིག་གིས་ད་བཙན་ཁྲིད་བཙན་དབང་བྱས་ནས་ཁྲིད་ཡོང་པའི་བཟོ་འདྲ་ཅིག་འདི་ཞེ་དྲག་གི་ཁོ་ཚོས་ཨ་ལས་འདི་ཅིག་བྱེད་ཀྱི་འདུག་ད་དེའི་ཁོངས་ལ་གསར་ཤོག་འགོད་མཁན་ད་གསར་ཤོག་སྐད་གྲགས་ཆེ་རུ་ཚོ་ད་དབྱིན་ཇིའི་ལུང་པ་ཨིང་ལན་ནས་ཌེ་ལི་མེལ་ཟེར་ཡག་ར་བོ། ཌེ་ལི་ཊེ་ལི་གྷ་རབ་ཟེར་ཡག་ར་བོ། ཨ་ནི་ཨ་མི་རི་ཀ་ནས་ཝ་ཤིང་ཊོན་པོ་སི་ཊི་དང་ནིའུ་ཡོག་ཊའིམ་སི་དང་ཁྲི་སི་ཊན་སའེན་སི་མོ་ནི་ཊར་དང་བཅས་པ་དེ་འདྲའི་མང་ཁག་མང་པོ་སླེབས་ཤག་ཨ་ནི་རི་པིན་ནས་དེ་འདྲའི་ཚགས་པར་རྒྱག་མཁན་དེ་འདྲའི་སླེབས་ཤག་ཨ་ནི་ས་ཁུལ་གཞན་དག་ཚོ་ནས་སླེབས་ཤག་ཏེ་ཛ་པུར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་གསར་འགོད་པའི་ཚོགས་འདུའི་ཐོག་བོད་རང་བཙན་ཡིན་པ་དང་། གྲོས་མཐུན་དོན་ཚན་17ཟེར་བ་དབང་མེད་ཀྱིས་འཇོག་བཅུག་པའི་གནས་ལུགས་འཁོད་པའི་ཡོངས་ཁྱབ་གསུང་འཕྲིན་ཞིག་གསལ་བསྒྲགས་གནང་འདུག་པ་དང་། དེ་ནི་༸གོང་ས་མཆོག་བཙན་བྱོལ་དུ་ཕེབས་རྗེས་གསར་འགོད་པར་གསུང་གླེང་གནང་བ་དང་པོ་ཡིན་པ་མ་ཟད། གསུང་གླེང་དེ་བོད་རང་དབང་སླར་གསོའི་ལས་དོན་ཐོག་ཧ་ཅང་གལ་འགངས་ཆེ་བའི་གསུང་བཤད་ཆགས་ཡོད་པ་རེད། དེའི་རྗེས་ལ་བཞག་པའི་གྲོས་མཐུན་དེ་ཡང་བོད་མི་མང་ལ་སྐུལ་འདེད་ཀྱིས་མི་འཇོག་དབང་མེད་བྱུང་བ་ལས་བོད་མི་མང་བློ་མོས་འདོད་བབ་ཀྱིས་བཞག་པ་གཏན་ནས་མེད། Present government at Lhasa is nothing but a 1951ལོར་རྒྱ་ནག་གི་བཙན་ཤེད་འོག་གྲོས་མཐུན་དོན་ཚན་17འཇོག་དགོས་བྱུང་ཡོད་པ་དང་། སྐབས་དེར་བོད་མིས་ཐབས་ལམ་བྲལ་ནས་གྲོས་མཐུན་དེའི་ནང་མིང་ཙམ་གྱིས་རྒྱ་ནག་དབང་འོག་ཡིན་པ་ངོས་ལེན་བྱེད་དགོས་བྱུང་ཡོད། དེར་བརྟེན་གྲོས་མཐུན་དོན་ཚན་17ཟེར་བ་དེ་བོད་གཞུང་དང་མི་མང་ལ་གོ་མཚོན་གྱི་སྡིགས་རའི་འོག་བཞག་ཏུ་བཅུག་པ་ཞིག་རེད་ཅེས་གསལ་བསྒྲགས་གནང་ཡོད་པ་མ་ཟད། ༸གོང་ས་མཆོག་དང་གང་གི་བཀའ་བློན་རྣམས་གང་དུ་ཡོད་པའི་གཞུང་དེ་བོད་གཞུང་ངོ་མ་ཡིན་པ་ཀུན་གྱིས་ངོས་འཛིན་བྱེད་ཀྱི་རེད་ཅེས་གསལ་བསྒྲགས་གནང་ཡོད་པ་རེད། ཏེ་ཛ་པུར་དུ་གསུང་འཕྲིན་དེ་གནང་ནས་ཉིན་གཅིག་སོང་རྗེས། ཤིན་ཧྭ་གསར་སྤེལ་ལས་ཁང་བརྒྱུད་རྒྱ་ནག་གཞུང་གིས་ཏེ་ཛ་པུར་དུ་གནང་བའི་གསུང་འཕྲིན་དེ་༸གོང་ས་མཆོག་གི་གསུང་འཕྲིན་མིན་ཞིང་། གསུང་འཕྲིན་དེའི་ནང་བཙན་རྒྱལ་རིང་ལུགས་པའི་བསམ་ཚུལ་རྣམས་བཏོན་འདུག་ཅེས་བཤད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཏེ་ཛ་པུར་ནས་ཕེབས་ཐོན་རྗེས་མ་སུ་རིར་ཕེབས་འབྱོར་ཟིན་མཚམས། རྒྱ་ནག་གི་གཏམ་བཤད་དེ་གཟིགས་རྗེས་སླར་ཡང་གསལ་བཤད་ཀྱི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་པའི་ནང་། ཏེ་ཛ་པུར་གྱི་གསུང་འཕྲིན་དེ་༸གོང་ས་མཆོག་གང་ཉིད་ཀྱི་དགོངས་བཞེད་གཙོ་བཟུང་གནང་སྟེ་གཏམ་གླེང་གནང་བ་ཞིག་ཡིན་ཞིང་། གསུང་འཕྲིན་དེ་ནང་འཁོད་པའི་བརྗོད་དོན་རྣམས་མུ་མཐུད་རྩ་འཛིན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། ཏེ་ཛ་པུར་ནས་རྒྱ་གར་གཞུང་གིས་དམིགས་བསལ་མེ་འཁོར་གོ་སྒྲིག་ཞུས་པའི་ནང་། ༸གོང་ས་མཆོག་དང་སྟོན་འཁོར་ལྷན་རྒྱས་གདན་ཞུས་ཀྱིས་ཕེབས་ཐོན་གནང་འདུག་ཅིང་། རྒྱ་གར་གྱི་ས་གནས་གང་སར་རྒྱ་གར་བ་བརྒྱ་ཕྲག་མང་པོས་གུས་བསུ་ཞུས་འདུག་པ་མ་ཟད། མེ་འཁོར་བབས་ཚུགས་མང་པོར་རྒྱ་གར་བ་མི་མང་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་ཚེ་བརྟན་པར་ཤོག་༸གོང་ས་ཏཱ་ལའི་བླ་མ་མཆོག་རྒྱལ་བཅུག་ཅེས་སོགས་སྐད་འབོད་བྱས་པ་སོགས་རྒྱ་གར་མི་མང་གིས་གུས་བཀུར་ཆེན་པོ་ཞུས་ཡོད་པ་རེད། སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་ལགས་ཏེ་ཛ་པུར་ནས་ལྷན་བཅར་ཞུས་ཡོད་པས། འདི་ག་རླུང་འཕྲིན་ཁང་གིས་མངའ་རིས་རིན་པོ་ཆེར་རྒྱ་གར་མི་མང་གིས་སྐབས་དེར་གུས་བསུ་ཞུ་ཕྱོགས་སྐོར་བཀའ་འདྲི་ཞུས་པར། ཁོང་གིས་དྲན་གསོ་གནང་དོན། རྒྱ་གར་ས་མཚམས་ལ་ཆིབས་གནང་རྗེས་ནི། ཡེར་པ་དེ་དུས་རྒྱ་གར་ག་རེ་ཟེར་དགོས་རེད། ལས་ཁུངས་ཁག་རེད། ཡི་གེ་ས་གནས་ལ་ཡར་ལྟ་རྟོག་བྱེད་མཁན་རྒྱ་གར་ལས་ཁུངས་ཁག་འདི་གའི་ཚང་མ་ལོ་ད་ག་རེ་ཟེར་དགོས་རེད། ཞེ་དྲག་ད་གསར་པ་རེད་བ། གསར་པ་བྱས། འདི་ལ་དཔག་པའི་ད་གྲ་སྒྲིག་གང་ཡག་ཡག་དང་ད་ག་ནང་བཞིན་མར་མར་ཐེག་བྱས་དཔེར་ན་རྟ་དབང་ཞིག་ཐད་ལ་ཡར་ཆིབས་གནང་དུས། ད་ལྟ་ང་རང་ཚོའི་ད་ལྟ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་བཅར་བའི་ག་རེ་ཟེར་དགོས་རེད། མི་འདི་གས་དང་དེ་ནས་འདིའི་གཞུག་གུ་ཡང་ང་རང་ཚོའི་མི་སྐྱབས་བཅོལ་བ་དེ་འདྲས་ཕེབས་ཀྱི་ཡོད་རེད་བ། ཁོང་ཚོ་གོ་གནང་ཡག་གི་ཅ་ལག་འདི་གས་ཚང་མ་ལོ་ཤེལ་རྒྱ་རྒྱ་ཐང་ནས་གནམ་གྲུའི་ནང་ལ་ཡར་གནམ་གྲུའི་ནང་ལ་འཁྱེར་ཡོང་། ཨེ་ནི་རྟ་དབང་དེ་གནམ་གྲུ་དེ་ག་རེ་ཟེར་དགོས་རེད། གུར་བེད་སྤྱོད་བྱས་བྱས་ནི་པེ་ར་ཤུཊ་བྱས་ནས་གཡུགས་པ་རེད་བ། འདི་གས་བྱེད་དུས་དཔེ་ཞེ་པོ་ཅིག་ཐུགས་སྣང་ཆེན་པོ་ཞེ་པོ་ཅིག་གནང་བ་ཅིག་ང་རང་དོ་སྣང་རབ་ཅིག་དེ་འདྲ་བྱུང་དུས། ད་ག་ནང་བཞིན་མར་ཕེབས་དུས་ས་ཆ་ཁག་ལ་ཡ་འབུམ་སྡེ་ལ་ནས་མོ་ཊའི་ནང་མར་ཕེབས་པ་དང་དེ་འདྲའི་ལམ་ཁ་ས་ཁུལ་ཁ་ཤས་ཁ་ཤས་ལ་མི་མང་རང་གི་ཆིབས་གྲུ་བཀག་ཨེ་ནི་ག་རེ་ཟེར་དགོས་རེད། དེ་འཚམས་འདྲི་ཞུས་པ་ལ་སོགས་པ། ད་ག་ནང་བཞིན་ཏེ་ཛ་པུར། དེ་ནས་ཏེ་ཛ་པུར་ནས་རི་ལི་ནང་ལ་ཆིབས་གནང་ནས་ཡང་ག་རེ་ཟེར་དགོས་རེད། རི་ལི་ཏི་སིན་ཁ་ཤས་ཁ་ཤས་ལ་ཡ་མི་མང་འཛོམས་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་འདྲ་མང་པོ་བྱུང་སོང་རེད་བ། དེ་ནས་ཤི་རི་གུ་རི་ལ་ཡ་ག་རོ་ཅིག་བཀག་གནང་སོང་། ཕལ་ཆེར་ཕྱག་ཚོད་2་ཙམ་ཞིག་བཀག་གནང་མེད་འགྲོ། དེ་དུས་ཤི་རི་གུ་རི་ད་ལྟ་རི་ལི་ཏི་སིན་ལ་ཡ་ཀ་ལོན་སྦུག་དང་རྡོ་རྗེ་གླིང་དེའི་ས་ཁུལ་ལ་ཡོད་པའི་ང་རང་ཚོ་བོད་མི་ཚོ་ཡོང་བྱས་ནས་སྐུ་མདུན་ལ་ཡ་ག་རེ་ཟེར་དགོས་རེད། ཞལ་མཇལ་ཞུས། དེ་ནས་སྐུ་མདུན་ཕལ་ཆེར་དེ་དུས་གསུང་བཤད་ཏོག་ཙམ་གནང་བ་ཡོད་རེད་བ། གང་བྱས་ང་རའི་དེ་དུས་ཐུགས་སྣང་རེད་དེ། ང་རང་ཚོ་བོད་མི་སུ་ཡིན་ནའི་ཚང་མ་ལོ་ཞེ་པོ་ཅིག་ངུ་གི་འདུག་བྱས་ཙང་ཚང་མ་ངུས། དེ་ག་རེ་ཟེར་དགོས་རེད། དགའ་བོའི་རྣམ་འགྱུར་སྐྱོ་བོའི་རྣམ་འགྱུར་རེད་བ། གཅིག་ནས་རྒྱལ་བ་རིན་པོ་ཆེ་ད་ག་རེ་ཟེར་དགོས་རེད། བོད་ནས་རྒྱ་མིའི་འོག་ནས་ཚུར་ག་རེ་ཟེར་དགོས་རེད། ཚུར་ཕེབས་ཐུབ་པ་བྱས་རེད་བ། དེའི་ཆ་ནས་དགའ་བའི་རྣམ་འགྱུར་བྱས་རེད་བ། འདི་ནས་གནས་ཚུལ་དེ་ད་དེ་འདྲའི་སོ་སོའི་ག་རེ་ཟེར་དགོས་རེད། ལུང་པ་བཞག་གནང་བྱས་ཕེབས་དགོས་ཡོད་པ་དེ་སྐྱོ་བོ་དེ་ལ་བལྟས་ནས་ཡང་སྐྱོ་བའི་ག་རེ་ཟེར་དགོས་རེད། རྣམ་པ་རུ་བྱས། གང་བྱས་མི་ཚང་མ་ལོ་ངུས་པ་ཞེ་དྲག་ཅིག་ངས་དྲན་གྱི་འདུག་ཤི་རི་གུ་རི་རི་ལི་ཏི་སིན་ལ་ཡ། དེ་ནས་ལག་ནོ་བརྒྱུད་ནས་ཌེ་ར་ཌུན་ཆིབས་གནང་བ་རེད་བ། ད་ག་ནང་བཞིན་རེད། ཡང་རི་ལི་ཏི་སིན་དེ་འདྲའི་ལ་ཡ་རྒྱ་གར་རའི་མི་མང་འཛོམས་བྱས་ནས་རྒྱལ་བ་རིན་པོ་ཆེ་ཞལ་མཇལ་དགོས་ཡོད་དེ་འདྲའི་རྫག་ཏུ་བྱུང་སོང་། རྒྱ་གར་གཞུང་གིས་གོང་ས་མཆོག་སྟོན་འཁོར་ལྷན་རྒྱས་ཀྱི་བཞུགས་གནས་རྒྱ་གར་བྱང་ཕྱོགས་རི་རྒྱུད་གྲོང་རྡལ་མ་སུ་རི་ཞེས་པར་གོ་སྒྲིག་གནང་འདུག་པ་དང་། མ་སུ་རིར་ཕེབས་འབྱོར་གནང་ནས་ཉིན་བཞི་སོང་རྗེས། རྒྱ་གར་གྱི་སྲིད་བློན་ནེ་རུ་མ་སུ་རིར་ཆེད་བཅར་ཞུས་ནས་གོང་ས་མཆོག་དང་མཇལ་འཕྲད་ཞུས་འདུག་ཅིང་། དབུ་ཁྲིད་རྣམ་གཉིས་ཀྱིས་བོད་ནང་རྒྱ་དམག་གིས་བོད་མིར་མུ་མཐུད་དྲག་གནོན་བྱེད་བཞིན་པ་མཚམས་འཇོག་ཐུབ་ཐབས་དང་། གོང་ས་མཆོག་གི་ཞབས་རྗེས་སུ་བོད་མི་སྟོང་ཚོ་མང་པོ་རྒྱ་གར་ནང་བཙན་བྱོལ་དུ་འབྱོར་བཞིན་པ་ཚོའི་འཚོ་གནས་སོགས་ཀྱི་སྐོར་ལ་ཆུ་ཚོད་མང་པོའི་རིང་བཀའ་བསྡུར་གནང་འདུག་པ་དང་། མ་སུ་རིར་གོང་ས་མཆོག་གི་ལྷན་དུ་ཕེབས་པའི་བཀའ་བློན་རྣམས་དང་། དེའི་གོང་རྒྱ་གར་ནང་འབྱོར་ཟིན་པའི་གཞུང་ཞབས་པ་སོགས་ལྷན་འཛོམས་ཀྱིས། བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་གསར་འཛུགས་དང་སྦྲགས། བོད་རང་དབང་འཐབ་རྩོད་ཀྱི་ལས་དོན་གནང་ཕྱོགས་ལ་ལས་འཆར་བཀོད་སྒྲིག་གནང་ནས། དེང་རབས་དང་མཐུན་པའི་མང་གཙོའི་ལམ་ལུགས་ལྡན་པའི་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་གསར་གཏོད་གནང་ནས། ད་བར་མི་ལོ་50་རིང་འཛམ་གླིང་ནང་བཙན་བྱོལ་བའི་སྤྱི་ཚོགས་སུ་དང་མི་འདྲ་བའི་ཁྲིམས་ཀྱིས་སྐྱོང་བའི་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་གསར་འཛུགས་དང་སྦྲགས། བོད་ཀྱི་བདེན་དོན་འཐབ་རྩོད་ཀྱི་ལས་འགུལ་རྒྱུན་སྐྱོང་གནང་སྟེ། འཛམ་གླིང་ནང་ངོས་འཛིན་ཐོབ་པ་བྱུང་ཡོད་པ་རེད། 1959་ལོའི་ཕྱི་ཟླ་3་པའི་ནང་ལྷ་སར་བྱུང་བའི་གནས་ཚུལ་དང་། དེ་རྗེས་གོང་ས་མཆོག་བཙན་བྱོལ་ལ་ཕེབས་པའི་གནས་ཚུལ་བཅས་ནི། དེང་དུས་བོད་ཀྱི་ལོ་རྒྱུས་ནང་ཤིན་ཏུ་གལ་འགངས་ཆེ་བའི་གནད་དོན་ཞིག་ཡིན་པ་མ་ཟད། བྱུང་རིམ་དེ་ནི་བོད་རང་དབང་འཐབ་རྩོད་ཀྱི་ས་བོན་ལྟ་བུར་གྱུར་ཡོད་པར་བརྟེན། མི་རབས་སྐུ་བགྲེས་རྣམས་ཀྱིས་འདས་པའི་གནས་ཚུལ་རྣམས་དྲན་གསོ་དང་། མི་རབས་གསར་པ་ཚོས་གལ་ཆེའི་གནས་ཚུལ་དེའི་སྐོར་གསལ་རྟོགས་ཐུབ་ཐབས་ལ་དམིགས་ནས། ད་ལམ་ལེ་ཚན་དྲུག་ཡོད་པའི་ལས་རིམ་འདི་ཆེད་དུ་ཕྱོགས་སྒྲིག་ཞུས་པ་ཡིན། ལྷག་པར་དུ་བོད་ནང་ཛ་དྲག་དང་དཀའ་ངལ་དངངས་འཚབ་ཅན་གྱི་གནས་སྟངས་དེའི་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་གདན་ཞུའི་ལས་དོན་ནང་དངོས་སུ་ཞུགས་མཁན་གཞུང་ཞབས་སྐུ་བགྲེས་རྣམས་ཀྱི་ལྷག་བསམ་དང་སྙིང་སྟོབས་བཅས་ལ་རྗེས་སུ་ཡི་རང་ཞུ་ཆེད། ལོ་50་དུས་ཚིགས་རྗེས་དྲན་དང་འབྲེལ་ནས་དམིགས་བསལ་གྱི་ལས་རིམ་འདི་གོ་སྒྲིག་ཞུས་པ་ཡིན། ད་ཆོས་སྐྱོང་བློ་བཟང་ཚུལ་ཁྲིམས་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བཞིན་བོད་ཀྱི་དེང་དུས་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ནང་བོད་ཀྱི་རང་བཙན་སྒེར་ལངས་དང་འབྲེལ་བའི་གཞས་སྣ་ཁག་ཅིག་འབུལ་རྒྱུ་ཡིན། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་འདིའི་ནང་། བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ་གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། དེ་རིང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལའི་ལས་རིམ་ནང་ཕྱི་ལོ་1959་ལོར་བོད་ས་ཡོངས་རྫོགས་རྒྱ་དམར་ལ་ཤོར་བའི་རྗེས་སུ་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཁྲི་བརྒྱད་ཙམ་ཞིག་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་དུ་སླེབས་རྗེས་བོད་ཀྱི་ཤེས་ཡོན་དང་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ལས་རིགས་སྣེ་མང་ཞིག་འགོ་འཛུགས་གནང་བའི་ཁོངས་སུ་བོད་གཞུང་ཟློས་གར་ཚོགས་པ་བཙུགས་གནང་བའི་རྗེས་སུ་གླུ་གཞས་གསར་པ་མང་པོ་ཞིག་གསར་རྩོམ་གནང་བའི་ཁོངས་ནས་ད་རིང་གསུམ་བཅུའི་དུས་དྲན་ཐེངས་59་པའི་ཉིན་ང་ཚོས་དུས་དྲན་དང་འབྲེལ་བ་ཡོད་པའི་གླུ་གཞས་ཁག་ཅིག་འབུལ་རྒྱུ་ཡིན། ལས་རིམ་གོ་སྒྲིག་ཞུ་མཁན་བྱེད་ཕྱོགས་བློ་བཟང་ཚུལ་ཁྲིམས་ཡིན། ཐོག་མར་དེར་གསུམ་བཅུའི་དུས་དྲན་ཉིན་བོད་མིའི་གཞུང་འབྲེལ་མཛད་སྒོ་ཁག་ཏུ་མི་མང་ལངས་གླུ་ལོངས་ཤོར་ཞེས་པ་གཏོང་སྲོལ་ཡོད་པ་དེ་གསན་རོགས་གནང་། གཤམ་གྱི་གཞས་རྣམས་ཕལ་སྐད་ཐོག་ཡིན་པས་ཚིག་རྣམས་གསལ་པོ་དང་དེ་ནས་གཞས་ཚིག་རེ་རེ་བྱས་ནས་ཞུ་མི་དགོས་པ་བྱ་རྒྱུ་ཡིན། གསུམ་བཅུའི་དྲན་གླུ་ཞེས་པ་འདི་ཡང་བོད་མིའི་གཞུང་འབྲེལ་མཛད་སྒོ་ཁག་ཏུ་གཏོང་སྲོལ་ཡོད་པ་དེ་གསན་རོགས་གནང་། དུས་ཕྱིས་སུ་གསུམ་བཅུའི་དུས་དྲན་ཁག་ཏུ་གཏོང་སྲོལ་ཡོད་པའི་ རྒྱལ་རྒྱལ་སུམ་ཅུའི་དྲན་གླུ་ཞེས་པ་འདི་གསན་རོགས་གནང་། 1960ཐམ་པའི་ནང་བོད་མིའི་སློབ་གྲྭ་དང་ཟློས་གར་གང་སར་གཏོང་སྲོལ་ཡོད་པའི་བོད་ལྗོངས་རང་བཙན་ཡིན་པར་རྒྱ་དམག་ཡོང་དོན་གང་ཡིན་ཞེས་པ་དེ་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཕག་མོ་ཡིན། ད་ལས་རིམ་ང་ཚོའི་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་24། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་10་རེས་གཟའ་སྤེན་པ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་གཉིས་པ་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡོང་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ནོར་བུ་གླིང་ག་ནས་ཆིབས་བསྒྱུར་གནང་བའི། རྣམ་པ་ཚོས་ཀྱི་གསན་ཚར་ཟིན་རེད། ལས་རིམ་འདི་ནང་དུམ་བུ་གསུམ་པ་ནས་དྲུག་པ་བར་རྒྱུ་ཡོད། གསན་རྒྱུ་མ་འཆུག་ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་ཀྱི་རང་བཙན་སྒེར་ལངས་བཟོ་བ་ལོ་59་འཁོར་བའི་ཉིན་མོ་དེ་རེད་ཡོད་རེད། ཕྱི་ལོ་1959་ལོ་ལ་བོད་ཀྱི་རྒྱལ་ས་ལ་བོད་མི་ཚོས་ཀྱི་རང་བཙན་སྒེར་ལངས་བཟོ་དུས་འབྲེལ་ཡོད་མི་སྣ་རེ་ཡོད་པ་གྲས་ལ་སྐབས་དེ་དུས་ཀྱི་ལོ་རྒྱུས་བྲིས་པ་ནང་དུམ་བུ་དང་པོ་ནས་གཉིས་པ་གཉིས་རྣམ་པ་ཚོས་ཀྱི་གསན་ཚར་ཟིན་རེད། ད་དུམ་བུ་གསུམ་པ་དེ་གསན་རོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེན་གཡོལ་ཆེད་ས་གནས་གཞན་ཞིག་ལ་ཕེབས་རྒྱུ་ཐུགས་གཏན་འཁེལ་བ་བཞིན། མགྲོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་ལགས་ཀྱི་རྒྱུས་སྟོན་བཀོད་སྒྲིག་འོག་ཀུན་བདེ་གླིང་རྫ་ས་འོད་ཟེར་རྒྱལ་མཚན་ལགས་སོགས་ཕྱག་རོགས་ཁག་ཅིག་ལ་ལས་བགོས་གནང་ཡོད་པ་བཞིན། ཞུ་སྒོའི་ལས་དོན་རྣམས་གསང་བ་ཕྱི་གྱར་མི་འགྲོ་བར་ཕེབས་སྒྲིག་ཞུ་དགོས་ཀྱི་ཡོད་ཅིང་། དེ་ཡང་འབྲེལ་ཡོད་རྣམས་ནས་རང་གི་སྲོག་ལ་ཐུག་ཀྱང་གནད་དོན་དེ་ཕྱི་གྱར་མི་འགྲོ་བར་འགན་ལེན་དམ་བཅའ་གཙང་མ་བཞག་ཡོད་པ་རེད། དེ་ཡང་བཀའ་ཟུར་དམ་པ་ཀུན་བདེ་གླིང་རྫ་ས་འོད་ཟེར་རྒྱལ་མཚན་ལགས་ཀྱིས་འདི་ག་ཨ་རི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། མཐའ་མར་འདི་ད་གྲབས་ཆད་དམག་སྒར་གྱི་ནང་ནས་ད་ད་ལྟ་འགོ་ཁྲིད་ཀྱི་མདའ་དཔོན་བཀྲ་ཤིས་དཔལ་རབ་ལགས་དང་། རོ་དཔོན་དབང་ལྡན་ལགས་འདུག་རྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་འདུག་དེ་ཁོང་ཚོ་གསུམ་པོ་དེ་བདེ་སྐྱིད་གླིང་ག་ཡ་ངའི་ཤག་ལ་ཡ་སྐད་བཏང་བྱས། ད་དེ་རིང་ང་ཚོ་དེ་ཡ་བཀའ་མོལ་ཅིག་ད་ཉེན་ཁ་ཆེན་པོ་རུ་ཅིག་ད་ཅིག་ད་དྲག་པོ་ཅིག་གི་བཀའ་མོལ་ཞུ་ཡ་ཡོད། བྱས་ཙང་དེ་སྐད་ཆ་དེ་ཕྱི་ལ་ཕྱིན་ན་ནི་དངོས་གནས་དྲང་གནས་པའི་ཞེ་པོ་ཅིག་གི་ད་ཅིག་ད་ག་ཟེར་དགོས་རེད། ད་དྲག་ད་སྡུག་ཅག་ཞེ་པོ་ཅིག་ཡོང་ས་རེད། བྱས་ཙང་ད་འདི་ཚོ་པས་ཅིག་ང་རང་གསུམ་པོ་དེ་གི་མ་ཅིག་ཁོ་ན་གསུམ་དང་ང་མ་གཏོགས་ཅིག་ད་མ་ཕྱིན་པ་རུ་དེ་འདྲས་ཅིག་དེ་བྱེད་དགོས་ཀྱི་འདུག་བྱས་ཙང་འདི་ཕྱི་གྱར་མི་འབྱུང་བ་རུ་ཅིག་ངེས་པར་དུ་དགོས་ཀྱི་འདུག་བྱས་ཙང་ཨ་ལས་ངས་ལ་ཡ་ངས་བཀའ་མོལ་དུ་མ་ཞུས་གོང་ལ་ཡ་ང་རང་ཚོ་ཅིག་གཅིག་གིས་གཅིག་ལ་ཡ་དམ་ཚིག་གཙང་ངེས་ཁས་བྱས་ང་ཚོ་མནའ་སྐྱེལ་ན། ཨ་ནི་པས་ད་ང་རང་ཚོ་བོད་པ་ཟེར་མཁན་དེ་ད་འདི་མ་གཏོགས་ཐབས་ཤེས་གང་ཡོད་མ་རེད། མནའ་སྐྱེལ་ན་ཡག་པོ་ཡོང་གི་ཡིན་པ་འདྲ་ག་འདྲས་འདུག་ཚུལ་ཨ་ད་ག་རང་ཞུ་གི་ཡིན། ཁོ་རང་ཚོ་གིས་དང་བའི་ཁོ་རང་རུ་གནང་རྗེས་འདུག་བྱུང་སོང་། གྲྭ་བཞི་དམག་སྒར་གྱི་རྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་ནས་ཕེབས་ཐོན་གྱིས་རྒྱ་གར་གྱི་ས་མཚམས་བར་སྐུ་སྲུང་བའི་ཞབས་ཞུར་བཅར་མཁན་ཞིག་ཡིན་ཞིང་། ཁོང་དེང་སྐབས་བཞུགས་སྒར་རྡ་རམ་ས་ལར་བཞུགས་ཡོད་པས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ཕྱོགས་གསང་རྒྱ་གནང་ཕྱོགས་ཐད་ཁོང་ལ་བཅར་འདྲི་ཞུས་སྐབས་ཁོང་གིས་གསུངས་དོན། སྐབས་དེའི་ཕྱག་ལས་གནང་མཁན་གཞུང་ཞབས་རྣམ་པ་ཚོ་དང་གནད་ཡོད་མི་སྣ་ཚོས་གསང་བ་དམ་པོ་གནང་ནས་ཕྱི་བསྒྲགས་རབ་དེ་འདྲའི་རྩ་བ་ནས་བྱུང་ཡོད་མ་རེད། ཡིན་ནའི་ང་ཚོ་ད་ཅིག་ལས་འགན་ཡོད་པ་ཚོ་ལ་ཆ་བཞག་སོང་ན་ང་ཚོ་གྲྭ་བཞི་དམག་མིའི་འགོ་དམག་རབ་ཅིག་ཆ་བཞག་ན་ཨ་ནི་ཁོང་ཀུན་བདེ་གླིང་གཟིམ་ཤག་བདེ་སྐྱིད་གླིང་གི་གཤམ་དེ་ཡོད་རེད། དེའི་ནང་ལ་ཨ་ནི་སྲུང་མ་དམར་ནག་གཉིས་དཔང་པོར་བཞག་ནས་དམ་བཅའ་བཞག་དགོས་ཀྱི་ཞེས་བཀའ་གནང་སོང་། དམ་བཅའ་ག་རེ་བཞག་དགོས་རེད་ཞུ་དུས་སྒང་ལ་ཨ་ནི་ད། རྒྱལ་བ་རིན་པོ་ཆེ་འདུག་ཆིབས་བསྒྱུར་གནང་གི་ཡོད་རེད་ཅེས་གསུངས་པ་མ་གཏོགས་ཆིབས་བསྒྱུར་ག་པར་གནང་དང་མ་གནང་དང་། དུས་ཚོད་ག་རེ་ཡིན་མིན་རྩ་བ་ཉིད་ནས་གསུངས་ཡོད་མ་རེད། དེ་ད་གསང་བ་དམ་པོ་ཞིག་བྱེད་དགོས་རེད། ཁྱེད་རང་ཚོས་དམ་བཅའ་བཞག་དགོས་རེད་ཟེར་ནས་ང་ཚོ་སྲུང་མ་དམར་ནག་གཉིས་ཀྱི་མདུན་ལ་ཁོང་ཀུན་བདེ་གླིང་དང་བཀྲ་ཤིས་དཔལ་རབ་ལགས་གཙོ་བོ་བྱས་ནས་དམ་བཅའ་འདུག་བཞག་བྱས། དེའི་དམ་བཅའ་བཞག་མཁན་དམག་སྒར་འགོ་བྱེད་ནང་ནས་རུ་དཔོན་དང་པོ་བསོད་ནམས་རྡོ་རྗེ་དང་བཞི་པ་དབང་ལྡན་བཀྲ་ཤིས། རྒྱ་དཔོན་ང་སྐལ་བཟང་དགྲ་འདུལ་བཅས་འདུག་སེ་རེད། ང་ཚོས་དམ་བཅའ་བཞག་མཁན་འདུག་བཞག་པ་རེད། དེ་མ་གཏོགས་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། བཀའ་ཟུར་དམ་པ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཀྱིས་མུ་མཐུད་གསུངས་དོན་ལ། སྤྱི་ཟླ་3་པའི་ཚེས་17་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་ནས་ཉེན་གཡོལ་ཕེབས་རྒྱུ་ཐུགས་གཏན་གཙང་འཁེལ་ཟིན་རྗེས། ༸གོང་ས་མཆོག་དང་བཀའ་བློན་རྣམ་པ། ཡོངས་འཛིན་རྣམ་གཉིས། ཡབ་གཞིས་སྐུ་འཁོར་བཅས་ཚོགས་ཁག་ཆ་བགོས་ཀྱིས་ཕེབས་སྒྲིག་ཞུས་ཏེ། རིམ་བཞིན་ར་མ་སྒང་གྲུ་ཁའི་ཕྱོགས་སུ་ཕེབས་གནང་ཡོད་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་ནོར་བུ་གླིང་ཁ་ནས་ཡར་ཆིབས་ཐོག་འཁྱོག་སྟངས་འདི་གས་དེ་སྐུ་ངོ་ཆེན་མོ་ང་གཉིས་འཆར་གཞི་རུ་ཅིག་བཏིང་རྗེས། ད་ཆུ་ཚོད་འདི་འདྲ་ཅིག་ལ་ཡ་ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་རྒྱུ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་བཀའ་ཤག་སྐུ་འཁོར་འདི་གས་དེ་ཕེབས་རྒྱུ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་བཀའ་ཤག་མཉམ་དུ་ལ་ཡ་སྲིད་ཟུར་རྣམ་པ་ཚོ་དང་འདུ་སྐུ་ངོ་ཚོ་འདུག་སེ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་ཡོངས་འཛིན་རྣམ་པ་ཚོ་ཕེབས་ཡ་ཡིན་ད། སྐུ་འཁོར་འདི་གས་དེ་ཕེབས་ཡ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་ད། ཡབ་གཞིས་ཀྱི་སྐུ་འཁོར་ཚོ་ཕེབས་ཡ་ཡིན་ད་ཟེར་བྱས་པས། དེ་གས་དེ་ཕར་ཚུར་གྲ་སྒྲིག་རུ་ཆུ་ཚོད་ཆུ་ཚོད་ཆུ་ཚོད་བཀག་བྱས་འདུག་སེ་ཞུས་པ་ཡིན། དེ་བྱེད་དུས་ཀ་ནས་ཨ་ནི་འདི་ནས་མི་ནས་ཡར་མོ་ཊའི་ནང་ལ་ཡར་མི་ནས་ཡར་ཕེབས། དེ་ནས་ཨ་ནི་ཆང་སྒོའི་ཁ་ཐུག་དེ་ཡར་མོ་ཊ་དེ་བཀག་མར་བབས། དེ་ནས་ཨ་ནི་ཕར་ཚུར་ཅིག་ཕེབས་ནས་ངའི་ཤག་གི་ལྟག་སྒོ་དེ་ཡོད་རེད། དེ་ནང་ནས་ཕེབས་བྱས་ས་ས་རུ་དེ་ཕ་གིའི་ངའི་ཤག་གི་ལྟག་སྒོའི་ནང་ནས་ཡར་ཕེབས་ཏེ་ཡི་གེ་ཤག་ལ་ཡར་དེ་ནི་སྐྱབས་རྗེ་རྣམ་པ་གཉིས་དང་བཀའ་ཤག་དང་སྐུ་ངོ་སྲིད་ཟུར་རྣམ་པ་ཚོ་དང་འདུག་སེ་བྱས་བྱས་མི་ནས་ཡར་ཕེབས་ཡས་བཏང་རབས་དེ་གས་དེ་འདུག་སེ་དེ་རྟེན་འབྲེལ་ཞུ་བྱས། དེ་ནས་ཨ་ནི་ཚོགས་ཁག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 ་བྱས་བྱས་ཕར་ར་མ་སྒང་གྲུ་ཁ་ཡར་ཕར་འདུག་སེ་རིམ་པས་རིམ་པས་རིམ་པས་བྱས་འདུག་སེ་ཕར་ཕེབས་པ་རེད། དེ་ཉིན་མཚན་གྱི་ཆུ་ཚོད་10་པ་ཙམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ན་བཟའ་དཀྱུས་མ་ཆུ་ཆེན་མཆོད་དེ་སྐུ་སྲུང་ཡིན་ཁུལ་གྱི་གསང་རྒྱ་དམ་པོས་ཕེབས་ཐོན་གནང་ཡོད་པ་དང་། དེ་ཡང་༸གོང་ས་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་ནོར་གླིང་ཕོ་བྲང་བཞག་སྟེ་ཕྱོགས་ཕེབས་གནང་དགོས་གྱུར་བའི་གནས་ཚུལ་བྱུང་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ལ་ཚོར་སྣང་ཇི་བྱུང་སྐོར་འདི་ལྟར་འགྲེལ་བརྗོད་གནང་འདུག། ངོས་ལ་དམག་མིའི་གྱོན་གོས་ཤིག་དང་ཞྭ་མོ་ཞིག་གོ་སྒྲིག་ཡོད་པ་ལྟར། ཆུ་ཚོད་10་མ་ཟིན་ཙམ་ལ་ངས་ཡིད་སྐྱོ་ལྷང་ལྷང་གིས་བཅོམ་ལྡན་འདས་ཀྱིས་གནང་བའི་གྱོན་པ་གྲྭ་ཆས་ཕུད་དེ་གོང་གི་ཆས་གོས་གྱོན། དེ་ནས་ལྷ་ཁང་དུ་ཕྱིན། རང་གི་གདན་ཁྲིའི་ཐོག་བསྡད་དེ་སངས་རྒྱས་ཀྱི་གསུང་ཤེར་ཕྱིན་8000་པ་ཞིག་ཞལ་མཇལ་གྱིས་དབུ་ནས་བཟུང་སྟེ། ཇི་ལྟར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ངེས་པར་འབྱུང་བར་གྱུར་བ། དེ་བཞིན་དུ་ཁྱོད་སྤོབས་པ་གྱིས་ཤིག་ཅེས་པའི་བར་བཀླགས་ཏེ་སྨོན་ལམ་བཏབ། གློག་ཞུ་ཅུང་ཟད་འོད་མདངས་ཆུང་དུ་བཏང་། ཕྱི་རུ་ཐོན་སྐབས་བསམ་བློའི་ནང་ཡིད་སྐྱོའི་ཚོར་བ་གང་ཡང་མ་བྱུང་ཞིང་། ཆུ་ཚོད་ཀྱི་ཚག་སྒྲ་དང་ངོས་རང་རྐང་པ་སྤོས་པའི་སྐད་སྒྲ་མ་གཏོགས་གཞན་ཚང་མ་ཁུ་སིམ་འཇམ་ཐིང་དུ་གནས་པའི་ངང་། མར་ཡོང་སྟེ་ཕོ་བྲང་གཟིམ་སྒོ་ནང་མར་དམག་མི་གཅིག་དང་སྒོ་བར་པར་དམག་མི་གཅིག་བཅས་ངོས་སྒུག་སྡོད་བྱས་འདུག། ཁོང་ཚོའི་ས་ནས་མེ་མདའ་རིང་མདའ་གཅིག་བླངས་ནས་ཕྲག་ཏུ་བཀལ་ཏེ་དམག་མིའི་ཆས་ཚུལ་ཆ་ཚང་བ་བཟོས། དམག་མི་ཚོས་ངའི་རྗེས་སུ་ཡོང་། ངའི་མི་ཚེའི་ནང་ཚོར་བ་བདེ་སྐྱིད་དུ་མྱོང་བའི་སྐྱེད་མོས་ཚལ་ལྡུམ་ར་མཚན་མོའི་མུན་པས་ཁྱབ་ཅིང་། ཟླ་བའི་འོད་སྣང་ཅུང་ཟད་འཕྲོ་བའི་ནང་རྐང་འགྲོས་ཀྱིས་ཡོང་། སྐུ་སྲུང་མདའ་དཔོན་གྱིས་ལྡུམ་རའི་སྒོ་དང་ལྕགས་རི་ནང་མའི་སྒོ་སྲུང་བ་ཚོ་ཕན་ཚུན་ཁ་ཐོར་གྱིས་བཏང་སྟེ་ཁོ་རང་སྒོ་དང་པོའི་འགག་དང་རོགས་མི་གཞན་གཉིས་རྒྱལ་སྒོ་གཉིས་པའི་འགྲམ་ནས་མཉམ་དུ་བྱུང་། གྲུ་འཛིན་ཕོ་བྲང་གི་དཔེ་མཛོད་ཁང་དང་མགོན་པོ་ཁང་སོ་སོའི་མདུན་དུ་སླེབས་མཚམས་ཞག་ཕུད་ཀྱིས་གུས་འདུད་སྨོན་ལམ་རེ་བྱས། སྤྱི་མཁན་དང་མགྲོན་ཆས་སྐུ་སྲུང་མདའ་དཔོན་བཅས་མདུན་ཕྱོགས་དང་ཁོ་བོ་དང་དམག་མི་གཞན་གཉིས་རྒྱབ་ཕྱོགས་སུ་བསྐྱོད་དེ་ལྷོ་རྒྱུད་གླིང་གའི་ནང་ནས་ལྕགས་རི་ཕྱི་མའི་སྒོ་འགག་ཏུ་ཕྱིན་ཞིང་། མི་མང་ཚོས་ངོ་མི་ཤེས་པའི་ཆེད་དུ་ངའི་མིག་ཤེལ་ཕུད་ཡོད་སྟབས་ཕྱིའི་མུན་ནག་དང་བཅས་ཧལ་ཧོལ་ཞིག་གི་ནང་བཅའ་སྐྱོད་བྱས། ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཀྱིས་གསུངས་དོན་ལ། ནོར་གླིང་ཕོ་བྲང་དུ་གཞུང་ཞབས་ཆེ་འབྲིང་དང་སྐུ་སྲུང་བ་སོགས་མང་པོ་ཡོད་པ་མ་ཟད། ཕོ་བྲང་གི་ཕྱིར་ལྷ་སའི་མི་མང་སྟོང་ཚོ་མང་པོ་ཡོད་པ་ཚོས་༸གོང་ས་མཆོག་གི་ཉེན་སྲུང་ལས་འབྱོར་ཡོད་སྟབས། མི་མང་དང་ལས་བྱེད་པའི་ཤེས་ཚོར་མི་ཡོང་བའི་ཆེད། ཕྱི་ཚེས་17་གོང་ནས་དགོང་ལྟར་མགྲོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་ལགས་དང་ལས་བྱེད་གཞན་རྣམས་ཀྱིས་ཕོ་བྲང་གི་སྐུ་སྲུང་ལ་ཞིབ་འཇུག་ཏུ་ཕེབས་ཀྱི་ཡོད་པའི་ཚུལ་གྱིས་དགོང་ལྟར་སྐོར་གཡེང་གནང་ཡོད་པ་དང་། ཕྱི་ཚེས་17་ཉིན་དངོས་གཞིའི་ཆིབས་བསྒྱུར་སྐབས་རྣམ་ཀུན་སྐོར་སྐྱོད་གནང་གི་ཡོད་པའི་ངང་ཚུལ་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུས་ཀྱིས་ར་མ་སྒང་གྲུ་ཁའི་ཕྱོགས་སུ་ཕེབས་ཐོན་མཛད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་ནོར་བུ་གླིང་ཁ་ནས་ཐོན་དགོས་རེད་པ། ད་ནོར་བུ་གླིང་ཁ་ལ་ཡ་དེའི་སྐུ་མདུན་བཞུགས་ཡོད་ན། དེའི་སྐུ་མདུན་གྱི་སྐུ་སྲུང་འདི་གས་དེ་ནང་མའི་སྐུ་སྲུང་འདི་གས་དེ་ཡོད་རེད། དེ་ནས་འདིའི་ལྕགས་རི་གཅིག་ཡོད་རེད། དེའི་ནང་ལོགས་འདི་གས་དེ་ལ་ཡ་མི་མང་གི་སྐུ་སྲུང་གཅིག་ཡོད་རེད། ལྕགས་རིའི་ཕྱི་ལོགས་འདི་གས་དེ་ལ་ཡ་མི་མང་གི་སྐུ་སྲུང་གཅིག་ཡོད་རེད། ད་འདི་གས་དེ་གང་ག་ལོག་གཅིག་གིས་མ་ཤེས་པར་འགྲོ་གི་རེད་པ། ད་ག་འདྲ་ཐོན་དགོས་རེད། འདི་དེ་ནི་པ་དོན་དག་ནང་ནས་དོན་ཤེས་ཀྱི་ཡོད་མ་རེད། དོན་མ་ཤེས་པ་གི་ཡིན་ཙང་ཨ་ནི་དེའི་སྐོར་ལ་ཡ་འཆར་གཞི་རུ་མང་པོ་ཞིག་བཏིང་རྗེས་དེ་སྔ་ཉིན་ནས་རེད། ཅིག་དགོང་དག་མཚན་ནག་གུང་ལ་ཡ་ཅིག་སྐོར་གཡེང་རེ་ཅིག་རྒྱབ་པ་ཅིག་ག་ཅིག་ཅིག་མཚན་ལ་ཡ་ཅིག་སྤེལ། ད་སྐུ་མདུན་ཕེབས་དུས་ག་ནས་ཕེབས་སྟངས་ཀྱི་དེའི་བཟོ་ལྟ་བྱས་རྗེས་ཕེབས་མཁན་དེ་སྤྱི་ཁྱབ་མཁན་པོ་དང་ད་ག་ནང་བཞིན་སྐུ་ངོ་ཆེན་མོ་དང་ད་ནི་བཀའ་ཤག་ནས་བཀའ་བློན་སྐུ་ན་གཅིག་གཉིས་རེ་འདི་བྱས་ཀྱི་འདུག་ཟེར་ནས་དགོང་དག་མཚན་ལ་ཡ་ནང་སྦྱོང་རེ་བྱས་ཀྱི་འདུག་མི་ཚོས་བསམ། ཨོ་མདང་དགོང་ཡི་སྐོར་གཡེང་ལེགས་སོ། དོ་དགོང་ཡི་སྐོར་གཡེང་ཡོང་གི་བསམ་ས་རེད་མ་གཏོགས་སྐུ་མདུན་དངོས་གནས་ཕེབས་དུས་ག་ནས་ཧ་གོ་ཡ་མེད་པ་ཅིག་ད་དོན་གོ་རེ་བ་ཁུག་གི་གོ་ན་ནི་མ། འདི་བྱས་རྗེས་མར་ཐོན་དུས་ག་ནས་འོ་འདུག་སེ་བྱས་རྗེས་སྐུ་མདུན་ནོར་བུ་གླིང་གའི་རྒྱལ་སྒོ་ལྷོ་སྒོ་ཕྱོགས་ལ་གཞུང་སྒོ་འདི་ཤར་རེད། ལྷོ་འདི་ནོར་བུ་གླིང་ག་འདི་རེད། ནོར་བུ་གླིང་ག་རྒྱལ་སྒོ་བཞི་ཡོད་རེད། ཤར་ལྷོ་ཤར་སྒོ་ནུབ་སྒོ་བྱང་སྒོ་རྩེ་གཅིག་ནོར་བུ་གླིང་ག་སྒོ་བཞི་ཡོད་རེད། སྒོ་བཞིའི་ནང་ནས་གཞུང་སྒོ་འདི་ནས་མར་ཡོད་ཅེས་ལྷོ་སྒོ་འདི་ནས་ཕེབས་ན་ཕར་འདི་ནས་ཕར་བལྟས་ཚེ་མི་ཉུང་བ་དང་། ལམ་སང་ཤིང་ནགས་དཀྱིལ་ཐུག་གི་རེད། ཤིང་ནགས་ལ་ཐུག་ཡིན་ཙང་དེ་ཚེ་ཤིང་ནགས་དེ་ཕར་བགྲོད་འགྲོ་དུས་ག་ནས་ད་ག་ལམ་སང་ཡར་ཕེབས་ན། དེ་ཐུག་རེད་ག་ཚོགས་རེད། ཨ་ནི། དེ་ནས་ཕར། བྱེ་མ་དང་རྡོ་རུག་དཀྱིལ་ལ་ཡ། རྡོ་རོག་དེ་འདྲ་ཆུའི་རྡོ་རོག་དེ་འདྲ་ཡོང་བ་དེ་འདྲ་དཀྱིལ་ལ་ཕེབས་ནས་ཨ་ནི་ཕ་གི་གཙང་སྒོ་ཕར་ཐུག་འགྲོ་གི་རེད། དེ་འདྲ་སོང་ཙང་ཕ་ནས་ཕེབས་ཆོག་ཆོག་བྱས་བྱས། གྲ་སྒྲིག་ཞུས་བཞག་པ་རེད། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་ནོར་གླིང་ཕོ་བྲང་ནས་ཕེབས་ཐོན་མཛད་སྐབས། སྐྱིད་ཆུ་བྱང་རྒྱུད་ནོར་སྟོད་གླིང་གའི་ནང་རྒྱ་མིའི་དམག་སྒར་ཆགས་ཡོད་པར་བརྟེན། རྡོ་རུག་ཅན་གྱི་ཕེབས་ལམ་ལ་ཆིབས་པ་ཆིབས་ཁྲའི་ཐོག་ཕེབས་དགོས་ཀྱི་ཡོད་སྟབས། རྒྱ་དམག་གིས་རྟའི་རྨིག་སྒྲ་གོ་ཐོས་བརྒྱུད་༸གོང་ས་མཆོག་ཕེབས་ཀྱི་ཡོད་པ་ཤེས་རྟོགས་ཡོང་ཉེན་ཐུགས་འཚབ་དང་བཅས་ཕེབས་གྲུ་ཀོ་བའི་ནང་གསང་སྟབས་ཀྱིས་ཕེབས་ཏེ་གཙང་པོ་བཅད་ཡོད་པ་དང་། གཙང་ཆུ་ཐོན་རྗེས་སྔ་ས་ནས་གོ་སྒྲིག་ཞུས་པ་བཞིན་ཆིབས་རྟར་ཆིབས་ཏེ་དེ་ཉིན་མཚན་གང་ཕེབས་ཡོད་འདུག་དེ་ཡང་གྲྭ་བཞི་བརྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་ཀྱིས་༸གོང་ས་མཆོག་ར་མ་སྒང་གྲུ་ཁར་ཕེབས་ཐོན་གནང་སྐབས་ཀྱི་གནས་ཚུལ་སྐོར་འགྲེལ་བརྗོད་གནང་དོན། དེ་དུས་དེ་ནི་སྐུ་མདུན་ཚུར་ཕྱིན་ནས་ཆུ་ཚོད་10པ་ཙམ་རེད་བཞག་ན། དེ་འདྲས་རེད། དེ་དུས་ནོར་བུ་གླིང་ནས་ཆིབས་པ་ཁྲིད་ནུས་ཀྱི་ཡོད་མ་རེད། དེ་དང་ཀུན་བདེ་གླིང་མི་ཁོང་རྡ་ས་གི་ཀུན་བདེ་གླིང་ནས་གྲ་སྒྲིག་གནང་ཆིབས་པ་རྐྱང་པོ་ཡག་པོ་ཅིག་ཆིབས་པ་གྲ་སྒྲིག་བྱས་ཁྲིད་གནང་ཤག་དེ་དང་ཁོང་ཀུན་བདེ་གླིང་དང་ང་བཅས་ནོར་བུ་གླིང་གའི་གོང་ད་ལྷོ་ཕྱོགས་ཀྱི་གྲམ་པ་ཕོ་བྲང་ནས་ཚུར་དེ་གཙང་པོའི་ཕར་དེ་བགྱིས་ཏེ་ཨ་ནི་ཆིབས་པ་འདི་ཉར་བྱས་སྒུག་བསྡད་པ་ཡིན་ན། ཨ་ནི་དེ་འདྲས་ཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕ་ནས་ཚུར་ཆིབས་བསྒྱུར་གནང་གི། སུ་ཡིན་པ་སུ་ཡིན་པ་གསུང་གི། ཨ་ནི་ཀུན་བདེ་གླིང་ཡིན་ཞུ་གནང་། ཨ་ནི་རོགས་པ་དེ་སུ་ཡིན་པ་རེད་གསུངས། གྲྭ་བཞི་བརྒྱ་དཔོན་སྐལ་བཟང་དགྲ་འདུལ་རེད། ཨོ་མིང་གྲགས་ལེགས་པོ་བྱུང་། མིང་གྲགས་ལེགས་པོ་བྱུང་གསུངས་སོང་། དེ་ནས་སྐུ་མདུན་ཆིབས་པ་ཆིབས། ཨ་ནི་ངས་ཆིབས་འཁྲིད་ཞུས། ཨ་ནི་ཕར་ར་མ་སྒང་གྲུ་ཁར་ཕེབས་རེད་ན། ར་མ་སྒང་གྲུ་ཁར་ཕེབས་དུས་སྒང་ལ་ཨ་ནི་ཕེབས་གྲུ་ཡོད་དེ་ནང་དེ་ཆིབས་པ་ཕར་གདན་འདྲེན་ཞུས། སྐུ་མདུན་ཀོ་བ་ནང་ཕར་ཕེབས། འདུག་སེ་ཕེབས་པ་རེད། དེ་ལྟར་གསང་རྒྱ་དམ་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་ལྷ་ས་ནས་ཕེབས་ཐོན་མཛད་དེ་མཚན་གང་ཆིབས་བསྒྱུར་གནང་ཡོད་པ་དང་། དེ་ཡང་མགྲོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་ལགས་ཀྱིས་རང་རྣམ་སྐུ་ཚེའི་ལོ་རྒྱུས་ཧྲག་བསྡུས་ཞེས་པའི་ནང་། 1959ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ཐུབ་པ་དང་། གདན་འདྲེན་ཞུ་ཐུབ་པ་དེ་ཡིས་དེང་སང་ཕྱི་ནང་གང་སར་བོད་འདི་ང་ཚོའི་ཕ་ཡུལ་ཡིན་ཞེས་བོད་ཀྱི་སྤྱི་དོན་ཤོད་རྒྱུ་དང་གཏམ་རྒྱུད་ཡོད་ཚད་ཚུར་ཆིབས་བསྒྱུར་གནང་ཐུབ་པ་ལས་བྱུང་བ་རེད་ཅེས་གསུངས་འདུག་པ་བཞིན། 1959འི་ཕྱི་ཟླ་3པའི་ཚེས་17ཉིན་འགལ་རྐྱེན་གང་ཡང་མེད་པར་བདེ་བླག་ངང་ཆིབས་བསྒྱུར་གནང་ཐུབ་པ་དེ་ནི་འཛམ་གླིང་ནང་བོད་དོན་འཐབ་རྩོད་འཇགས་མ་ཡལ་བར་མུ་མཐུད་གསོན་པར་གནས་པའི་རྨང་གཞི་ཚུགས་ཡོད་པ་རེད། ལྷ་སའི་མང་ཚོགས་ཀྱིས་སྤྱི་ཚེས་19ཙམ་ལ་མ་གཏོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་ཟིན་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་མེད་ཅིང་། ལྷ་སའི་ནང་རྒྱ་དམག་གིས་མེ་སྒྱོགས་གཏོར་རྒོལ་ཚབས་ཆེ་བྱས་རྐྱེན་༸གོང་ས་མཆོག་རྒྱ་ ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་ཀྱི་རང་བཙན་སྒེར་ལངས་བཟོ་བ་ལོ་59འཁོར་བའི་ཉིན་མོ་དེ་རེད་ཡོད་རེད། ཕྱི་ལོ་1959ལོ་ལ་བོད་ཀྱི་རྒྱལ་ས་ལ་བོད་མི་ཚོས་ཀྱི་རང་བཙན་སྒེར་ལངས་བཟོ་དུས་འབྲེལ་ཡོད་མི་སྣ་རེ་ཡོད་པ་གྲས་ལ་སྐབས་དེ་དུས་ཀྱི་ལོ་རྒྱུས་དྲི་བ་ནང་དུ་ད་དུམ་བུ་བཞི་པ་དེ་གསན་རོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་ལྷ་ས་ནས་ཕེབས་ཐོན་མཛད་དེ་ལྷོ་ཁ་ཁུལ་གྱི་རི་རྒྱུད་ས་ཁུལ་དུ་ཉིན་བསྟུད་མར་ཕེབས་གནང་མཛད་ཡོད་པ་དང་། དེ་ཡང་ཕེབས་ལམ་གྱེན་དུ་མང་ཞིང་རྡོ་རུག་ཅན་གྱི་ལམ་འཕྲང་ཐོག་ཆུ་ཚོད་མང་པོ་ཆིབས་པ་ཆིབས་བྲེལ་དང་ཡང་སྐབས་རེ་ཞབས་ཐང་ཕེབས་དགོས་པ་སོགས་སྐུ་ངལ་ཧ་ཅང་ཆེན་པོ་བྱུང་ཡོད། དཔེར་ན། སྐྱིད་གཤོངས་ར་མའི་དགོན་ནས་ཕེབས་ཐོན་གནང་བའི་ཉིན་ཆུ་ཚོད་18ཙམ་ཆིབས་རྟར་ཕེབས་འདུག་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་དང་སྐུ་སྲུང་དམག་མི་བཅས་ཉིན་མོ་ཚོ་ཁག་ཆུང་ཆུང་དུ་ཆ་བགོས་ཀྱིས་ཕེབས་དགོས་པ་བྱུང་ཡོད་ཅིང་། མཚན་མོ་དགོན་པ་དང་གྲོང་གསེབ་སོགས་ཀྱི་ནང་མཐུན་རྐྱེན་ཧ་ཅང་ཐ་ཤལ་གྱི་ནང་བཞུགས་དགོས་བྱུང་ཡོད། དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་འདི་ལྟར་གསུངས་འདུག། ང་ཚོའི་འགྲིམ་འགྲུལ་དེ་དག་སྔར་ལས་སྐྱོ་སྣང་ཆེ་བའི་ངང་དུ་ཕྱིན། ཁོ་བོ་རང་ལོ་ན་གཞོན་ཞིང་ལུས་སྟོབས་གང་ལེགས་ཡོད་ཀྱང་། འགྲུལ་གྲོགས་རྒན་པ་ཚོ་འགྲིམ་འགྲུལ་རིང་པོ་དང་མྱུར་སྐྱོད་བྱ་དགོས་ཀྱི་དཀའ་ཚེགས་ཆེན་པོ་བྱུང་། གོང་ས་མཆོག་སྐུ་འཁོར་ལྷན་རྒྱས་ཕེབས་སའི་རི་རྒྱུད་ས་ཁུལ་དེ་དག་འབྲུག་དང་རྒྱ་གར་ཕྱོགས་སུ་ཕེབས་སྐྱོད་བྱེད་སའི་ལམ་ཆུང་མང་པོ་ཡོད་པ་དང་། དུས་རབས་མང་པོའི་གོང་བོད་པ་དང་འབྲུག་པ་ཚོའི་ཚོང་པ་ཚོ་ཕར་འགྲོ་ཚུར་འོང་བྱེད་སའི་ལམ་འཁེལ་གྱི་ཡོད་པ་རེད། ཕེབས་ལམ་དེ་དག་བརྒྱུད་ཕེབས་རྒྱུར་ཐག་གཅོད་གནང་བའི་རྒྱུ་མཚན་གཙོ་བོ་ནི། ཕྱོགས་གཅིག་ནས་ལྷོ་ཁ་ཁུལ་དུ་ཆུ་བཞི་སྒང་དྲུག་གི་ལྟེ་གནས་གཙོ་བོ་དེ་ཡོད་པ་དང་། ས་ཁུལ་དེ་དག་ན་རྒྱ་དམག་ཉུང་བ་ཡོད་པ་མ་ཟད། ཕྱི་ཟླ་3་པའི་ཚེས་17་ཉིན་གནས་ཆུང་ཆོས་སྐྱོང་སྤྱན་འདྲེན་ཞུས་པའི་ནང་། ས་ཁུལ་དེ་བརྒྱུད་ཕེབས་དགོས་པའི་བཀའ་ལུང་གསལ་པོ་ཕེབས་ཡོད་པ་རེད། དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་བཙན་བྱོལ་ནང་གི་རང་དབང་ཞེས་པའི་ནང་འདི་ལྟར་གསུངས་འདུག། ཕྱི་ཚེས་16་ཉིན་རྒྱ་མིའི་དམག་དཔོན་ཐན་ཀོན་སན་ལ་ལན་འདེབས་ཀྱི་སྣེ་ཁྲིད་མཐའ་མ་དེ་བཏང་རྗེས་ཐག་གཅོད་མ་ཐུབ་པར་དེ་མུར་ལུས་པའི་སྐབས། ཉིན་རྗེས་མ་དེར་གནས་ཆུང་ཆོས་སྐྱོང་ལ་ལམ་སྟོན་ཞུ་ཆེད་སྐུ་གསོལ་ཞུས་པས། གནས་ཆུང་གིས་དོ་དགོང་འཕྲལ་དུ་བསྐྱོད་དགོས་ཞེས་ལུང་ཕེབས་ཤིང་། དེ་ཡང་གནས་ཆུང་སྐུ་རྟེན་བློ་བཟང་འཇིགས་མེད་ཀྱི་ཕྱག་ཏུ་ཤོག་བུ་ཞིག་དང་སྨྱུ་གུ་ཞིག་བླངས་ནས། ནོར་གླིང་ཕོ་བྲང་ནས་རྒྱ་གར་གྱི་ས་མཚམས་སུ་ཡོད་པའི་བོད་ཀྱི་གྲོང་གསེབ་མཐའ་མ་དེ་བར་རྟགས་བསྟན་ལམ་སྟོན་ཧ་ཅང་གསལ་པོ་ཞིག་གནང་རྗེས་སྐུ་སངས་སོང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་ནས་ཕེབས་པའི་གནས་ཚུལ་སྐོར་ལྷ་སའི་མི་མང་གིས་ཕྱི་ཚེས་19་འི་དགོང་དྲོ་ཙམ་ལ་མ་གཏོགས་ཤེས་རྟོགས་བྱུང་མེད་པ་རེད། དེ་ཡང་སྐབས་དེར་སྐུ་སྒེར་དྲུང་ཡིག་ཡིན་པ་མཁན་ཆུང་རྟ་ར་བ་མདོ་སྔགས་མཐར་ཕྱིན་ལགས་དང་། ཕྱིས་སུ་མཚན་བསྒྱུར་གནང་ནས་ལོ་མང་སྐུ་སྒེར་དྲུང་ཆེའི་ཐུགས་འགན་བཞེས་བཞིན་པ་རྟ་ར་བ་བསྟན་འཛིན་ཆོས་ཉིད་ལགས་ཀྱིས་འདི་ག་བྷི་ཨོ་ཨེ་རླུང་འཕྲིན་ཁང་ལ་གསུངས་དོན། ནོར་བུ་གླིང་ག་ནས་ཆིབས་བསྒྱུར་གནང་པའི་སྐབས་ལ་ནོར་བུ་གླིང་གའི་ནང་ལ་ཡོད་པའི་ད་མི་ཉུང་ཤས་ཅིག་མ་གཏོགས་གཞུང་ཞབས་སྤྱི་བྱིངས་ཀྱིས་ཆིབས་བསྒྱུར་གནང་པའི་གནས་ཚུལ་རྩ་བ་ནས་ཤེས་ཡོད་མ་རེད། ནོར་བུ་གླིང་གའི་ནང་ལ་གཞུང་ཞབས་སྤྱི་བྱིངས་ཀྱིས་མ་ཤེས་པ་ཡིན་དུས། ད་ནང་བཞིན་ནོར་བུ་གླིང་གའི་ནང་ལོགས་དང་ཕྱི་ལོགས་ལ་སྡོད་མཁན་གྱི་ད་ལྷ་ས་ནས་འཛོམས་བསྡད་པའི་ཕོ་བྲང་སྲུང་སྐྱོབ་ཞུ་མཁན་གྱི་དམག་མི་ཚོ། དམག་མི་དང་བོད་དམག་ཚོ་ཁག་ཚོས་རྩ་བ་ནས་ཤེས་ཡོད་མ་རེད། ད་ཏ་རིག་18་ཀྱི་ཉིན་མོ་འདི་རྩ་བ་ནས་ཤེས་ཡོད་མ་རེད། ད་ཏ་རིག་19་འི་ཉིན་མོ་འདི་ད་ཕལ་ཆེར་སྔ་ཏོག་དེ་བ་ནས་ཏོག་ཏོག་ཙམ་ད་ནོར་བུ་གླིང་གའི་ནང་ལ་ཡོད་པའི་མི་ཚོས་ད་ཏོག་ཏོག་ཙམ་མགོ་ཚོས་ཀྱི་ཡོད་རེད། དངོས་སུ་ཁྱབ་བསྒྲགས་བྱས་ཡོད་མ་རེད་དེ། ད་གཅིག་ལ་གཅིག་བརྒྱུད་ཀྱིས་ཏོག་ཏོག་ཙམ་མགོ་ཚོས་ཀྱི་ཡོད་རེད། བྱས་ཙང་ཏ་རིག་19་འི་ཉིན་མོ་དེ་ནོར་བུ་གླིང་གའི་ཕྱི་ནང་ལ་ཡོད་པའི་མི་ཕལ་ཆེར་གྱིས་ད་མགོ་ཚོས་ཀྱི་ཡོད་དུས། ད་ཁོ་ཚོ་དང་འབྲེལ་བ་ཡོད་པའི་ལྷ་ས་ཚོ་ད་སོ་སོའི་ནང་མི་སྤུན་ཀྱག་ལ་སོགས་པ་དེ་འདྲས་ལ་འབྲེལ་བ་བྱུང་ནས་ད་ལྷ་ས་གིས་ཤེས་ཡོད་པ་ཚོད་དཔག་བྱས་པ་ཡིན་ན། ཕལ་ཆེར་ད་ཏ་རིག་18་19་འི་དགོང་དག་དེ་བར་ལ་ལྷ་ས་གིས་ཤེས་ཡོད་ཀྱི་རེད་བསམ་པ་ཚོད་དཔག་བྱས་ན་དེ་རེད་མ་གཏོགས། གཞན་ང་ཚོ་ནོར་བུ་གླིང་གའི་ནང་ལ་བསྡད་ཙང་ལྷ་ས་ཡིས་ག་དུས་གོ་ཡོད་མེད་ངེས་གསལ་བཤད་ཐུབ་ཡ་ཡོད་མ་རེད་བ། ཚོད་དཔག་བྱས་པ་ཡིན་ན་ཏ་རིག་19་འི་དགོང་དག་འདི་ད་ཕལ་ཆེར་སྐད་ཆ་དེ་ལྷ་སར་ལྷག་ཡོད་ཀྱི་རེད་བསམ་དེ་འདྲ་དྲན་གྱི་ཡོད། ཡང་སྐུ་སྒེར་དྲུང་ཆེ་རྟ་ར་བ་བསྟན་འཛིན་ཆོས་ཉིད་ལགས་ཀྱིས་འདི་ག་བྷི་ཨོ་ཨེ་རླུང་འཕྲིན་ཁང་ལ་གསུངས་དོན་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་ནས་གསང་སྟབས་ཀྱིས་ཕེབས་པའི་སྐོར་རྒྱ་ནག་གཞུང་གིས་གཏན་ནས་ཤེས་ཚོར་མ་བྱུང་བར། ༸གོང་ས་མཆོག་ནོར་གླིང་ཕོ་བྲང་དུ་བཞུགས་ཡོད་ཤག་བྱས་ཏེ། ཕྱི་ཚེས་19་དང་20་སོ་སོར་ཕོ་བྲང་ཕྱོགས་སུ་དམིགས་འཛུགས་བྱས་ཏེ། མེ་སྒྱོགས་ཀྱི་གཏོར་རྒོལ་བྱས་འདུག་པ་མ་ཟད། ལྷ་ས་གྲོང་ཁྱེར་ནང་རྒྱ་དམར་དབང་འཛིན་པར་ངོ་རྒོལ་སྒེར་ལངས་བྱེད་མཁན་བོད་མི་མང་གི་ཐོག་ཡ་ང་སྙིང་རྗེ་མེད་པར་ལྕི་བའི་གོ་མཚོན་གྱི་གཏོར་རྒོལ་རྒྱུན་མི་ཆད་པ་བྱས་ཏེ། བོད་མི་སྟོང་ཚོ་མང་པོ་དམར་བསད་བཏང་བའི་ཐབས་སྐྱོའི་གནས་ཚུལ་དེ་བྱུང་བ་རེད་ཅེས་འགྲེལ་བརྗོད་གནང་གི་འདུག་པ་དང་། ཡང་ཁོང་གིས་གསུངས་དོན་ལ། ༸གོང་ས་མཆོག་ཕེབས་ཐོན་གནང་བའི་གནས་ཚུལ་དེ་ཐོག་མའི་ཆར་ཕྱི་ཚེས་20་ཉིན་མི་དམངས་འཐུས་མི་ཚོགས་ཆེན་ལ་གསལ་བསྒྲགས་གནང་འཆར་ཡོད་ན་ཡང་། དེའི་ཉིན་རྒྱ་མིས་གཏོར་རྒོལ་ཤུགས་ཆེ་བྱས་རྐྱེན་ཚོགས་འདུ་གོ་སྒྲིག་ཐུབ་ཐབས་གཏན་ནས་མེད་ཅིང་། གཞུང་ཞབས་པ་དང་ཕོ་བྲང་སྲུང་བྱ་ཞུ་མཁན་མི་མང་གིས་རྒྱ་དམར་གྱི་གཏོར་རྒོལ་ལ་རྒོལ་ལན་མུ་མཐུད་བྱས་ཡོད་ཀྱང་། རིམ་པས་གཅིག་ནས་གཅིག་བརྒྱུད་དེ། ༸གོང་ས་མཆོག་ནོར་གླིང་ཕོ་བྲང་ནས་ཕེབས་ཐོན་ཟིན་པའི་གནས་ཚུལ་དེ་ཤེས་རྟོགས་བྱུང་རྗེས། རང་ཉིད་ཐར་ཐབས་སུ་ནོར་གླིང་ཕོ་བྲང་གི་རྒྱལ་སྒོ་ལྷོ་མ་ནས་ར་མ་སྒང་གྲུ་ཁའི་བརྒྱུད་བྲོས་ཐབས་བྱས་ཡོད་པ་རེད། རྒྱ་དམར་གྱིས་མི་མང་དེ་ཚོར་མེ་སྒྱོགས་ཀྱི་མདེལ་ཆར་པ་ཕབ་པ་ལྟར་གཏོར་རྒོལ་བྱས་ཏེ། མི་མང་བརྒྱ་ཕྲག་འགའ་ཤས་སྡེབ་གསོད་བྱས་པའི་ཐབས་སྐྱོའི་གནས་ཚུལ་དེ་བྱུང་བ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཆུ་ཚོད་3་པ་ཅིག་ནས་མེ་སྒྱོགས་བརྒྱབ་སོང་། ང་ཚོ་ར་དེ་རྒྱབ་ད་ག་བསྡད་ཡོད་རེད། ང་ཚོ་མི་ལྔ་དྲུག་བདུན་ཅིག་ཡོད་རེད་ད། ཉི་མ་ཞོགས་ཀས་འགྲོ་བའི་སྐུ་སྐྱེ་ཁོ་རང་རང་ཡོད་རང་ཅག་ཡོད། ཐུགས་སུ་བསྡད་ཡོད། བསྡད་ཡོད་པའི་ཆུ་ཚོད་3་པ་ཅིག་ལ་ད་དེ་ནས་མར་ཅིག་ནོར་བུ་གླིང་གི་ལྷོ་སྒོ། གཅན་གཟན་ཕོ་བྲང་ལྷོ་སྒོ་དེའི་ཁུལ་ནས་ད་རྟ་པ། རྐང་ཐང་། དེ་འདྲའི་མི་མང་པོ་ཞེ་པོ་ཅིག་ཐོན་པ་འདྲ་འདུག་ཐོག་མ་ཐོན་པ་མཐོང་མ་སོང་། གང་འཚམ་ཞིག་ཆུ་ཚོད་3་པ་4་པ་ཅིག་ལ་མེ་སྒྱོགས་ཞེ་པོ་ཅིག་བརྒྱབ་སོང་། མེ་སྒྱོགས་ཞེ་པོ་ཅིག་མ་གི་གྲམ་ཐང་དེ། གཙང་པོའི་ཁའི་ར་མ་སྒང་གྲམ་ཐང་དེ་མེ་སྒྱོགས་ཞེ་པོ་ཅིག་ཨ་ནི་ང་ཚོ་མེ་སྒྱོགས་རྒྱག་སར་ལྟ་དུས་ཙ་ནས་ད་མི་ད་འདི་འདྲ་རེད། མི་ད་ནག་སང་ངེ་སང་ངེ་བྱེད་པ་ག་ལ་མེ་སྒྱོགས་ཀྱི་ཐ་ལའི་ནང་དེ་ཨ་ནི་དེ་མཐོང་གི་འདུག་བ། ཞེ་པོ་ཅིག་བརྒྱབ་སོང་། ཆུ་ཚོད་2་ཙམ་འདྲ་ནས་བརྒྱབ་པ་ཡོད། དེ་ཉིན་མོ་དེ་ མེ་སྒྱོགས་བར་མ་ཆད་པ་ནོར་བུ་གླིང་ག་ལ་རྒྱག་ཡོད་རེད། ཕྱི་ནང་ག་ས་ག་ལ་ག་ས་ག་ལ་དེ་རྒྱབ་དེ་རྒྱབ་དེ་རྒྱབ་ས་མ་ཆགས་བཟོ་གི་ཡོད་རེད་དེ། ཕ་གིར་ད་མེ་སྒྱོགས་ཆར་པ་བབས་པ་རེད། དེ་ཕ་གིར་ག་བྱས་པ་རེད་ཟེར་ན་ད། ང་ཚོ་མི་མང་པོ་ཞིག་ལྷོ་རྒྱུད་ལ་ཡོད་པའི་མི་ལྷོ་རྒྱུད་དང་ནུབ་རྒྱུད་ཡོད་པའི་མི་མང་པོ་ཞིག་ར་མ་སྒང་ལ་ཆུ་ཚོད་3་པ་ཅིག་སྒོ་ཕྱེ་ཐོན། ད་ཁོ་མཐོང་གི་ཡོད་རེད་པ། རྒྱ་མི་ག་ས་ག་ནས་མཐོང་གི་ཡོད་ཙང་ད། མེ་སྒྱོགས་རྒྱབ་བསྡད་པ་ཞིག་ཆགས་ད། དཔེ་རབ་ཅིག་ད་ཐབས་སྡུག་བྱས་སོང་སྟེ། མེ་སྒྱོགས་ཆར་པ་བབས་སོང་། ད་ང་ཚོ་ཀུན་བདེ་གླིང་ཁང་པ་དེ་ཁྲིད་བྱས་ནས་ཡོང་ནས་འདུག་ཚུར་དུ་ཡོང་ནས་ད་མི་གུ་རུབ་ཅིག་ཡོད་དེའི་ནང་ནས་ད། རྒན་པ་ཟེར་ནས་མི་འདུག་རྒན་པ་ད་གས་ཡིན་ན་མི་འདུག་ད་མགོ་ཁྲིད་ངེས་རེད་མ་རེད་སོང་ཙང་ད་ང་ངས་འགྲོ་གི་ཡོད་པ་འདྲ་དང་ཕྱིན་འདུག་ཕྱིན་གཅིག་དེ་ནས་ཡར་བལྟས་པས་དེ་ནས་ཡར་བལྟས་པས་མི་ད་ལམ་ཁ་ད་ག་རང་ཡོད་རེད། འདི་ནས་ཚུར་བདེ་སྐྱིད་གླིང་གའི་ཤར་ངོས་དེ་ནས་ཚུར་གླིང་སྐོར་ལམ་ཁ་ཁང་པ་ཡོད་རེད། གླིང་སྐོར་ལམ་ཁ་ཡོད་རེད། གླིང་སྐོར་ལམ་ཁ་འདུག་སེ་འགྲོ་ས་ཅིག་དེ་ནས་ཚུར་རྒྱ་མི་འགྲོ་གི་རྒྱ་མི་ལྔ་དྲུག་དེ་འདྲ་སྐོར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 ་མི་ལྔ་དྲུག་དེ་འདྲ་སྐོར་རྒྱ་མི་འགྲོ་གི་རྒྱ་མི་འདི་སླེབས་ཚར་ཤག་ད་དེ་ནས་ཚུར་ཡོང་ནས་ཕར་ཕྱི་ལོགས་རྒྱ་མི་འདི་ནས་ཡར་ཅིག་བལྟས་པས་འདི་ནས་ཡར་བལྟས་པ་ཡིན་པས། འདི་ནས་མར་རྒྱ་མི་ཡོང་གི། འདི་མར་རྒྱ་མི་ཡོང་གི། ལག་འཕང་གཡུག་གི་ཡོད་གི། རྒྱ་མི་ཁ་ཤས། ལག་འཕང་གཡུག་གི་ཡོད་གི། ད་དེའི་ཁ་ཐུག་དེ་ང་ཚོ་དེ་སླེབས་དུས་ད་མེ་མདའ་ཞེ་པོ་ཅིག་རྒྱག་གི། མེ་མདའ་ཆེན་པོ་དེ་འདྲ་རེད་མི་འདུག་ང་ཚོ་ཨ་མཆོག་ལ་གོ་ཡག་དེ་ཤིང་གི་སྒྲ་དེ་གོ་གི། ཚ་ཚ་ཚ་ཚ། ད་དེ་ཤིང་མང་པོ་ཡོད་རེད། ཤིང་སྡོང་ཆེན་པོ་ཤིང་ལ་ཐེབས་ཡོད་རེད། འདྲ་ཞིག་འདྲ་ན་འདི་ཕར་མེ་མདའ་ཆུང་ཆུང་ཞིག་སྤྲིན་གན་ཟེར་ཨི་ཁང་ར་མང་པོ་ཡོད་པ་མདེའུ་ཆུང་ཆུང་ཁ་མང་པོ་ཡོད་པ་འདུག་ཨང་དེ་ཚོའི་སྤྲིན་མེད་ན་སོ་སོ་སོ་ཁྲ་ཁྲ་ཁྲ་ཕར་མ་ཚར་རྒྱག་གི་ཡོད། ཁྱེད་ཀྱིས་འདི་ནས་ལྟ་དུས་ཙ་ནི་ཡ་གི་རྒྱ་མི་ཡོད་པ་མཐོང་སོང་། འདི་ནས་ལྟ་དུས་དེ་ནས་མར་རྒྱ་མི་ཡོང་གི་ཡོད། ད་ལྷོ་ར་མ་སྒང་བརྒྱུད་ནས་ཡོང་ངས་འོ་ད་ཆུ་ཚོད་3་པ་ལ་རྔ་བསྟོད་རྒྱབ་པ་ལས་དེ་ད་ཞེ་པོ་ཞིག་མི་མང་པོ་ཞེ་པོ་ཞིག་ཉམས་ཆག་འགྲོ་འཕྲོ་བརླག་འགྲོ་ཡ་ཐུགས་སུ་ཕྱིན་པ་རེད། བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་མི་ཚོས་གོང་ས་མཆོག་གི་སྐུ་ཕྱྭའི་སྲུང་སྡོམ་ཞུ་རྒྱུ་དང་བོད་རང་དབང་སྒེར་ལངས་བྱས་པའི་གནས་ཚུལ་རྣམས་སྐབས་དེའི་འཛམ་གླིང་གི་གསར་ཤོག་གང་སར་ཐོན་ཡོད་པ་དང་། ཨ་རི་དང་རྒྱ་གར་སོགས་ཡུལ་གྲུ་མང་པོའི་སྲིད་གཞུང་གིས་བོད་ནང་གི་ཛ་དྲག་གནས་སྟངས་ལ་བློ་འཚབ་ཆེན་པོ་གནང་ཡོད་པ་མ་ཟད། ཡུལ་གྲུ་དེ་དག་གི་ནང་གནས་འཁོད་བོད་མི་ཉུང་ཤས་ལས་མེད་པ་དེ་དག་དང་བོད་མི་ཤ་ཚ་ཅན་ཚོས་ལྡི་ལི་དང་ནིའུ་ཡོག་གྲོང་ཁྱེར་བཅས་སུ་བོད་ནང་རྒྱ་དམར་གྱིས་དྲག་པོའི་གཏོར་རྒོལ་བྱེད་བཞིན་པ་འགོག་ཐབས་ལ་རྔམ་སྟོན་སྐད་འབོད་སོགས་གནང་ཡོད་པ་རེད། སྐབས་དེའི་བོད་ནང་གི་གནས་ཚུལ་ཕྱིར་བསྒྲགས་མྱུར་པོ་བྱེད་རྒྱུར་དེང་སང་ནང་བཞིན་འཕྲུལ་རིག་གི་བརྒྱུད་ལམ་མེད་ན་ཡང་། ལྷ་སར་ཡོད་པའི་རྒྱ་གར་དང་བལ་པོའི་གཞུང་ཚབ་ཁག་བརྒྱུད་བོད་ནང་གི་གནས་ཚུལ་རྣམས་གསར་ཤོག་དང་རླུང་འཕྲིན་ཁག་བརྒྱུད་ཕྱིར་བསྒྲགས་བྱས་ཡོད་པ་རེད། དཔེར་ན། 1959་ལོའི་ཕྱི་ཟླ་3་པའི་ཚེས་20་ཉིན་རྒྱ་གར་གྱི་གྲོང་ཁྱེར་ཀ་ལ་ཀ་ཏ་ནས་བཏོན་པའི་ཉིན་རེའི་གསར་ཤོག The Statesman ཞེས་པའི་ནང་གནས་ཚུལ་བཀོད་དོན་ལ། བོད་ཀྱི་རྒྱལ་ས་ལྷ་སའི་ནང་གཞི་རྒྱ་ཆེ་བའི་འཐབ་རྒོལ་འགོ་འཛུགས་བྱས་འདུག་པ་དང་། འཐབ་རྒོལ་ཆེ་ཤོས་དེ་པོ་ཏཱ་ལའི་ཉེ་འཁོར་བྱུང་འདུག་ཅེས་བཀོད་ཡོད་པ་དང་། ཡང་གསར་ཤོག་དེའི་ནང་མུ་མཐུད་བཀོད་དོན་ལ། ད་ལྟའི་ཆར་གོང་ས་ཏཱ་ལའི་བླ་མ་མཆོག་ནོར་གླིང་ཕོ་བྲང་ནང་བཞུགས་ཡོད་དང་བྲོས་བྱོལ་དུ་ཕེབས་ཡོད། ཡང་ན་རྒྱ་དམག་གིས་འཛིན་བཟུང་བྱས་ཡོད་པ་སོགས་ཀྱི་ཐད་གནས་ཚུལ་ཁ་གསལ་གང་ཡང་ཤེས་རྟོགས་ཐུབ་ཀྱི་མི་འདུག་ཅེས་བཀོད་པ་སོགས་རྒྱལ་སྤྱིའི་གསར་འགྱུར་ལས་རིགས་ཚོས་དོ་སྣང་ཆེན་པོ་བྱས་ཡོད་འདུག་བོད་ཀྱི་རྒྱལ་ས་ལྷ་སའི་ནང་ནོར་གླིང་ཕོ་བྲང་དང་པོ་ཏཱ་ལ་གཙུག་ལག་ཁང་སོགས་མི་ཚོགས་ཆེ་བའི་ས་ཁུལ་ལ་རྒྱ་དམག་གིས་མེ་སྒྱོགས་དང་ལྕི་བའི་མེ་མདའ་ཚད་མེད་བརྒྱབ་ཡོད་པ་མ་ཟད། ལྷ་སའི་ནང་ཉིན་བསྟུད་མར་རྒྱ་ནག་དབང་འཛིན་པར་ངོ་རྒོལ་སྒེར་ལངས་བྱེད་མཁན་བོད་མི་ཚོར་རྒྱ་དམག་གིས་དྲག་གནོན་བྱས་ཏེ་བོད་མི་སྟོང་ཚོ་མང་པོ་དམར་བསད་བཏང་ཡོད་པ་དང་། དེ་བས་མང་བ་འཛིན་བཟུང་བཙོན་འཇུག་བྱས་ཡོད་པ་རེད། འོན་ཀྱང་བོད་མི་ཚོས་ད་དུང་སྙིང་སྟོབས་མ་ཞུམ་པར་རྒྱ་མིའི་དམག་མིའི་གཏོར་རྒོལ་ལ་ཕར་རྒོལ་བྱས་ཡོད་ཀྱང་། སྐབས་དེར་བོད་མི་རྣམས་དཔའ་བོ་ལག་རྡུམ་དུ་གྱུར་ནས་རྒྱ་མིའི་དམག་མིའི་གོ་ལག་གི་ནུས་པར་ཁ་གཏད་གཅོག་མ་ཐུབ་པར་དེ་མུར་ལྷག་པ་རེད། དེ་ཡང་རྒྱ་ནག་གཞུང་གི་གཞུང་འབྲེལ་ཡིག་ཆའི་ནང་ལྷ་སའི་དོན་རྐྱེན་འོག་བོད་མི་ཁྲི་ཚོ་8་ལྷག་ཙམ་ལ་སྲོག་སྐྱོན་བྱུང་ཡོད་སྐོར་འགྲེལ་བརྗོད་བྱས་ཡོད་འདུག་སྐུ་ཞབས་བྱམས་པ་བསྟན་འཛིན་ལགས་ནི་དེ་སྔའི་གཞུང་ཞབས་ཡིན་པ་དང་། ལྷ་སའི་ནང་དུས་ཟིང་བྱུང་སྐབས་གཙུག་ལག་ཁང་གི་སྲུང་བྱའི་འགན་འཁུར་ནང་ཞུགས་ཡོད་པར་བརྟེན། རྒྱ་དམག་དང་འཐབ་རྒོལ་བྱས་རྗེས་མཐའ་མ་སྤྱི་ཟླ་3་པའི་ཚེས་21་ཉིན་རྒྱ་དམག་གིས་འཛིན་བཟུང་གིས་ལོ་18་རིང་རྒྱ་མིའི་བཙོན་ཁང་དུ་མནར་གཅོད་མྱངས་ཡོད་པ་རེད། 1983་ལོར་བཙན་བྱོལ་དུ་ཕེབས་ཏེ་དེང་སྐབས་སྐུ་སྒེར་ཡིག་ཚང་ནང་ཕྱག་ལས་གནང་བཞིན་ཡོད་པ་དང་། འདི་ག་རླུང་འཕྲིན་ཁང་གིས་ཁོང་ལ་བཅར་འདྲི་ཞུས་སྐབས་ཁོང་གིས་གསུངས་དོན་ལ། རྒྱ་མིས་སྐུ་མདུན་ཆིབས་བསྒྱུར་གནང་བ་དེ་རྩ་བ་ནས་ཤེས་མི་འདུག་བ། ཤེས་མ་རེད་བ། མ་ཤེས་དུས་ཁོ་ཚོ་ནོར་བུ་གླིང་ག་མེ་སྒྱོགས་འདི་ག་དེ་རྒྱབ་དུས་ག་ནས་ཁོ་ཚོའི་ཐོག་མ་དང་པོའི་བསམ་བློའི་ནང་ད་རྒྱལ་བ་རིན་པོ་ཆེ་ཕལ་ཆེར་ད་མེ་སྒྱོགས་ཐལ་བ་རེ་ཅིག་བཟོས་ཚར་ཡོད་བསམ་བསམ་ཁོ་ཚོའི་བསམ་བློ་འདི་ཡོད་པ་འདྲ་འདུག་ཨ། བྱས་ཙང་དེ་ནི་མ་ཨ་ནི་རྒྱུས་ཡོད་པའི་མི་དེ་འདྲས་ཁྲིད་ཡོང་རྗེས་ཨ་ནི། ཐོག་མར་ནོར་བུ་གླིང་གའི་ནང་ནས་མི་ཟིན་ཡག་ན་ཨ་ནི་གོ་རིའི་གང་ག་ཚུར་བསྔོགས་བྱས་བལྟས་བྱས་དེ་དེའི་དཀྱིལ་སྐུ་མདུན་ཡོད་མེད་ལྟ་གི་ཟིག་འདུག་ཨ། ཁོ་ཚོ་པས་དམ་ག་ནས་སྐུ་མདུན་ད་བས་འདི་བྱེད་ཡག་གི་གཏམ་བཏང་ཡོད་འདྲ་འདུག་ཨ། ད་སྐུ་མདུན་མེད་དུས་ག་ནས་ཨ་ནི་ཁོ་ཚོ་ཧང་རུ་རྦད་སངས་བྱས་ཁོ་རང་ཚོ་ཧ་རུ་རྦད་དུ་ལོག་བྱས་དེ་འདྲ་གནས་ཚུལ་བྱུང་བ་རེད། སྐུ་སྒེར་དྲུང་ཡིག་སྟག་ར་བ་གདོང་དཀར་བསྟན་འཛིན་ལགས་ཀྱིས་ལྷ་སའི་ནང་རྒྱ་དམག་གི་གཏོར་རྒོལ་བྱས་གནས་སོགས་ལྷ་སའི་གནས་ཚུལ་རྣམས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་རྗེས་མུ་མཐུད་ཅེ་ཡན་ཞེས་པའི་ས་གནས་ནས་ལྷུན་རྩེའི་ཕྱོགས་སུ་ཕེབས་ཐོན་གནང་འདུག་པ་དང་། རྒྱ་ནག་གཞུང་གིས་གོང་ས་མཆོག་ཕེབས་ཐོན་གནང་བའི་གནས་ཚུལ་ཤེས་རྟོགས་བྱུང་འཕྲལ། ༸གོང་ས་ཏཱ་ལའི་བླ་མ་མཆོག་བོད་མི་ལོག་སྤྱོད་པ་ཚོས་བཙན་ཁྲིད་བྱས་ལུགས་དང་། དགའ་ལྡན་ཕོ་བྲང་པའི་གཞུང་རྩ་མེད་བཟོས་ལུགས་སོགས་གསལ་བསྒྲགས་བྱས་རྗེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཤག་ལྷན་རྒྱས་ཀྱིས་གཡུལ་རྒྱལ་ལྷུན་རྩེ་རྫོང་དུ་གནས་སྐབས་སྲིད་གཞུང་གསར་འཛུགས་ཀྱི་གསལ་བསྒྲགས་གནང་བ་སོགས་ཀྱི་སྐོར་ལེ་ཚན་རྗེས་མ་དེ་སང་ཉིན་གྱི་ལས་རིམ་ནང་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་ཀྱི་རང་བཙན་སྒེར་ལངས་བཟོ་བ་ལོ་59་འཁོར་བའི་ཉིན་མོ་དེ་རེད་ཡོད་རེད། ཕྱི་ལོ་1959་ལོར་བོད་ཀྱི་རྒྱལ་ས་ལ་བོད་མི་ཚོས་ཀྱི་རང་བཙན་སྒེར་ལངས་བཟོ་དུས་འབྲེལ་ཡོད་མི་སྣ་རེ་ཡོད་པ་གྲས་ལ་སྐབས་དེ་དུས་ཀྱི་ལོ་རྒྱུས་བྲིས་པ་ནང་དུ་ད་དུམ་བུ་ལྔ་པ་དེ་འབུལ་རྒྱུ་ཡིན། སྐུ་སྒེར་དྲུང་ཆེ་རྟ་ར་བ་བསྟན་འཛིན་ཆོས་ཉིད་ལགས་ཀྱིས་གསུངས་དོན་ལ། ཕྱི་ཚེས་19་ཉིན་ཁོང་ལྷ་ས་ནས་ཐོན་ཏེ་སྐྱིད་གཤོངས་ཞེས་པའི་ས་གནས་སུ་འབྱོར་སྐབས། ལྷ་སའི་ནང་རྒྱ་དམག་གིས་གཏོར་རྒོལ་ཚབས་ཆེ་བྱས་པའི་གནས་ལུགས་འཁོད་པའི་སྙན་ཞུ་ཞིག་ཕུལ་ཡོད་པ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་ཅན་ཡན་ཟེར་བའི་ས་གནས་སུ་ཕེབས་སྐབས་ཕྱག་སོན་བྱུང་འདུག་པ་དང་། དེའི་ནང་ལྷ་སའི་གནས་སྟངས་གསལ་འཁོད་ཡོད་པ་དེས་རྐྱེན་བྱས་ཏེ། འཕྲལ་དུ་ས་གནས་དེ་ནས་ཕེབས་ཐོན་དང་སྦྲགས། རྒྱ་དམག་གིས་རྗེས་འདེད་བྱེད་སྲིད་པའི་ཐུགས་དོགས་ཀྱིས་སྐུ་འཁོར་རྣམས་གཡུལ་རྒྱལ་ལྷུན་རྩེ་རྫོང་གི་ཕྱོགས་སུ་ཕེབས་ཐོན་གནང་འདུག་ཅེས་འགྲེལ་བརྗོད་གནང་གི་འདུག་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷུན་རྩེ་རྫོང་གི་ཕྱོགས་སུ་ཕེབས་ཐོན་རྗེས། རྒྱ་དམག་གིས་རྗེས་འདེད་འདྲ་བྱེད་སྲིད་པར་རྒྱབ་ཕྱོགས་ནས་སྐུ་ཕྱྭའི་ཉེན་སྲུང་འགོག་སྡོམ་གྱི་ཆེད། ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་སྣ་དཀར་རྩེ་ཕྱོགས་དང་། མཁན་ཆུང་དངོས་གཞི་བ་དང་རྩིས་དཔོན་རྣམ་སྲས་གླིང་གཉིས་ལྕགས་ཟམ་དང་སྐྱིད་ནག་སོགས་ལ་རྒྱབ་ཕྱོགས་ནས་སྲུང་སྡོམ་ཆེད་གཞུང་དམག་དང་ཆུ་བཞི་སྒང་དྲུག་གི་དམག་མི་ཡུལ་དམག་བཅས་ཆ་བགོས་ཀྱིས་མངགས་གཏོང་གནང་འདུག་དེ་ཡང་1996་ལོར་བཀའ་ཟུར་དམ་པ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་སུ་འདི་ག་VOA་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་སྐབས་ཁོང་གིས་འགྲེལ་བརྗོད་གནང་དོན། རྒྱབ་ཕྱོགས་ཀྱི་སྐུ་ཕྱྭའི་སྲུང་སྡོམ་ཞུ་ཡག་དེ་ད་རྒྱ་མིའི་ཉེན་ཁ་ར་བ་ཆེན་པོ་ཞེ་དྲག་ཡོད་པ་ཡིན་ཙང་། དེ་དཔེ་དམག་སྒར་ལ་ཆ་བཞག་གི་ན་ང་རང་ཚོ་ད་གཞུང་གི་གཞུང་དམག་ག་ལ་གང་འཚམ་འདྲ་པོ་ཅིག་ཡོད་རེད། ད་རེས་དེའི་རྒྱབ་ལ་ཡ་སྐུ་མདུན་ཆིབས་བསྒྱུར་གྲུབ་པའི་རྒྱབ་ལ་ཡ་ནམ་ཉིན་སྟོད་སྨད་འདྲ་པོ་བྱས་བྱས་སྐུ་སྲུང་གི་ཕ་གིའི་ལས་འགན། སྐུ་སྲུང་སྡེ་དཔོན་གྱི་ཚབ་རེད་དེ། སྐུ་སྲུང་དམག་སྒར་ལ་ཡ་དེའི་ལས་འགན་གྱི་ཚབ་དེ་རག་ཤག་སྡེ་དཔོན་ལ་ཡ་བཀའ་མངགས་གནང་བྱས་ཡོད་པ་འདྲ། དེ་འདྲ་སོང་ཡིན་ཙང་རག་ཤག་སྡེ་དཔོན་དང་། ད་ལྟ་རོ་དཔོན་བསོད་བཀྲས་ཁོ་གཉིས་གཉིས་ཀྱིས་དམག་མི་ག་ལ་གང་འཚམ་ཅིག་ཁྲིད་བྱས་དེ་འདྲ་བྱུང་ཤག་དེ་གས་དེ་ཡོད་རེད། ད་ག་ནང་བཞིན་གྱི་ཅིག་དེ་ཡང་གྲབས་ཆེ་དམག་སྒར་ནང་ནས་ད་ལྟ་སྐུ་སྲུང་ལ་ཡོད་མཁན་གྱི་ནང་ནས་ཚང་མ་ཕར་ལྷན་བཅར་ཞུ་དགོས་ཀྱི་ཡོད་མེད་ལྟ་གི་ལྟ་གི་བྱས་ཏེ་དེ་གས་དེ་ནང་ནས་རྒྱས་བསྡུས་བྱེད་ཡ་ཡོང་གི་རེད། ཨ་ནི་ལྷག་པར་དུ་ཡང་ཆུ་བཞི་སྒང་དྲུག་གི་དམག་མི་ཁྱོན་ཆེན་པོ་ཡོད་པ་ཡིན་ཙང་འདི་གས་དེ་གང་ག་ལོག་ཚུར་ཅིག་རུག་རུག་རུག་བཟོས་བྱས་ཅིག་ད་སྐུ་སྲུང་རྒྱབ་ཕྱོགས་འདི་ནས་དཔེ་ཚུར་སྲུང་སྡོམ་རུབ་ཡག་པོ་ཅིག་མ་བྱུང་ན་འདི་དཔེ་གལ་ཆེན་པོ་ཞེ་དྲག་འདུག་བྱས་ཙང་ཁྱོད་རང་འདིའི་འགན་འཁུར་རུབ་བྱེད་དགོས་རེད་ཟེར་བྱས་ང་ཡ་བཀའ་ཤག་ནས་འདི་འདྲ་ཅིག་བཀའ་བསྒྱུར་གནང་བྱུང་། འདི་གཞི་བཞག་གི་ཅིག་ད་ཁོང་ཚོ་དམག་སྒར་ཚོ་རེད། དེ་ཚོ་ལ་ཡ་ཅིག་བཀོད་འདོམས་བྱེད་རྒྱུ་རེད། ཅིག་ཕར་ཚུར་ས་བཀྲམ་སྟེ་ད་གལ་ཆེ་ཤོས་གོ་བསྡུར་རུབ་བྱེད་པའི་ག་དུས་ག་ནས། རྒྱང་རྩེ་དཀོན་མཆོག་ལ་ཡ་རྒྱ་མིའི་དམག་མི་ཤུགས་ཆེན་པོ་ཡོད་རེད། དམག་ཤུགས་ཆེན་པོ་ཡོད་རེད། དེ་གས་དེ་ཡར་ཡོང་པ་ཡིན་ན་ཨ་ནི་སྣ་དཀར་རྩེ་བརྒྱུད་ནས་ཡམ་འབྲོག་དཀོན་མཆོག་ནས་བྱས་བྱས་འབྲོག་བྲག་རྩ་ལ་ཡ་འབྲོག་བྲག་རྩ་ལ་ཡ་འབྱོར་བྱས་ཕི་ནས་ཨ་ནི་གྲི་གུ་དང་དེ་ཚོའི་མཚོན་ན་དང་དེ་ཚོའི་ས་རུ་བཀག་ན་ལས་སླ་པོ་ཞེ་དྲག་ཡོད་རེད་ཟེར་མཁན་ཅིག་ད་བར་ལུང་པ་རྒྱུས་ཅན་དེ་ཚོ་གི་སྐད་ཆ་རུ་དེ་འདྲ་བཤད་བྱས་དེ་འདྲ་བྱུང་ཟེར་དང་དེ་གས་དེའི་ཐོག་ལ་ཡ་དམག་སྒར་དུ་བགོ་བཤའ་བརྒྱབ་བྱས་ད་ལྟ་རག་ཤག་སྡེ་དཔོན་ང་མཉམ་དུ་ལ་ཡ་དེའི་ལས་ཀ་མཉམ་དུ་བྱས་བྱས་ཉར་བ་ཡིན། རོ་དཔོན་བསོད་བཀྲས་གལ་ཆེན་པོ་བྱས་བྱས་ཕ་གིའི་དོ་གཏོང་ལ་ཡ་དམག་མི་དེ་གས་དེ་བཀུག་བྱས་ཕར་ཡམ་འབྲོག་ཁུལ་ལ་ཡ་ཕར་རྒྱུགས་ཤོག་ཟེར་བྱས་བྱས་བཏང་བ་ཡིན། དེ་དང་ཕ་གིའི་ཆུ་བཞི་སྒང་དྲུག་གི་འགོ་འཛིན་འདྲ་པོ་ད་ལྟ་ཨ་མདོ་ལེགས་བཤད་དང་དེ་ནས་ད་ལྟ་མི་ཉག་ཡོན་ཏན་ཟེར་མཁན་དེ་ཚོ་དེ་ཁོང་ཚོ་ཁ་ཤས་ཅིག་ཕ་གིར་ཡོད་ཤག་དེ་གས་དེ་ལས་ཕར་ཡི་གེ་བཏང་བྱས་ཨ་ནི་རོ་དཔོན་བསོད་བཀྲས་དང་མཉམ་འབྲེལ་གྱི་ཐོག་ནས་བྱ་སྒོ་བྱེད་དགོས་རུང་ག་རེ་ཡིན་ནའི་དེ་གས་དེ་དཔེ་ཁྱེད་རང་ཚོ་ཁུར་མཉམ་ལེན་གྱི་ཐོག་ནས་ས་ཆ་དེ་གས་དེ་སྲུང་སྡོམ་བྱེད་སྟངས་ཇི་ལྟར་དེ་འདི་འདྲ་འདི་འདྲ་འདི་འདྲ་བྱེད་ཟེར་བྱས་བྱས་འདུག་སེ་བྱས་ནས་ཕར་བཀོད་མངགས་བྱས་བྱས་ཕར་བཏང་བྱས་དེ་བྱས་པ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་ས་ནས་ཕེབས་ཐོན་གནང་སྐབས་རྒྱ་གར་ལ་ཤར་ཕེབས་གནང་རྒྱུའི་དགོངས་གཞི་མེད་ཅིང་། བོད་ཀྱི་ས་ཁུལ་བཙན་ས་གང་རུང་ཞིག་ཏུ་བཞུགས་ནས་རྒྱ་ནག་གཞུང་དང་མུ་མཐུད་ཞི་གྲོས་གནང་སྟེ་བོད་ནང་དྲག་ཟིང་གི་གནས་ཚུལ་འཇགས་ཐབས་ཀྱི་དགོངས་བཞེས་གནང་ཡོད། དེ་ཡང་སྐུ་སྒེར་དྲུང་ཆེ་རྟ་ར་བ་བསྟན་འཛིན་ཆོས་ཉིད་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་དོན། ལྷོ་ཁ་ཁུལ་ལ་བཞུགས་པའི་རྩིས་དཔོན་རྣམ་སྲས་གླིང་པས་སྙན་སེང་ཞུས་གནང་ཡོད་རེད། ཨེ་ནི། ལྷ་ས་རང་ནས་དངོས་སུ་སྙན་ཞུ་ཕུལ་མཁན་དེ་ངས། ལྷ་སའི་གནས་ཚུལ་དེ་འདྲ་བྱུང་སོང་ཟེར་བྱས་ནས་སྐྱིད་གཤོངས་ནས་སྙན་ཞུ་ཕུལ་དགོས་ཆ་ལ་སོན་པར་ཁོས། ད་ཕེབས་ལམ་དེ་བར་ལ་བཞུགས་ཤག་ལྕང་མའི་རེད་ཟེར་གཉིས་གནང་ཡག་གི་དགོངས་བཞེད་ཡོད་པ་དེ་ཚོ་ཚང་མ་ལ་ད་འགྱུར་བ་ཕྱིན་འདུག་བ། ཕྱིན་ནས་རྩེ་སེ་ཕེབས་ནས་ཨེ་ནི་ལྷུན་རྩེ་ལ་དེ་གཞུང་གི་ གནས་སྐབས་གཞུང་གསར་འཛུགས་གནང་ཡ་ཁོ་ཡི་མཛད་སྒོ་དེ་གནང་ནས་ལྷུན་རྩེ་རྫོང་ལ་མ་བཞུགས་བྱས་ནས། དེ་ཉེ་བ་ཅིག་ལ་ས་གནས་དྲིལ་བུ་ལའི་དགོན་པ་ཡིན་མིན་ནོ། དེ་འདྲ་ཅིག་ལ་བཞུགས། དེ་ནས་ཨ་ནི་ཤར་རྒྱག་རྒྱ་གར་ཕྱོགས་ལ་ཕེབས་ཡ་ལ་ཐུགས་གཏན་འཁེལ། མ་གཏོགས་ལྷ་ས་ལ་དེ་འདྲའི་ཟུང་འཁྲུག་ཅིག་མ་བྱུང་ན་རྒྱ་གར་ལ་ཕེབས་ཡ་ཅིག་ད་གི་དགོངས་གཞི་རྩ་ནས་ཡོད་མ་རེད། ལྷ་ས་ལ་དྲག་གནོན་དེ་བྱས། དེ་བྱས་པའི་གནས་ཚུལ་དེ་ག་དེ་གསལ་གསལ་ཏིང་ཏིང་མཁྱེན་ཡོང་དུས། ཨེ་ནི། ཁོས་རྐྱེན་གཅིག་བྱས་འདུག་ཨང་། རྐྱེན་གཅིག་དེ་ཨེ་ནི། ངའི་ཡུལ་དུ་མི་མང་ནང་ལ་གསུངས་ཤག་ཨེ་ནི་རལ་གྲི་ཡོད་ཆུང་ཆུང་ཞིག་འཁྱེར་རྒྱུ་ཡོད། དེ་ནས་གོ་བྱུང་བྱས་ནས་ཨེ་ནི་ལྷ་ས་ལ་རྒྱ་མིས་གསལ་བསྒྲགས་བྱས་ནས་ད་བོད་ས་གནས་གཞུང་འདི་རྩ་བ་ནས་མེད་པ་བཟོས་ཚར་ཡིན། ཀྲུང་དབྱང་དབང་ཆ་ཟིན་པ་ཡིན་ཟེར་ནས་ཨེ་ནི་ཁྱབ་བསྒྲགས་བྱས་ཤག་ཨེ་ནི་དེ་འདྲས་བྱས་པ་ཡིན་ཙང་དེ་འདི་འདྲས་ཨེ་ནི་བྱས་ཚར་དུས་ཙང་ནས་ཨེ་ནི། རྒྱ་མི་ལ་དངོས་སུ་ཡང་ད་དུང་བཀའ་མོལ་གནང་ཡག་གི་གཞི་རྩ་བསྡད་མེད་པ་ཡིན་ཙང་ཕེབས་ཡག་གི་རྐྱེན་དེ་ཚོ་འདྲས་བྱས་འདུག 1959ལོའི་ཕྱི་ཟླ་3པའི་ཚེས་26ཉིན་ཐོན་པའི་རྒྱ་གར་གྱི་ཉིན་རེའི་གསར་ཤོག་Statesman ཞེས་པའི་ནང་བཀོད་དོན་ལ། རྒྱ་ནག་གཞུང་གིས་གོང་ས་མཆོག་ནོར་གླིང་ཕོ་བྲང་ནས་ཕེབས་ཐོན་གནང་བའི་གནས་ཚུལ་དེ་ཕྱི་ཟླ་3པའི་ཚེས་25ཙམ་ལ་ཤེས་རྟོགས་བྱུང་འདུག་པ་དང་། དེ་ནས་ཉིན་གསུམ་སོང་རྗེས་རྒྱ་ནག་གི་སྲིད་བློན་ཀྲོའུ་ཨེན་ལེ་གྱིས་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་མིང་ཐོག་གཏམ་བཤད་ཅིག་ཤིན་ཧྭ་གསར་སྤེལ་ལས་ཁང་བརྒྱུད་གསལ་བསྒྲགས་བྱས་པ་དེའི་ནང་། ཉིན་མོ་དེ་ནས་བཟུང་བོད་ས་གནས་སྲིད་གཞུང་ཕྱིར་བསྡུ་དང་བོད་ཀྱི་སྲིད་སྐྱོང་དབང་ཚད་ཆ་ཚང་བོད་རང་སྐྱོང་ལྗོངས་གྲ་སྒྲིག་ཚོགས་ཆུང་ཟེར་བར་ཡོད་ཅིང་། ཏཱ་ལའི་བླ་མ་ལོག་སྤྱོད་པས་བཙན་ཁྲིད་བྱས་པར་བརྟེན་བོད་རང་སྐྱོང་ལྗོངས་གྲ་སྒྲིག་ཚོགས་ཆུང་གི་ཚོགས་གཙོར་པཎ་ཆེན་རིན་པོ་ཆེ་བསྐོ་གཞག་བྱས་ལུགས་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་དེ་ལྟར་བོད་གཞུང་ཕྱིར་བསྡུ་བྱས་ལུགས་གསལ་བསྒྲགས་བྱས་པའི་ལན་དུ། གཡུལ་རྒྱལ་ལྷུན་རྩེ་རྫོང་དུ་འཕྲལ་སེལ་བོད་གཞུང་གསར་འཛུགས་གནང་བའི་གསལ་བསྒྲགས་གནང་བ་དང་ཆབས་ཅིག་སྟབས་བདེའི་མཛད་སྒོ་ཞིག་གནང་བའི་ཐོག་སྲིད་ཚབ་ཀླུ་ཁང་པ་དང་སྲིད་ཚབ་བློ་བཟང་བཀྲ་ཤིས་ལགས་རྣམ་གཉིས་སྲིད་བློན་ངོ་མར་བསྐོ་གཞག་གནང་བའི་གསལ་བསྒྲགས་གནང་འདུག་སྐབས་དེར་བཀའ་བློན་ཟུར་ཁང་དབང་ཆེན་དགེ་ལེགས་ཀྱིས་བོད་ཆོལ་ཁ་གསུམ་ཡོངས་ཀྱི་རྫོང་གཞིས་འགོ་པ་རྣམས་ལ་ཡོངས་ཁྱབ་གསལ་བསྒྲགས་གནང་བའི་ནང་། ད་ལྟ་ཟིང་འཁྲུག་གི་གནས་སྐབས་ལ་སོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་སར་ལྷན་བཞུགས་མཛད་རྒྱུ་ཆབ་སྲིད་ཀྱི་ཁུར་འཛིན་སེར་སྐྱ་དང་བཅས་བོད་མི་མང་ཚང་མའི་བློས་ཀྱིས་བཟོད་མིན་ཐོག་བོད་དང་བོད་ཆེན་པོའི་ལྗོངས་ཀྱི་ཕན་བདེའི་རྩ་བ་རྒྱལ་བསྟན་ཆབ་སྲིད་དང་སྐྱེ་འགྲོ་ཡོངས་ཀྱི་འཕྲལ་ཕུགས་བདེ་དོན་རླབས་ཆེན་སླད་དུ་ཕྱི་རྒྱལ་ས་ཐོག་གང་འོས་སུ་གདན་ཞུ་བྱེད་རྒྱུ་ཡིན་ཞིང་། ལྷ་སས་མཚོན་པའི་གྲོང་ཁྱེར་རེ་ཟུང་ལ་རྒྱ་དམར་གྱི་དཔུང་དམག་ཡོད་པ་མ་གཏོགས། དབུས་གཙང་སྟོད་སྨད་བར་གསུམ་གྱི་ཆབ་སྲིད་ཀྱི་དབང་ལུང་གཞུང་དགའ་ལྡན་ཕོ་བྲང་པའི་རྒྱལ་ཁབ་གསར་དུ་བཙུགས་རྒྱུའི་རྒྱལ་ས་ལྷ་ས་ཁུལ་དུ་ཟིང་འཁྲུག་ལ་བརྟེན། གཡུལ་རྒྱལ་ལྷུན་རྩེ་ཕོ་བྲང་དུ་གཏན་འབེབས་ཀྱིས་སྲིད་ཚབ་ཟུར་པ་བློ་བཟང་བཀྲ་ཤིས་ལགས་དང་། སྲིད་ཚབ་བདེ་མཁར་བ་གཉིས་ལ་སྲིད་བློན་ངོ་མར་བསྐོ་གཞག་བསྩལ་ཏེ་སྦུག་དམ་བཀའ་ཡིག་ཟུར་གསེང་གྲུབ་ཅིང་། ད་ཕྱིན་གཞུང་སྒེར་གྱི་ལས་དོན་སྙན་སེང་ཞུ་དགོས་ཡོད་ཅི་མཆིས་འདི་ག་གཡུལ་རྒྱལ་ལྷུན་རྩེ་རྒྱལ་སར་ཞུ་དགོས། སྐུ་ཞབས་བྱམས་པ་བསྟན་འཛིན་ལགས་ཀྱིས་གསུངས་དོན་ལ། ལྷ་སའི་མི་མང་གིས་ལྷུན་རྩེ་རྫོང་དུ་བྱེས་གཞུང་གསར་འཛུགས་གསལ་བསྒྲགས་གནང་བ་དང་། གོང་ས་མཆོག་སྐུ་འཁོར་ལྷན་རྒྱས་རྒྱ་གར་ཕྱོགས་སུ་བཙན་བྱོལ་ལ་ཕེབས་ཐོན་གནང་བའི་གནས་ཚུལ་དེ། རྒྱ་གར་རྒྱལ་ཡོངས་རླུང་འཕྲིན་གྱི་བོད་སྐད་ལས་རིམ་བརྒྱུད་ཤེས་ཚོར་བྱུང་ཡོད་པ་དེ་ཡིས། གནས་སྐབས་རྒྱ་མིའི་དྲག་གནོན་གྱི་དཀའ་སྡུག་བརྗེད་དེ། དགའ་སྤོབས་ཀྱི་ཚོར་བ་གསར་པ་ཞིག་སྤྲད་ཡོད་ཅེས་གསུང་གི་འདུག། སྐབས་དེ་དུས་ག་ནས་ཡིན་ན་ད་ནོར་བུ་གླིང་ཁའི་ནང་ལ་ཡ་མི་བསད། ལྷ་སའི་ནང་ལ་མི་བསད། ག་ས་ག་ལ་མི་བསད། ད་ཅིག་གཙུག་ལག་ཁང་དུ་ལ་མེ་མདའ་བརྒྱབ། ད་ད་ཞེ་པོ་ཅིག་བྱས། དེའི་གཞུག་གུ་ད་ག་ད་ལྷ་སའི་ནང་ལ་ཡོད་པའི་ད་བུད་མེད་ཙམ་མ་གཏོགས་སྐྱེས་པ་ཕལ་ཆེ་བ་འཛིན་བཟུང་བྱས་ཏེ་བཙོན་ཁང་ནང་ཚུད་བྱས། ད་བས་དངོས་གནས་དྲང་གནས་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་ཅིག་གནས་ཚུལ་ཧ་ཅང་ཐབས་སྡུག་ཤོས་བྱུང་བྱས་འདུག་ཟེར་ཡོད་རེད། དུས་སྐབས་འདིའི་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཨ་ནི་ཕར་བས་ག་ཚོད་རེད་ཐུག་ཉེན་ཁ་ལས་གྲོལ་ནས་ལྷུན་རྩེ་ཆིབས་བསྒྱུར་གནང་། ལྷུན་རྩེ་ནས་ཕ་གིར་ཨ་ནི་བྱེས་གཞུང་ཨ་ནི་ཕ་གིར་ལྷུན་རྩེ་ལ་ཡ་དབུ་བརྙེས་པའི་ཁྱབ་བསྒྲགས་གནང་བ་དང་། དེ་ནས་གཞི་ནས་ཨ་ནི་གནས་ཚུལ་ཛ་དྲག་ཕྱིན། རྒྱ་གར་ཆིབས་བསྒྱུར་གནང་བའི་གནས་ཚུལ་དེ་ཐོས་དུས་ག་ནས་ད་བོད་མི་མང་སེམས་ལ་ད་དངོས་གནས་དྲང་གནས་སྡུག་པོ་ཞེ་པོ་ཅིག་མྱང་གི་ཡོད་རེད། དེ་སྡུག་བསྔལ་གྱི་ཚོར་བ་དེ་དེ་མ་ཐག་ཏུ་ད་ག་ཚོད་རེད། རང་གི་བདེ་སྐྱིད་དང་ཨ་ནི་རྒྱལ་ཁ་ལ་གྱུར་བྱས། ད་རྒྱལ་བ་རིན་པོ་ཆེ་ད་ག་འདྲ་ཕེབས་ཐུབ་པ་དེ་ང་ཚོ་ད་རེས་དམག་འཁྲུག་གི་ཐོག་ནས་ང་ཚོ་ཕམ་ཉེས་ཡོང་གི་ཡོད་དེ། རྩ་བའི་རྒྱལ་ཁ་དེ་ང་ཚོ་ཐོབ་པ་ཡིན་པ་ཅིག་གདེང་ཚོད་རྙེད་བྱས། ཚང་མ་ལ་ད་ག་འདྲ་ཨ་ནི་དམག་འཁྲུག་ལ་ཕམ་ཉེས་བྱུང་ནས་ཨ་ནི་ག་ཚོད་རེད། བསམ་བློ་དེ་རྩ་བ་ནས་མེད་པའི་མཐར་ཐུག་གི་རྒྱལ་ཁ་སོ་སོའི་ལག་པར་ཡོད་བསམ་པའི་ཨ་ནི་གདེང་ཚོད་དེ་སྤོབས་པ་བྱས་ནས་ཚང་མ་ལ་དགའ་པོ་ཞེ་པོ་བྱུང་བ་རེད། ཕྱི་ཟླ་3པའི་ཚེས་28ཉིན་རྒྱ་ནག་གི་སྲིད་འཛིན་ཀྲོའུ་ཨེན་ལེ་མིང་ཐོག་བོད་ས་གནས་སྲིད་གཞུང་མཁོ་བསྡུ་བྱས་ཏེ། བོད་རང་སྐྱོང་ལྗོངས་གྲ་སྒྲིག་ཚོགས་ཆུང་བསྐྱར་སྒྲིག་བྱས་པ་ཞེས་པའི་གཏམ་བཤད་དེ་པེ་ཅིན་རླུང་འཕྲིན་བརྒྱུད་གསལ་བསྒྲགས་བྱས་ཡོད་པ་མ་ཟད། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་བོད་ནང་དམག་དཔུང་ཁ་སྣོན་བཏང་སྟེ་དྲག་པོའི་དབང་ཤུགས་བཟུང་དགོས་པའི་བཀའ་བཀོད་བཏང་ཡོད་པ་བཅས། བོད་ལ་དྲག་གནོན་གྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པར་བརྟེན། གོང་ས་མཆོག་མུ་མཐུད་བོད་ཀྱི་ས་ཁུལ་གང་ཞིག་ཏུ་བཞུགས་ནས། རྒྱ་ནག་གཞུང་དང་ཞི་འགྲིག་གནང་རྒྱུའི་དགོངས་བཞེད་དེར་ཐུགས་རེ་བྲལ་བ་མ་ཟད། གོང་ས་མཆོག་སྟོན་འཁོར་ཧྲག་བསྡུས་དཀར་པོ་ལ་བརྒྱུད་མཚོ་སྣར་ཕེབས་སྐབས་གློ་བུར་དུ་གནམ་གྲུ་སྔོ་སྐྱ་ཞིག་ཡོང་སྟེ་ནུབ་བྱང་དུ་འཕུར་སྐྱོད་བྱས་པ་དེ་ཡིས་རྒྱ་མིའི་ལྟ་ཉུལ་དུ་བཏང་བར་ཐུགས་དོགས་བྱུང་བ་བཅས་རྒྱུ་མཚན་ལ་བརྟེན་ནས། རྒྱ་གར་དུ་བཙན་བྱོལ་ལ་ཕེབས་རྒྱུའི་ཐུགས་ཐག་བཅད་དེ། རྒྱ་གར་གྱི་ས་མཚམས་སུ་བཙན་བྱོལ་ལ་ཕེབས་འཐུས་ཆོག་པར་རྒྱ་གར་གཞུང་ལ་ཆོག་མཆན་ཞུ་ཆེད་ཕ་ལྷའི་སྲས་བཀྲ་ཤིས་དབང་ཕྱུག་ལགས་དང་རྩེ་དྲུང་ཆང་ཁྱིམ་པ་སྐལ་བཟང་ཐུབ་བསྟན་གཉིས་གཏོང་གནང་མཛད་ཡོད་པ་རེད། དེ་ཡང་ ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་འདི་ལྟར་གསུངས་འདུག། སྐབས་དེར་ང་ཚོས་དེ་སྔོན་བློ་ཡུལ་དུ་མེད་པའི་དངོས་ཡོད་ཀྱི་གནས་ཚུལ་ཞིག་དང་ལན་འདེབས་བྱེད་དགོས་བྱུང་། དེ་ནི་ཁོ་བོ་བོད་ནང་རི་ཁུལ་ཕན་ཚུན་དུ་དེད་ན་རྒྱ་མིའི་རྗེས་འདེད་གཏོང་རྒྱུ་དང་ངས་གར་ཡོད་སར་དམག་མང་བ་ཡོང་རྒྱུ། ངའི་སྲོག་སྐྱོབ་ཀྱི་དོན་དུ་བོད་མི་དཔའ་བོ་མང་པོ་ཆུད་ཟོས་བཟོ་རྒྱུ་སོགས་དང་དགོས་པ་གཞན་པ་ཡང་བྱུང་སྟེ་ང་ཚོ་རྒྱ་གར་དུ་སྡོད་ཆོག་པའི་སྙན་སེང་ཞུ་ཆེད་ས་མཚམས་སུ་ལས་བྱེད་པ་གཏོང་རྒྱུར་གྲོས་ཐག་བཅད། རྒྱ་གར་གཞུང་ནས་བཀའ་འཁྲོལ་མ་བྱུང་བར་རང་མཚམས་ཀྱིས་འགྲོ་རྒྱུར་འདོད་པ་མེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་མང་མང་ཞེས་པའི་ས་གནས་སུ་ཕེབས་འབྱོར་ཟིན་མཚམས། དེའི་གོང་རྒྱ་གར་གཞུང་ལ་ཆོག་མཆན་བཀའ་འཁྲོལ་ཞུ་ཆེད་གཏོང་གནང་མཛད་པའི་མི་འགྲོ་གཉིས་ཕྱིར་འཁོར་གྱིས་ལྡི་ལི་ནས་རྒྱ་གར་གཞུང་གིས་༸གོང་ས་མཆོག་སྟོན་འཁོར་ལྷན་རྒྱས་རྒྱ་གར་དུ་ཕེབས་འཐུས་དང་རྒྱ་གར་གྱི་ས་མཚམས་སུ་རྒྱ་གར་གྱི་དཔོན་རིགས་ཀྱིས་བསུ་ལེན་ཞུ་རྒྱུའི་གོ་སྒྲིག་ཞུས་ཡོད་པ་སོགས་སྙན་སེང་ཞུས་རྗེས། རྒྱ་གར་གྱི་ས་མཚམས་སུ་ཕེབས་ཐོན་གནང་འདུག་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་རྒྱ་གར་དུ་བཙན་བྱོལ་ཞབས་སོར་འཁོད་མཚམས། དེའི་གོང་ཕྱི་1951་ལོར་བཙན་ཤེད་ཀྱིས་གྲོས་མཐུན་དོན་ཚན་17་ཟེར་བ་བཞག་ཡོད་པ་དེ་ངོས་ལེན་མེད་སྐོར་དང་། ༸གོང་ས་མཆོག་དང་གང་གི་བཀའ་བློན་རྣམས་གང་དུ་ཕེབས་བཞུགས་གནང་ཡོད་པ་དེར་བོད་གཞུང་གི་སྒྲིག་འཛུགས་ཡོད་པའི་གསལ་བསྒྲགས་གནང་སྟེ། བོད་རང་དབང་རྩོད་ལེན་གྱི་ལས་འགུལ་གྱི་རྨང་གཞི་དབུ་འཛུགས་གནང་བ་བཅས་ཀྱི་ལེ་ཚན་དེ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་ཀྱི་རང་བཙན་སྒེར་ལངས་བཟོ་བ་ལོ་59་འཁོར་བའི་ཉིན་མོ་དེ་རེད་ཡོད་རེད། ཕྱི་ལོ་1959་ལོ་ལ་བོད་ཀྱི་རྒྱལ་ས་ལ་བོད་མི་ཚོས་ཀྱི་རང་བཙན་སྒེར་ལངས་བཟོ་དུས་འབྲེལ་ཡོད་མི་སྣ་རེ་ཡོད་པ་གྲས་ལ་སྐབས་དེ་དུས་ཀྱི་ལོ་རྒྱུས་བྲིས་པ་ནང་ད་དུམ་བུ་དྲུག་པ་དེ་ཡོད་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་བསྟན་སྲིད་མི་རིགས་དང་རྒྱལ་ཁབ་ཀྱི་མ་འོངས་མདུན་ལམ་ཆེད། ལྷ་ས་ནས་རྒྱ་གར་ས་མཚམས་བར་བདུན་ཕྲག་གསུམ་ཙམ་རིང་ཕེབས་ལམ་གྱེན་དུ་ཅན་གྱི་ལམ་འཕྲང་མང་པོ་བརྒྱུད་དེ་ཕེབས་དགོས་བྱུང་ཡོད་པ་དེ་ཡིས་སྐུ་ཐང་ཧ་ཅང་མཉེས་པོ་བྱུང་ཡོད་པའི་ཁར། ཆུ་དྭངས་མོ་ཞེས་པའི་ས་གནས་སུ་ཕེབས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྲན་བུ་སྐུ་ཁམས་མི་བདེ་བའི་ཚུལ་བཞེས་ཡོད་ན་ཡང་། སྐུ་འཁོར་ཕེབས་རོགས་ཚང་མ་སེམས་ངལ་མི་ཡོང་བའི་ཆེད་སྙུན་གཞི་བཞེས་ཚུལ་ཙམ་ཡང་གསུངས་མེད། དེ་ཡང་བཀའ་བློན་ཤན་ཁ་བ་འགྱུར་མེད་བསོད་ནམས་སྟོབས་རྒྱལ་ལགས་ཀྱིས་རང་གི་ལོ་རྒྱུས་ལྷད་མེད་རང་བྱུང་བཟང་ཞེས་པའི་ནང་གསུངས་དོན། ཆུ་དྭངས་མོར་ཕེབས་སྒྲིག་སྣེ་ལེན་བཟང་པོ་གནང་། དེར་གནམ་གཤིས་དྲོ་ཚད་ཆེ་བས་གོང་ས་མཆོག་དབུ་གུར་ནང་སྐུ་བསིལ་བ་ལྟ་བུའི་སྙུང་གཞི་གིས་ཚེ་རོ་འཕར་ལྡང་གིས་སྙུང་ཁམས་ལྗི་བ་བཞེས་འདུག་ཀྱང་། ཚང་མ་སེམས་ངལ་བྱུང་ཆེད་སྙུང་ཚུལ་བཞེས་པའི་སྐོར་བཀའ་གསལ་གང་ཡང་མ་གནང་བར་བཞུགས་ཡུལ་ཁང་ཆུང་ཞིག་གི་ནང་སྤོས་གནང་མཛད་སོང་། བཀའ་བློན་ཤན་ཁ་བ་འགྱུར་མེད་བསོད་ནམས་སྟོབས་རྒྱལ་ལགས་ནི་སྐབས་དེར་གོང་ས་མཆོག་གི་ལྷན་དུ་བོད་གཞུང་གི་བཀའ་བློན་གསུམ་བཙན་བྱོལ་དུ་ཕེབས་པའི་ཁོངས་ནས་གཅིག་ཡིན་པ་དང་། བཀའ་བློན་གཞན་གཉིས་ནི་ཟུར་ཁང་དབང་ཆེན་དགེ་ལེགས་དང་སྣེའུ་ཞྭ་ཐུབ་བསྟན་ཐར་པ་གཉིས་ཡིན་པ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་གཞན་ལ་ཉེན་གཡོལ་ཕེབས་དགོས་པའི་གནས་སྟངས་ཆགས་ཚེ། རྒྱ་གར་ལ་ཕེབས་རྒྱུའི་དགོངས་བཞེད་ཡོད་པ་དེ་རྒྱ་གར་གཞུང་གིས་སྔ་ས་ནས་མཁྱེན་གྱི་ཡོད་ན་ཡང་། དེའི་སྐོར་རྒྱ་གར་གཞུང་གིས་ཡོངས་ཁྱབ་གསལ་བསྒྲགས་གཏན་ནས་གནང་མེད་པ་རེད། དེ་ཡང་བཀའ་ཟུར་ཕ་ལྷ་ཐུབ་བསྟན་འོད་ལྡན་ལགས་སུ་བོད་ཀྱི་དཔེ་མཛོད་ཁང་གིས་བཅར་འདྲི་ཞུས་པའི་ནང་ཁོང་གིས་གསུངས་དོན་ལ། གོང་ས་མཆོག་རྒྱ་གར་དུ་ཕེབས་འཆར་ཡོད་སྐོར་ལྷ་སར་ཡོད་པའི་རྒྱ་གར་གཞུང་ཚབ་བརྒྱུད་སྔ་ས་ནས་སྙན་སེང་ཞུས་ཡོད་ཅེས་གསུངས་འདུག། ལོ་དེའི་ཕྱི་ཟླ་4་པའི་ཚེས་3་ཉིན་རྒྱ་གར་རྒྱལ་ཡོངས་གྲོས་ཚོགས་ཆེན་མོ་རྒྱས་འཛོམས་ཐོག་སྲིད་བློན་ཇ་ཝར་ལལ་ནེ་རུས། གོང་ས་ཏཱ་ལའི་བླ་མ་མཆོག་བོད་ཀྱི་ས་མཚམས་བརྒལ་ནས་རྒྱ་གར་གྱི་ས་ཐོག་བདེ་བར་ཞབས་སོར་འཁོད་ཟིན་འདུག་ཅེས་གཞུང་འབྲེལ་གྱི་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་དང་། སྐབས་དེར་རྒྱ་གར་གྱི་གྲོས་ཚོགས་ནང་གཞུང་འཛིན་ཀོང་རེས་ཚོགས་པ་དང་ཕྱོགས་འགལ་སྤྱི་ཚོགས་རིང་ལུགས་ཚོགས་པའི་འཐུས་མི་ཚོས་དགའ་གུས་ཆེན་པོས་ལག་པ་ཤུགས་ཆེར་བརྡབས་ཏེ་དགའ་བསུ་ཞུས་འདུག་པ་དང་། སྲིད་བློན་ནེ་རུས་མུ་མཐུད་གསུངས་དོན་ལ། གོང་ས་ཏཱ་ལའི་བླ་མ་མཆོག་གིས་རེ་འདུན་གནང་བ་བཞིན། ཁོང་དང་ཁོང་གི་སྐུ་འཁོར་80་སྐོར་ཞིག་ཡོད་པ་ཚང་མར་ཆབ་སྲིད་ཀྱི་བཙན་བྱོལ་བའི་གནས་བབ་འབུལ་རྒྱུའི་ཐག་གཅོད་གནང་བ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྟ་དབང་དང་འབུམ་སྡེ་ལ་བརྒྱུད་རྒྱ་གར་གྱི་ས་གནས་ཏེས་པུར་དུ་ཕེབས་འབྱོར་གནང་སྐབས། རྒྱ་གར་གཞུང་གི་སྐུ་ཚབ་པི་ཀེ་མེ་ནོན་དང་གསུང་སྒྱུར་ཡ་པ་བསོད་ནམས་སྟོབས་རྒྱལ་ལགས་རྣམ་གཉིས་ཆེད་བཅར་གྱིས། རྒྱ་གར་གྱི་སྲིད་བློན་ནེ་རུས་འཚམས་ཞུའི་རྟ་མགྲིན་ཕུལ་གནང་མཛད་དེ། རྒྱ་གར་གཞུང་མང་གིས་དགའ་བསུ་ཞུ་གནང་མཛད་ཡོད་པ་རེད། དེ་ཡང་སྲིད་བློན་པཎྜི་ཏ་ནེ་རུའི་རྟ་མགྲིན་དེའི་ནང་། ང་དང་ངའི་ལས་རོགས་ཚོས་ཁྱེད་ལ་དགའ་བསུ་ཞུ་རྒྱུ་དང་། རྒྱ་གར་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཐུབ་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཁྱེད་དང་ཁྱེད་ཀྱི་སྐུ་འཁོར་ཚོ་རྒྱ་གར་དུ་བཞུགས་རྒྱུའི་མཐུན་རྐྱེན་ཇི་དགོས་ང་ཚོས་དགའ་པོའི་ངང་ནས་བསྒྲུབ་རྒྱུ་ཡིན། རྒྱ་གར་མི་མང་གིས་ཁྱེད་ལ་སྔར་བཞིན་གུས་བཀུར་ཞུ་རྒྱུར་ཐེ་ཚོམ་མེད། འཚམས་འདྲི་བཅས་པཎྜི་ཏ་ནེ་རུས། སྐབས་དེར་རྒྱ་གར་སྤྱི་ཚོགས་རིང་ལུགས་ཚོགས་པའི་དབུ་ཁྲིད་ཇ་ཡ་པྲ་ཀཱཤ་ནཱ་རན་མཆོག་གིས་དབུ་ཁྲིད་དེ། སྤྱི་ཚོགས་རིང་ལུགས་ཚོགས་པས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་མ་ཟད། བོད་ནང་རྒྱ་ནག་གིས་དྲག་གནོན་བྱེད་བཞིན་པ་མཚམས་འཇོག་བྱེད་དགོས་པར། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་དང་བོམ་བེ་གྲོང་ཁྱེར་གཉིས་ཀྱི་ནང་གཞི་རྒྱ་ཆེ་བའི་རྔམ་སྟོན་སྐད་འབོད་ཀྱི་ལས་འགུལ་རིམ་པར་སྤེལ་ཡོད་པ་རེད། གོང་ས་མཆོག་ཏེ་ཛི་པུར་ཞེས་པའི་ས་གནས་སུ་ཕེབས་འབྱོར་གནང་སྐབས་ཨ་རིའི་སྲིད་འཛིན་ཨེ་སན་ཧོ་ཝར་གཙོས་འཛམ་གླིང་གི་དབུ་ཁྲིད་མང་པོ་ཞིག་གིས་གོང་ས་མཆོག་སྐུ་འཁོར་ལྷན་རྒྱས་རྒྱ་གར་ས་ཐོག་བདེ་ཕེབས་བྱུང་ཡོད་པ་དེར་འཚམས་ཞུའི་རྟ་མགྲིན་ཕུལ་འབྱོར་བྱུང་འདུག་པ་མ་ཟད། རྒྱལ་སྤྱིའི་གསར་ལམ་ཁག་ལ་གོང་ས་མཆོག་བོད་ཀྱི་རང་དབང་འཐབ་རྩོད་ཆེད་རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་སྐོར་དང་། བོད་ནང་རྒྱ་ནག་གི་ལྟོ་གོས་དྲག་གནོན་བྱེད་ཕྱོགས་བཅས་ཀྱི་སྐོར་གནས་ཚུལ་ཡོངས་གྲགས་སུ་ཁྱབ་སྤེལ་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་པེ་ཅིན་རླུང་འཕྲིན་དང་ཤིན་ཧྭ་གསར་སྤེལ་ལས་ཁང་གཉིས་བརྒྱུད་སྐུ་དྲག་དང་ལོག་སྤྱོད་མི་སྣ་ཚོས་གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་ལ་བཙན་ཁྲིད་བྱས་པར་བཅས་རྒྱལ་སྤྱིའི་ནང་གནས་ཚུལ་ཁྱབ་སྤེལ་བྱས་ཡོད་པ་རེད། དེར་བརྟེན་ཏེ་ཛི་པུར་དུ་ཞབས་སོར་འཁོད་མཚམས་རྒྱལ་སྤྱིའི་མང་ཚོགས་ཀྱིས་དངོས་དོན་གྱི་གནས་ཚུལ་ཤེས་རྟོགས་ཐུབ་ཐབས་ལ་འཛམ་གླིང་ཡུལ་གྲུ་གང་ས་ནས་འབྱོར་བའི་གསར་འགོད་པ་དང་བརྙན་འཕྲིན་གྱི་པར་པ་སོགས་གསར་འགོད་པ་བརྒྱ་ཕྲག་བརྒལ་བ་གྲོང་ཁྱེར་དེར་ཆེད་བཅར་ཞུས་ཡོད་པ་རྣམས་ལ་གསར་འགོད་ལྷན་ཚོགས་དང་པོ་དེ་གནང་ནས་གནས་ལུགས་གསལ་བཤད་གནང་ཡོད་པ་རེད། གཡུ་ཐོག་འཇིགས་མེད་ལགས་ནི་ཏེ་ཛི་པུར་གྲོང་ཁྱེར་ནང་རྒྱལ་སྤྱིའི་གསར་འགོད་པ་ཚོར་འབྲེལ་གཏུག་གནང་བའི་འགན་འཁུར་བཞེས་མཁན་དེ་ཡིན་པ་དང་། སྐབས་དེར་ཁོང་སྲིད་ཚབ་གཡུ་ཐོག་གི་ལྷན་དུ་གོང་ས་མཆོག་ཕེབས་བསུར་བཅར་ཡོད་པ་རེད། དེང་སྐབས་ཁོང་ཨ་རིར་བཞུགས་ཡོད་པས། སྐབས་དེའི་རྒྱལ་སྤྱིའི་གསར་འགོད་པ་ཚོས་དོ་སྣང་ཆེ་ཤོས་གནད་དོན་གང་ལ་བྱས་ཡོད་དང་། ས་གནས་གང་དང་གང་ནས་གསར་འགོད་པ་འཛོམས་ཡོད་པ་བཅས་ཀྱི་སྐོར་བཀའ་འདྲི་ཞུས་པར་ཁོང་གིས་དྲན་གསོ་གནང་དོན། ཏེ་ཛི་པུར་ཟེར་མཁན་དེ་ཆིབས་བསྒྱུར་གནང་དུས་ཙ་ནས་ལུང་པ་དེའི་ས་ཁུལ་རུ་ཁོ་ར་ད་གྲ་རྒྱས་པོ་མེད་པ་ཅིག་གི་ས་ཆ་ད་ཞེ་དྲག་ཆུང་ཆུང་ཅིག་རེད་ཤག་རེད་ཤག་དེ་ད་དེའི་མི་ཕྱི་རྒྱལ་གྱི་ག་སོགས་རེད། གསར་ཤོག་འགོད་མཁན་འབྱོར་བ་ལ་སོགས་པ་དེ་མིན་པའི་ད་བོད་པ་བོད་རིགས་ཚོ་འབྱོར་བ་ལ་སོགས་པ་ལྟ་དུས་ཙ་ནས་མི་ཁོ་ར་ཞེ་པོ་ཅིག་གི་མང་པོ་བྱས་ནས་ཁ་ཤས་སྒུག་བརྒྱབ་ནས་བསྡད་དགོས་བྱུང་སོང་། ད་ཕྱི་རྒྱལ་གྱི་གསར་ཤོག་འགོད་མཁན་ད་ཚུར་འབྱོར་མཁན་དེ་ཚོ་ཕ་གིའི་གནམ་གྲུའི་བབས་ཐང་ཟེར་མེད་པ་བྱས་ཙང་སོ་སོ་སོའི་གནམ་གྲུ་ཆུང་ཆུང་དེ་འདྲའི་ཁ་ཤས་སླེབས་བྱས་དེ་འདྲའི་མང་པོ་སླེབས་ཤག་སླེབས་ནས་ཁོ་ཚོ་ཡིན་ནའི་བསྡད་ས་ཁག་པོ་བྱས་ཕར་ཚུར་ཧ་རུ་བ་རུ་བྱས་ནས་ད་ཕ་གིའི་དེ་སྒུག་ད་མ་བྱས་ནས་རྒྱབ་བྱས་འདུག་སེ་བསྡད་སོང་། དེའི་སྐབས་དེ་ད་བོད་ལ་ཟིང་ལངས་པ་དེ་ཚང་མས་ཧ་གོ་གི་ཡོད་རེད་དེ། ད་ཤུགས་ཆེ་ཆུང་ག་ཚད་ལངས་མེད་དེ་སུ་གཅིག་ཤེས་ཀྱི་ཡོད་མ་རེད་པ། དེ་མ་ཚད་པས་ད་རྐང་རབ་དེ་རྒྱ་མིས་དྲིལ་བསྒྲགས་ཤུགས་ཆེན་པོ་བྱས་ནས་སྐུ་མདུན་རྦད་དེ་ཁོ་རང་ཕན་འདོད་མེད་པ་བཙན་དབང་བྱས་ནས་ཕར་ཁྲིད་སོང་ཟེར་དེ་དྲིལ་བསྒྲགས་འཛམ་བུ་གླིང་ལ་འདི་སྔོན་ནས་ཁོ་ཚོས་དྲིལ་བསྒྲགས་ཐེངས་མང་པོ་བྱས་ཡོད་རེད། དེ་བྱས་ཡོད་ཙང་ད་ཚགས་པར་རྒྱག་མཁན་མང་པོ་ད་རྐང་རབ་དེ་ཡིད་བཞིན་ནོར་བུ་ཚུར་ཁོ་རང་དགོངས་པ་དང་མཐུན་པའི་ཐོག་ནས་ཕེབས་པ་ཡིན་ན་ད་དེ་ཡང་ཅིག་ཆིབས་ཞབས་དང་དེ་བ་བཀའ་བློན་རེད་དེ་ཚོས་ཚུར་ཅིག་གི་ད་བཙན་ཁྲིད་བཙན་དབང་བྱས་ནས་ཁྲིད་ཡོང་པའི་བཟོ་འདྲ་ཅིག་དེ་ཞེ་དྲག་གི་ཁོ་ཚོས་ཨ་ལས་དེ་ཅིག་བྱེད་ཀྱི་འདུག་ད་དེའི་ཁོངས་ལ་གསར་ཤོག་འགོད་མཁན་ད་གསར་ཤོག་སྐད་གྲགས་ཆེ་རུ་དེ་ཚོ་ད་དབྱིན་ཇིའི་ལུང་པ་ཨིང་ལན་ནས་ཌེ་ལི་མེལ་ཟེར་ཡག་ར་བོ། ཌེ་ལི་ཊེ་ལི་གྷ་རབ་ཟེར་ཡག་ར་བོ། ཨ་ནི་ཨ་མི་རི་ཀ་ནས་ཝ་ཤིང་ཊོན་པོ་སི་ཊི་དང་ནིའུ་ཡོག་ཊའིམ་སི་དང་ཁི་རི་སི་ཊན་སའེན་སི་མོ་ནི་ཊར་དང་བཅས་པ་དེ་འདྲའི་མང་ཁག་མང་པོ་སླེབས་ཤག་ཨ་ནི་རི་པིན་ནས་དེ་འདྲའི་ཚགས་པར་རྒྱག་མཁན་དེ་འདྲའི་སླེབས་ཤག་ཨ་ནི་ས་ཁུལ་གཞན་དག་ཚོ་ནས་སླེབས་ཤག་ཏེ་ཛི་པུར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་གསར་འགོད་པའི་ཚོགས་འདུའི་ཐོག་བོད་རང་བཙན་ཡིན་པ་དང་། གྲོས་མཐུན་དོན་ཚན་17ཟེར་བ་དབང་མེད་ཀྱིས་འཇོག་བཅུག་པའི་གནས་ལུགས་འཁོད་པའི་ཡོངས་ཁྱབ་གསུང་འཕྲིན་ཞིག་གསལ་བསྒྲགས་གནང་འདུག་པ་དང་། དེ་ནི་༸གོང་ས་མཆོག་བཙན་བྱོལ་དུ་ཕེབས་རྗེས་གསར་འགོད་པར་གསུང་གླེང་གནང་བ་དང་པོ་ཡིན་པ་མ་ཟད། གསུང་གླེང་དེ་བོད་རང་དབང་སླར་གསོའི་ལས་དོན་ཐོག་ཧ་ཅང་གལ་འགངས་ཆེ་བའི་གསུང་བཤད་ཆགས་ཡོད་པ་རེད། དེའི་རྗེས་ལ་བཞག་པའི་གྲོས་མཐུན་དེ་ཡང་བོད་མི་མང་ལ་སྐུར་འདེབས་ཀྱིས་མི་འཇོག་དབང་མེད་བྱུང་བ་ལས་བོད་མི་མང་བློ་མོས་འདོད་བབ་ཀྱིས་བཞག་པ་གཏན་ནས་མེད། Present government at Lhasa is nothing but a 1951ལོར་རྒྱ་ནག་གི་བཙན་ཤེད་འོག་གྲོས་མཐུན་དོན་ཚན་17འཇོག་དགོས་བྱུང་ཡོད་པ་དང་། སྐབས་དེར་བོད་མིས་ཐབས་ལམ་བྲལ་ནས་གྲོས་མཐུན་དེའི་ནང་མིང་ཙམ་གྱིས་རྒྱ་ནག་དབང་འོག་ཡིན་པ་ངོས་ལེན་བྱེད་དགོས་བྱུང་ཡོད། དེར་བརྟེན་གྲོས་མཐུན་དོན་ཚན་17ཟེར་བ་དེ་བོད་གཞུང་དང་མི་མང་ལ་གོ་མཚོན་གྱི་སྡིགས་རའི་འོག་བཞག་ཏུ་བཅུག་པ་ཞིག་རེད་ཅེས་གསལ་བསྒྲགས་གནང་ཡོད་པ་མ་ཟད། ༸གོང་ས་མཆོག་དང་གང་གི་བཀའ་བློན་རྣམས་གང་དུ་ཡོད་པའི་གཞུང་དེ་བོད་གཞུང་ངོ་མ་ཡིན་པ་ཀུན་གྱིས་ངོས་འཛིན་བྱེད་ཀྱི་རེད་ཅེས་གསལ་བསྒྲགས་གནང་ཡོད་པ་རེད། ཏེ་ཛི་པུར་དུ་གསུང་འཕྲིན་དེ་གནང་ནས་ཉིན་གཅིག་སོང་རྗེས་ཤིན་ཧྭ་གསར་སྤེལ་ལས་ཁང་བརྒྱུད་རྒྱ་ནག་གཞུང་གིས་ཏེ་ཛི་པུར་དུ་གནང་བའི་གསུང་འཕྲིན་དེ་༸གོང་ས་མཆོག་གི་གསུང་འཕྲིན་མིན་ཞིང་། གསུང་འཕྲིན་དེའི་ནང་བཙན་རྒྱལ་རིང་ལུགས་པའི་བསམ་ཚུལ་རྣམས་བཏོན་འདུག་ཅེས་བཤད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཏེ་ཛི་པུར་ནས་ཕེབས་ཐོན་རྗེས་མ་སུ་རིར་ཕེབས་འབྱོར་ཟིན་མཚམས། རྒྱ་ནག་གི་གཏམ་བཤད་དེ་གཟིགས་རྗེས་སླར་ཡང་གསལ་བཤད་ཀྱི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་པའི་ནང་། ཏེ་ཛི་པུར་གྱི་གསུང་འཕྲིན་དེ་༸གོང་ས་མཆོག་གང་ཉིད་ཀྱི་དགོངས་བཞེད་གཙོ་བཟུང་གནང་སྟེ་གཏམ་གླེང་གནང་བ་ཞིག་ཡིན་ཞིང་། གསུང་འཕྲིན་དེ་ནང་འཁོད་པའི་བརྗོད་དོན་རྣམས་མུ་མཐུད་རྩ་འཛིན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། ཏེ་ཛི་པུར་ནས་རྒྱ་གར་གཞུང་གིས་དམིགས་བསལ་མེ་འཁོར་གོ་སྒྲིག་ཞུས་པའི་ནང་ ྋགོང་ས་མཆོག་དང་སྟོན་འཁོར་ལྷན་རྒྱས་གདན་ཞུས་ཀྱིས་ཕེབས་ཐོན་གནང་འདུག་ཅིང་། རྒྱ་གར་གྱི་ས་གནས་གང་སར་རྒྱ་གར་བ་བརྒྱ་ཕྲག་མང་པོས་གུས་བསུ་ཞུས་འདུག་པ་མ་ཟད། མེ་འཁོར་བབས་ཚུགས་མང་པོར་རྒྱ་གར་བ་མི་མང་ཚོས་ྋགོང་ས་ཏཱ་ལའི་བླ་མ་མཆོག་སྐུ་ཚེ་བརྟན་པར་ཤོག་ྋགོང་ས་ཏཱ་ལའི་བླ་མ་མཆོག་རྒྱལ་བཅུག་ཅེས་སོགས་སྐད་འབོད་བྱས་པ་སོགས་རྒྱ་གར་མི་མང་གིས་གུས་བཀུར་ཆེན་པོ་ཞུས་ཡོད་པ་རེད། སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་ལགས་ཏེས་པུར་ནས་ལྷན་བཅར་ཞུས་ཡོད་པས། འདི་ག་རླུང་འཕྲིན་ཁང་གིས་མངའ་རིས་རིན་པོ་ཆེར་རྒྱ་གར་མི་མང་གིས་སྐབས་དེར་གུས་བསུ་ཞུ་ཕྱོགས་སྐོར་བཀའ་འདྲི་ཞུས་པར། ཁོང་གིས་དྲན་གསོ་གནང་དོན། རྒྱ་གར་ས་མཚམས་ལ་ཆིབས་གནང་རྗེས་ནི། ཡེར་པ་དེ་དུས་རྒྱ་གར་ག་རེ་ཟེར་དགོས་རེད། ལས་ཁུངས་ཁག་རེད། ཡི་གེ་ས་གནས་ལ་ཡར་ལྟ་རྟོག་བྱེད་མཁན་རྒྱ་གར་ལས་ཁུངས་ཁག་འདི་གའི་ཚང་མ་ལོ་ད་ག་རེ་ཟེར་དགོས་རེད། ཞེ་དྲག་ད་གསར་པ་རེད་བ། གསར་པ་བྱས། འདི་ལ་དཔག་པའི་ད་གྲ་སྒྲིག་གང་ཡག་ཡག་དང་ད་ག་ནང་བཞིན་མར་མར་ཕེབས་བྱས་དཔེར་ན་རྟ་དབང་ཞིག་ལ་ཡར་ཆིབས་གནང་དུས། ད་ལྟ་ང་རང་ཚོའི་ད་ལྟ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་བཅར་བའི་ག་རེ་ཟེར་དགོས་རེད། མི་འདི་གས་དང་དེ་ནས་འདིའི་གཞུག་གུ་ཡང་ང་རང་ཚོའི་མི་སྐྱབས་བཅོལ་བ་དེ་འདྲས་ཕེབས་ཀྱི་ཡོད་རེད་བ། ཁོང་ཚོ་གོ་གནང་ཡག་གི་ཅ་ལག་འདི་གས་ཚང་མ་ལོ་ཤེལ་རྒྱ་རྒྱ་ཐང་ནས་གནམ་གྲུའི་ནང་ལ་ཡར་གནམ་གྲུའི་ནང་ལ་འཁྱེར་ཡོང་། ཨེ་ནི་རྟ་དབང་དེ་གནམ་གྲུ་དེ་ག་རེ་ཟེར་དགོས་རེད། གུར་བེད་སྤྱོད་བྱས་བྱས་ནི་པེ་ར་ཤུཊ་བྱས་ནས་གཡུགས་པ་རེད་བ། འདི་གས་བྱེད་དུས་དཔེ་ཞེ་པོ་ཅིག་ཐུགས་སྣང་ཆེན་པོ་ཞེ་པོ་ཅིག་གནང་བ་ཅིག་ང་རང་དོ་སྣང་རབ་ཅིག་དེ་འདྲས་བྱུང་དུས། ད་ག་ནང་བཞིན་མར་ཕེབས་དུས་ས་ཆ་ཁག་ལ་ཡ། འབུམ་སྡེ་ལ་ནས་མོ་ཊའི་ནང་མར་ཕེབས་པ་དང་དེ་འདྲའི་ལམ་ཁ་ས་ཁུལ་ཁ་ཤས་ཁ་ཤས་ལ་མི་མང་རང་གི་ཆིབས་གྲུ་བཀག་ཨེ་ནི་ག་རེ་ཟེར་དགོས་རེད། དེ་འཚམས་འདྲི་ཞུས་པ་ལ་སོགས་པ། ད་ག་ནང་བཞིན་ཏེས་པུར། དེ་ནས་ཏེས་པུར་ནས་རི་ལི་ནང་ལ་ཆིབས་གནང་ནས་ཡང་ག་རེ་ཟེར་དགོས་རེད། རི་ལི་ཊི་སན་ཁ་ཤས་ཁ་ཤས་ལ་ཡང་མི་མང་འཛོམས་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་འདྲ་མང་པོ་བྱུང་སོང་རེད་བ། དེ་ནས་ཤི་རི་གུ་རི་ལ་ཡང་དགའ་རབ་ཅིག་བཀག་གནང་སོང་། ཕལ་ཆེར་ཕྱག་ཚོད་2་ཙམ་ཞིག་བཀག་གནང་མེད་འགྲོ། དེ་དུས་ཤི་རི་གུ་རི་ད་ལྟ་རི་ལི་ཊི་སན་ལ་ཡ་ཀ་ལོན་སྦུག་དང་རྡོ་རྗེ་གླིང་དེའི་ས་ཁུལ་ལ་ཡོད་པའི་ང་རང་ཚོ་བོད་མི་ཚོ་ཡོང་བྱས་ནི་སྐུ་མདུན་ལ་ཡ་ག་རེ་ཟེར་དགོས་རེད། ཞལ་མཇལ་ཞུས། དེ་ནས་སྐུ་མདུན་ཕལ་ཆེར་དེ་དུས་གསུང་བཤད་ཏོག་ཙམ་གནང་བ་ཡོད་རེད་བ། གང་བྱས་ང་རའི་དེ་དུས་ཐུགས་སྣང་རེད་དེ། ང་རང་ཚོ་བོད་མི་སུ་ཡིན་ནའི་ཚང་མ་ལོ་ཞེ་པོ་ཅིག་ངུ་གི་འདུག་བྱས་ཙང་ཚང་མ་ངུས། དེ་ག་རེ་ཟེར་དགོས་རེད། དགའ་བོའི་རྣམ་འགྱུར་སྐྱོ་བོའི་རྣམ་འགྱུར་རེད་བ། གཅིག་ནས་རྒྱལ་བ་རིན་པོ་ཆེ་ད་ག་རེ་ཟེར་དགོས་རེད། བོད་ནས་རྒྱ་མིའི་འོག་ནས་ཚུར་ག་རེ་ཟེར་དགོས་རེད། ཚུར་ཕེབས་ཐུབ་པ་བྱས་རེད་བ། དེའི་ཆ་ནས་དགའ་བའི་རྣམ་འགྱུར་བྱས་རེད་བ། འདི་ནས་གནས་ཚུལ་དེ་ད་དེ་འདྲའི་སོ་སོའི་ག་རེ་ཟེར་དགོས་རེད། ལུང་པ་བཞག་གནང་བྱས་ཕེབས་དགོས་ཡོད་པ་དེ་སྐྱོ་བོ་དེ་ལ་བལྟས་ནས་ཡང་སྐྱོ་བའི་ག་རེ་ཟེར་དགོས་རེད། རྣམ་པ་རུ་བྱས། གང་བྱས་མི་ཚང་མ་ལོ་ངུས་པ་ཞེ་དྲག་ཅིག་ངས་དྲན་གྱི་འདུག་ཤི་རི་གུ་རི་རི་ལི་ཊི་སན་ལ་ཡ། དེ་ནས་ལག་ནོ་བརྒྱུད་ནས་ཌེ་ར་ཌུན་ཆིབས་གནང་བ་རེད་བ། ད་ག་ནང་བཞིན་རེད། ཡང་རི་ལི་ཊི་སན་དེ་འདྲ་ལ་ཡ་རྒྱ་གར་བའི་མི་མང་འཛོམས་བྱས་ནས་རྒྱལ་བ་རིན་པོ་ཆེ་ཞལ་མཇལ་སྐོར་ཡོད་དེ་འདྲའི་རྫག་ཏུ་བྱུང་སོང་། རྒྱ་གར་གཞུང་གིས་གོང་ས་མཆོག་སྟོན་འཁོར་ལྷན་རྒྱས་ཀྱི་བཞུགས་གནས་རྒྱ་གར་བྱང་ཕྱོགས་རི་རྒྱུད་གྲོང་རྡལ་མ་སུ་རི་ཞེས་པར་གོ་སྒྲིག་གནང་འདུག་པ་དང་། མ་སུ་རིར་ཕེབས་འབྱོར་གནང་ནས་ཉིན་བཞི་སོང་རྗེས། རྒྱ་གར་གྱི་སྲིད་བློན་ནེ་རུ་མ་སུ་རིར་ཆེད་བཅར་ཞུས་ནས་གོང་ས་མཆོག་དང་མཇལ་འཕྲད་ཞུས་འདུག་ཅིང་། དབུ་ཁྲིད་རྣམ་གཉིས་ཀྱིས་བོད་ནང་རྒྱ་དམག་གིས་བོད་མིར་མུ་མཐུད་དྲག་གནོན་བྱེད་བཞིན་པ་མཚམས་འཇོག་ཐུབ་ཐབས་དང་། གོང་ས་མཆོག་གི་ཞབས་རྗེས་སུ་བོད་མི་སྟོང་ཚོ་མང་པོ་རྒྱ་གར་ནང་བཙན་བྱོལ་དུ་འབྱོར་བཞིན་པ་ཚོའི་འཚོ་གནས་སོགས་ཀྱི་སྐོར་ལ་ཆུ་ཚོད་མང་པོའི་རིང་བཀའ་བསྡུར་གནང་འདུག་པ་དང་། མ་སུ་རིར་གོང་ས་མཆོག་གི་ལྷན་དུ་ཕེབས་པའི་བཀའ་བློན་རྣམས་དང་། དེའི་གོང་རྒྱ་གར་ནང་འབྱོར་ཟིན་པའི་གཞུང་ཞབས་པ་སོགས་ལྷན་འཛོམས་ཀྱིས། བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་གསར་འཛུགས་དང་སྦྲགས། བོད་རང་དབང་འཐབ་རྩོད་ཀྱི་ལས་དོན་གནང་ཕྱོགས་ལ་ལས་འཆར་བཀོད་སྒྲིག་གནང་ནས། དེང་རབས་དང་མཐུན་པའི་མང་གཙོའི་ལམ་ལུགས་ལྡན་པའི་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་གསར་གཏོད་གནང་ནས། ད་བར་མི་ལོ་50་རིང་འཛམ་གླིང་ནང་བཙན་བྱོལ་བའི་སྤྱི་ཚོགས་སུ་དང་མི་འདྲ་བའི་ཁྲིམས་ཀྱིས་སྐྱོང་བའི་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་གསར་འཛུགས་དང་སྦྲགས། བོད་ཀྱི་བདེན་དོན་འཐབ་རྩོད་ཀྱི་ལས་འགུལ་རྒྱུན་སྐྱོང་གནང་སྟེ། འཛམ་གླིང་ནང་ངོས་འཛིན་ཐོབ་པ་བྱུང་ཡོད་པ་རེད། 1959་ལོའི་ཕྱི་ཟླ་3་པའི་ནང་ལྷ་སར་བྱུང་བའི་གནས་ཚུལ་དང་། དེ་རྗེས་གོང་ས་མཆོག་བཙན་བྱོལ་ལ་ཕེབས་པའི་གནས་ཚུལ་བཅས་ནི། དེང་དུས་བོད་ཀྱི་ལོ་རྒྱུས་ནང་ཤིན་ཏུ་གལ་འགངས་ཆེ་བའི་གནད་དོན་ཞིག་ཡིན་པ་མ་ཟད། བྱུང་རིམ་དེ་ནི་བོད་རང་དབང་འཐབ་རྩོད་ཀྱི་ས་བོན་ལྟ་བུར་གྱུར་ཡོད་པར་བརྟེན། མི་རབས་སྐུ་བགྲེས་རྣམས་ཀྱིས་འདས་པའི་གནས་ཚུལ་རྣམས་དྲན་གསོ་དང་། མི་རབས་གསར་པ་ཚོས་གལ་ཆེའི་གནས་ཚུལ་དེའི་སྐོར་གསལ་རྟོགས་ཐུབ་ཐབས་ལ་དམིགས་ནས། ད་ལམ་ལེ་ཚན་དྲུག་ཡོད་པའི་ལས་རིམ་འདི་ཆེད་དུ་ཕྱོགས་སྒྲིག་ཞུས་པ་ཡིན། ལྷག་པར་དུ་བོད་ནང་ཛ་དྲག་དང་དཀའ་ངལ་དངངས་འཚབ་ཅན་གྱི་གནས་སྟངས་དེའི་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་གདན་ཞུའི་ལས་དོན་ནང་དངོས་སུ་ཞུགས་མཁན་གཞུང་ཞབས་སྐུ་བགྲེས་རྣམས་ཀྱི་ལྷག་བསམ་དང་སྙིང་སྟོབས་བཅས་ལ་རྗེས་སུ་ཡི་རང་ཞུ་ཆེད། ལོ་50་དུས་ཚིགས་རྗེས་དྲན་དང་འབྲེལ་ནས་དམིགས་བསལ་གྱི་ལས་རིམ་འདི་གོ་སྒྲིག་ཞུས་པ་ཡིན། ད་ཆོས་སྐྱོང་བློ་བཟང་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བཞིན་བོད་ཀྱི་དེང་དུས་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ནང་བོད་ཀྱི་རང་བཙན་སྒེར་ལངས་དང་འབྲེལ་བའི་གཞས་སྣ་ཁག་ཅིག་འབུལ་རྒྱུ་ཡིན། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་འདིའི་ནང་། བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ་གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། དེ་རིང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལའི་ལས་རིམ་ནང་ཕྱི་ལོ་1959་ལོར་བོད་ས་ཡོངས་རྫོགས་རྒྱ་དམར་ལ་ཤོར་བའི་རྗེས་སུ་བོད་མིའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཁྲི་བརྒྱད་ཙམ་ཞིག་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་དུ་སླེབས་རྗེས་བོད་ཀྱི་ཤེས་ཡོན་དང་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ལས་རིགས་སྣེ་མང་ཞིག་འགོ་འཛུགས་གནང་བའི་ཁོངས་སུ་བོད་གཞུང་ཟློས་གར་ཚོགས་པ་བཙུགས་གནང་བའི་རྗེས་སུ་གླུ་གཞས་གསར་པ་མང་པོ་ཞིག་གསར་རྩོམ་གནང་བའི་ཁོངས་ནས་ད་རིང་གསུམ་བཅུའི་དུས་དྲན་ཐེངས་59་པའི་ཉིན་ང་ཚོས་དུས་དྲན་དང་འབྲེལ་བ་ཡོད་པའི་གླུ་གཞས་ཁག་ཅིག་འབུལ་རྒྱུ་ཡིན། ལས་རིམ་གོ་སྒྲིག་ཞུ་མཁན་བྱེད་ཕྱོགས་བློ་བཟང་ཚུལ་ཁྲིམས་ཡིན། ཐོག་མར་དེར་གསུམ་བཅུའི་དུས་དྲན་ཉིན་བོད་མིའི་གཞུང་འབྲེལ་མཛད་སྒོ་ཁག་ཏུ་མི་མང་ལངས་གླུ་ལོངས་ཤོར་ཞེས་པ་གཏོང་སྲོལ་ཡོད་པ་དེ་གསན་རོགས་གནང་། གཤམ་གྱི་གཞས་རྣམས་ཕལ་སྐད་ཐོག་ཡིན་པས་ཚིག་རྣམས་གསལ་པོ་དང་དེ་ནས་གཞས་ཚིག་རེ་རེ་བྱས་ནས་ཞུ་མི་དགོས་པ་བྱ་རྒྱུ་ཡིན། གསུམ་བཅུའི་དྲན་གླུ་ཞེས་པ་འདི་ཡང་བོད་མིའི་གཞུང་འབྲེལ་མཛད་སྒོ་ཁག་ཏུ་གཏོང་སྲོལ་ཡོད་པ་དེ་གསན་རོགས་གནང་། དུས་ཕྱིས་སུ་གསུམ་བཅུའི་དུས་དྲན་ཁག་ཏུ་གཏོང་སྲོལ་ཡོད་པའི་ རྒྱལ་རྒྱལ་སུམ་ཅུའི་དྲན་གླུ་ཞེས་པ་འདི་གསན་རོགས་གནང་། 1960ཐམ་པའི་ནང་བོད་མིའི་སློབ་གྲྭ་དང་ཟློས་གར་གང་སར་གཏོང་སྲོལ་ཡོད་པའི་བོད་ལྗོངས་རང་བཙན་ཡིན་པར་རྒྱ་དམག་ཡོང་དོན་གང་ཡིན་ཞེས་པ་དེ་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཕག་མོ་ཡིན། ད་ལས་རིམ་ང་ཚོའི་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།